བཀྲ་ཤིས་བདེ་ལེགས་མི་མང་། ཨ་ནི་ཁྱེད་རང་ཚོ་ལ་ངས་ད་རིང་འདི་བ་ལ་གཅིག་སྟོན་དགོས་བསམ། མི་དེ་དེ་ཚོ་ངོ་ན་རྟག་པར་ངའི་མིང་ཅིག་བྲིས་བྲིས་བསྡད་ལ། ངས་དེ་རིང་འདི་ཤི་ཚེ་དང་པོ་ཡིན་ཐ་མ་ཡིན་ལ། གཅིག་དེ་གཉིས་ག་རེ་ཟེར་ན་ངའི་གི་སྐད་ཆ་ག་དུས་བཤད་པ་ངས་ཀྱི་ངའི་སྐད་ཆ་མང་པོ་ཞིག་ནང་ལ་ག་རེ་ལབ་པ་ལབ་པ་ཡིན་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་དངོས་གནས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ཁ་གཏད་ཅན་གྱི་མི་ཞིག་ཡིན་པ་ཡིན་ན། དང་པོ་སྡིག་པ་རང་བཙན་ལ་ངས་འགོ་བཙུགས་དགོས་རེད་ཟེར་ངས་ག་དུས་འདི་བཤད་བསྡད་དགོས་ད་དེ། དེ་བཤད་དུས་ཁོ་ལ་ག་ཅིག་ཕོག་དགོས་ལབ་པ་ཡིན་ན་བཀའ་ཤག་ནང་ལོགས་ལ། སྡིག་པ་རང་བཙན་ཁོ་རང་གི་ཉེ་བོ་ཡོད་མི་ཅིག་བཀའ་ཤག་ནང་ལ་ཡོད་རེད་ད་ཨ་ཁོ་ན་གོ་གནས་མཐོ་པོ་ཞིག་སྒང་བསྡད་ཡོད་རེད། དེའི་རྐྱེན་བྱས་རྗེས་སྤེན་པ་ཚེ་རིང་ད་ལྟ་བར་ཁོ་ལ་གལ་ཆེ་ཐུབ་ཀྱི་ཡོད་མ་རེད་རྡོག་རྡོག་བཤད་ན་དེ་རེད་ད། ད་དུང་ངས་མིང་བཏོན་པ་ན་རྒྱ་རི་སྒྲོལ་མ། རྒྱ་རི་སྒྲོལ་མ་སྡིག་པ་རང་བཙན་ཁོང་ཚོ་གི་ཉེ་འབྲེལ་རེད་ད་ཧ་གོ་བ་ཆེ་བ་རྣམ་པ་ཚོ། ངས་རྒྱ་རི་སྒྲོལ་མ་སྡུག་ཅག་རེད་རྩ་བ་ཡིན་ཞུ་གོ་མ་རེད་ད་ཡིན་ན་འདི་ཉེ་འབྲེལ་རེད་འདི། ཁོ་འདི་ཁོ་ལ་ཕོག་གོ་ཞུ་ཞིག་ད། ཕོག་དུས་ད་ཁོ་ང་ལ་ག་དུས་ནས་སྐད་རྒྱག་རྒྱུ་མཚན་དེ་ར། གཞན་པ་ཁོ་ང་འབྲེལ་བ་གང་ཡང་མེད་ད་ངས་མི་དེ་ངོ་ཡང་ཤེས་ཀྱི་མེད། ཁོ་གི་ལོ་རྒྱུས་དེ་འདྲ་མང་པོ་ང་ལ་བཤད་མཁན་དེ་འདྲ་བྱུང་ཁོ་རང་སྔོན་མ་འཛིན་གྲྭ་གཅིག་པ་ཡིན་ཅིག་ཅིག་ཅིག་བཤད་གྲྭ་གཅིག་པ་ལ་ཡིན་ན་མང་པོ་ང་ལ་བཤད་མཁན་བྱུང་ཡིན་ན་ང་ཁྱད་པར་གང་ཡང་མི་འདུག་ར། ཡིན་ན་ཐུག་ས་དེ་དེར་ཐུག་གོ་ནི་མ་ཧ་གོ་གོ་ར་ད། ཁོ་ང་ལ་ཁ་ཆེན་ལབ་གོ་ར་དེ་ང་ལ། བཀའ་ཤག་ནང་རྒྱ་རི་སྒྲོལ་མ་བདེ་སྲུང་བཀའ་བློན་ཁོ་རང་གི་ཉེ་འབྲེལ་རེད། ཧ་གོ་ན་རྣམ་པ་ཚོ་ར་ཁོ་རང་ཚོ་ཁོ་རང་ཚོ་ཉེ་བོ་ཡོད་འབྲེལ་བ་ཡོད་མི་ཅིག་རེད། ཁོ་རང་སྔོན་མ་སྔ་འགྱུར་རྣམ་གྲོལ་གླིང་ལ་སློབ་སྦྱོང་བྱེད་པའི་སྐབས་སུ་གུང་སེང་ག་པར་འགྲོ་གི་རེད་སྐད་ཆ་དྲིས་དང་ཁོ་རང་ཧ་གོ་གི་རེད། གུང་སེང་ལྡི་ལི་ལ་བཞུགས་འགྲོ་གི་རེད་ཁོ་སུའི་ནང་བསྡད་ཀྱི་རེད་དེ་སྐད་ཆ་དྲིས་དང་། ངས་དེ་ནང་མི་དེ་སྡུག་ཅག་ལ་ངས་ཞུ་གོ་མ་ད་ནང་མི་དེ་ཁག་ཡོད་མ་རེད་ཁོ་རང་ཚོ་ཁོ་ལ་བྱམས་པོ་ཞིག་རེད། ཆུང་ཆུང་སྒང་བྱམས་པོ་ཞིག་རེད་མི་དེ་མ་འོངས་པ་ལ་མི་སྤྱོད་པ་ངན་པ་དེ་འདྲ་ཆགས་ཡོད་སུས་བསམ་གི་རེད། ངས་དེ་རིང་མི་དེ་དེ་འདྲ་ཅིག་ཆགས་བསྡད་ཡོད་ད་འདིའི་སྐད་ཆ་དེ་ངས་ག་དུས་ནས་བཤད་གོ་རེད་ད། རེད་བ། དེ་མང་པོ་ཞིག་བཤད་གོ་ངས་ག་དུས་ནས་ངས་དེ་རྐང་བཙུགས་ནས་བཤད་གི་ཡོད་ད་ག་དེ་བཤད་གོ་ལབ་པ་ཡིན་ན། སྤེན་པ་ཚེ་རིང་ཁོ་རང་ཡོད་དུས་ཡར་ལངས་དུས་དང་པོ་ག་ལ་རེད་གོང་ས་མཆོག་གི་བཀའ་བཏང་མཁན་ཚང་མ་ཁ་བཏང་མཁན་ཚང་མ་ཏག་ཏག་བཟོས་མཁན་སྤེན་པ་ཚེ་རིང་ཁོ་རང་བཤད་ཡོད་དེའི་མིང་དོན་ཁོ་ལ་འོས་ཤོག་རག་ཡོད་རེད། རྒན་གོག་རྒན་གསོ་ཁང་ལ་ཡོད་པའི་རྒན་གོག་མང་པོ་ཅིག་གིས་ག་རེ་བསམ་གོ་རེད། སྤེན་པ་ཚེ་རིང་ཡར་སླེབས་པ་ཡང་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་དེ་ལ་ཁོ་ཅིག་བྱེད་ས་རེད་བསམ་འོས་ཤོག་བླུགས་རེད། ཁོ་རང་གིས་བྱེད་མཁན་དེ་ཚོ་ཁ་གདངས་ཚད་ལ་གོང་ས་སྐྱབས་མགོན་ཆེན་པོ་ཅིག་ཁྱེར་འགྲོ་གོ་སྤེན་པ་ཚེ་རིང་། ཡིན་ཡར་ལ་ག་རེ་བྱེད་ཟེར་ད་བར་དུ་ག་རེ་བྱེད་ཟེར་སྤེན་པ་ཚེ་རིང་གིས་གོང་ས་སྐྱབས་མགོན་ཆེན་པོ་ཁ་བཏང་ཡིན་ཁོ་དང་ཅིག་མེ་ར་རང་བཙན་དང་གཉིས་དུས་དྲན་ཐོག་མའི་ཚོ་ག་རེ་ལ་ད་ལྟ་བར་དུ་སྤེན་པ་ཚེ་རིང་བྱེད་སོང་། ད་ལྟ་བར་དུ་གྲོས་ཚོགས་ནང་ལ་སུ་རེད། མཁན་པོ་ཀ་བྲག་ག་མཁན་པོ་ཀ་བྲག་དང་གཅིག་བྱས་ན་སུ་ཡིན་ན་བློ་བཟང་དཔལ་ལྡན་ཡིན་ན། ཆོས་བརྒྱུད་དུ་གཅིག་གཉིས་ཀྱིས་སྤེན་པ་ཚེ་རིང་དྲི་བ་བཏང་ཡོད་རེད། ཡི་གེ་བཏང་མཁན་ཡིན་ལབ་ཡོད་རེད། འབྲེལ་བ་བྱེད་མཁན་ཡིན་ལབ་ཡོད་རེད། ཡིན་ན་འབྲེལ་བ་བྱེད་མཁན་ལབ་ཡིན་ན་འབྲེལ་བ་བྱེད་མ་བྱེད་ད་ལྟ་ལན་ཡོད་མ་རེད། ངས་ཀྱིས་དེ་ལ་དྲི་བ་བཏང་རེད་ཀེལ་ཀེ་རེ་ལི་དུ་དྲི་བ་བཏང་ལན་ཡོད་མ་རེད། དེ་མིན་དུས་ད་ང་ཚོ་དྲི་བ་བཏང་ཉོ་དགོས་འདུག་ར། དེ་དུས་ཚོད་ཁ་སང་ང་ཚོ་སྤེན་པ་ཚེ་རིང་དྲི་བ་བཏང་ག་འགྲོ་ལས་ཀ་དགོངས་པ་ཞུས་ན་འགྲོ་དགོས་དེ། ཉི་མ་གཅིག་ལས་ཀ་ཆད་པ་ཡིན་ན་དེ། ཁེ་ན་ཌ་ཌོ་ལར། སྒོར་མོ་100་ལྷག་ཟེར་སོ་སོ་གྱོང་རག་གོ་ར་འདུག་བསམ། དེ་གྱོང་རག་ན་གྱོང་ཆེན་པོ་རེད། ང་ཚོ་ཕྱི་རྒྱལ་ལ་དཔེ་ཆ་བཟོ་བ་སླེབས་ར། མ་གཏོགས་ང་ཚོ་ཕྱི་རྒྱལ་ལ་བགོ་བཤའ་གཡོག་པོ་རྒྱུག་པ་སླེབས་ཡོད་མ་གཏོགས་བསམ་བཞིན་དུ་དགའ་བཞིན་དུ་སྤྲོ་བཞིན་དུ་བགོ་བཤའ་གཡོག་པོ་རྒྱུག་སུ་གང་ཡོད་མ་རེད་བོད་པའི་སྤྱི་ཚོགས་ འདི་བྱས་ནས་ཧྥ་རན་སི་ནས་ཨ་རི་ལ་རྒྱུག་ཁེ་ན་ཌ་ལ་རྒྱུག་ལས་དང་། མི་གཅིག་གངས་རི་དཀར་པོ་ལས་གངས་སེང་གངས་སེང་ད་ག་རང་རེད། གངས་སེང་ཡིན་ན་ད་ག་རང་རེད་ད། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཁ་བཏང་མཁན་སུ་ཡིན་པ་ཡིན་ན་རེད། ཁ་བཏང་མཁན་དེ་རིགས་གཉིས། གཅིག་ཆོས་ཁས་མ་ལེན་མཁན་ཕྱི་ལོགས་ཕྱི་རྒྱལ་མི་རིགས་གཅིག་ཡོད། འདི་ང་ཁས་ཞུ་ཡས་མེད། ཕྱི་རྒྱལ་མི་རིགས་ཁ་བཏང་གོ། ང་ཚོ་གི་ཕྱི་རྒྱལ་མི་རིགས་ལ་ཁ་བཏང་གོ། འདི་ང་ཁས་ཞུ་ཡས་མེད། དཔེ་ཆ་ན་ཡོད་ཧ་ས། ཕྱི་རྒྱལ་མི་རིགས་ལ་ཁ་བཏང་ཡ་མེད་ས། ཕྱི་རྒྱལ་མི་རིགས་ལབ་ན་ཨ་ནི་ག་རེ་དོལ་རྒྱལ་དེ་ཚོ་ཕྱི་རྒྱལ་མི་རིགས་རེད་པས། རེད་བ། འདི་ནང་ལོགས་ལ་ད། ལུང་རྟོགས་སྦྱིན་པ་མེད་མགྱོགས་ཀྱིས་ཨ་ནི་སྐད་ཆ་མང་པོ་ཅིག་རབ་རིབ་བཤད་སོང་བ། ད་འདི་སྔས་མ་བཤད་པ་རེད། ཡིན་ན་ཡང་དེ་དུས་ག་དུས་བཤད་པ་རེད་ལབ་ན་སྲིད་སྐྱོང་སྤེན་པ་ཚེ་རིང་ཞབས་བཀྱག་སྒང་ལ་ཡོང་ཚར་ཚེ་སྐབས་ལ་ད་ཁོས་ཀྱིས་འདི་སྐད་ཆ་དེ་ཚོ་མ་བཤད་ཡིན་ནི་ང་ཚོ་སྤྱི་ཚོགས་དཀྲུག་གི་འདུག་ལབ་ནས་བཤད་བསྡད་དེ་རྒྱུ་མཚན་འདི་རེད། སྤྱི་ཚོགས་དཀྲུག་གི་འདུག་ལབ་འདི་ག་ལ་ཁོ་རང་ཚོ་གིས་དེ་འདྲའི་སྐད་ཆ་ཅིག་བཤད་ཡོང་དུས་གང་ལ་ད་ཁོ་རང་གི་ཁ་ནས་ག་རེ་ག་རེ་བཤད་ཀྱི་འདུག་ད་གལ་སྲིད་ཁ་ཤས་ཀྱིས་ཨ་ནི་ཁམས་པ་ཡིན་ལབ་ནས་ཞེ་པོ་ང་རྒྱལ་འདྲ་བོ་བྱས་བྱས་ཨ་ནི་ད་དེ་ང་ལ་སྤྱི་ཚོགས་ནང་ལོགས་ལ་དེ་ལ་དྲི་ངན་ཁ་ཤས་ཤིག་འདུག་ཨ། དགེ་བཤེས་ག་རེ་ལབ་མཁན་དེ་ཚོ། འདི་ཝ་ཤིང་ཊོན་ཌི་སི་ནས་ཨ་ནི་དགེ་བཤེས་བསྟན་འཛིན་ཆོས་གྲུབ་ལབ་མཁན་ཅིག་ད་རྒྱ་གར་སྡེ་བ་ལ་ཡིན་ན་དགེ་བཤེས་བསྟན་འཛིན་ཆོས་གྲུབ་ལབ་ན་ངོ་མ་ཤེས་ནས་དཀའ་ལས་ཁག་པོ་ཡོང་གི་རེད་བ། ད་ཕྱི་རྒྱལ་ཨ་རི་སྡེ་བ་ལ་ཝ་ཤིང་ཊོན་ལ་དགེ་བཤེས་བསྟན་འཛིན་ཆོས་གྲུབ་ལབ་ན་ངོ་མ་ཤེས་མཁན་ཡོད་མ་རེད་བ། ད་དེ་དང་དེ་འདྲ་བོ་གི་ཨ་ནི་ཁ་ནས་དགེ་བཤེས་བྱས། ཨ་ནི་བླ་མ་གྲྭ་པ་གི་ན་བཟའ་དམར་མོ་ཅིག་གོན་བྱས་མི་བུ་མོ་ངོ་མ་ཤེས་ས་ཅིག་ལ་སྨད་འཚོང་མ་ལབ་དུས་སྒང་ལ་ཁྱེད་རང་ཚོ་ཞབས་འདྲེན་དེ་ཞུ་གི་ཡོད་རེད། ཁྱེད་རང་ཚོ་ཕལ་ཆེར་ག་ལབ་དགོས་རེད། ཕ་ཡུལ་གཅིག་པ་གི་ངོམ་སོ་འདྲ་བོ་ཅིག་ཁྱེར་ནས་ཡོང་གི་ཡོད་ས་རེད་བ། ཨ་ནི་དེ་བཤད་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཞེ་པོ་ཅིག་དགའ་ཡིན་བསམ་གྱི་ཡོད་རེད། སྤྱི་ཚོགས་དཀྲུགས་ནས་འགྲོ་བསྡད་མཁན་གྱི་སྐད་ཆ་ཁྱེད་རང་ཚོ་ཉན་ནས་འགྲོ་བསྡད་ཀྱི་ཡོད་རེད། ད་ག་རང་ལོ་བཞི་ལྔ་དེ་ནང་ལོགས་ལ་ངས་ཁྱེད་རང་ཚོ་ལ་མེ་ལོང་སྟེང་ནས་ད་སྤྱི་ཚོགས་དཀྲུག་གི་འདུག་ད་ལུང་རྟོགས་ཁོ་རང་གི་ཁ་ནས་ལབ་ཀྱི་འདུག་བ། དེ་ག་རེ་ཟ། སྡིག་པ་ར་ཛ་བསྡད་ས་ག་པར་རེད། དེ་རྒྱ་རི་སྒྲོལ་མ་གི་ནང་ལ་བསྡད་ཀྱི་ཡོད་རེད་མདོག་མདོག་བཤད་ཀྱི་འདུག་བ། རྒྱ་རི་སྒྲོལ་མ་ཧ་གོ་གི་ཡོད་རེད། དེ་བཀའ་ཤག་དང་འབྲེལ་བ་ཡོད་རེད་ལབ་ཀྱི་འདུག་བ། དེ་འདྲས་ཡིན་པ་ཡིན། ཨ་ནི་ཁོ་རང་རང་གིས་ཡང་ལན་བརྒྱབ་ནས་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན། ད་སྔོན་མ་བསྡད་ས་དེ་ཕ་གིར་བསྡད་ཀྱི་ཡོད་རེད། ཡག་ག་བྱས་ནས་བཞག་ཡིན་གྱི་རེད་མ་གཏོགས་ནང་མི་དེ་ལ་ངས་སྡུག་ག་རེད་ལབ་ཀྱི་མེད་ད། དང་དུ་མེད། ཡག་ག་བྱས་ནས་བཞག་ཡིན་གྱི་རེད་མ་གཏོགས་ད་མཇུག་ལ་ཕྱི་རྒྱལ་དེ་བ་འགྲོ་ནས་ཨེ་འདྲས་ཆགས་འདུག་བ་ལབ་ནས། ད་ག་རང་རེད། ང་རང་ཚོ་བཙན་བྱོལ་གྱི་སྒྲུང་འདྲ་བོ་ཅིག་ཡིན་ན་དེ་འདྲས་རང་རེད། ང་རང་ཚོ་སྤུ་གུ་དེ་ཚོ་གང་ག་ཕ་གི་རྒྱ་གར་ལ་ཡོད་དུས་སྒང་ལ། བོད་མི་སྒྲིག་འཛུགས་ཀྱི་ཡིན་ན་རེད། བོད་པ་ཁྱིམ་ཚང་རེ་རེ་གཉིས་གཉིས་ནང་མི་རེ་རེ་གཉིས་གཉིས་ཀྱི་ཡིན་ན་རེད། ཡག་པོ་ཡོང་གི་རེད་ཨ་བསམ་ནས་སྤུ་གུ་བདག་པོ་རྒྱག་གི་ཡོད་རེད། ཡིན་ན་སྤུ་གུ་བདག་པོ་རྒྱག་གི་རྒྱག་གི་སྤུ་གུ་དེ་ཚོ་བས་ཕྱི་རྒྱལ་སླེབས་དུས་སྒང་ལ་ར་ལང་ཆ་ལང་ཨ་ནི་སོ་སོ་རྣ་བ་དག་ནས་ཨ་ནི་གང་བྱུང་མང་བྱུང་བྱེད་ཀྱི་འདུག་སྲིད་སྐྱོང་སྤེན་པ་ཚེ་རིང་གིས་ལོ་འདས་པའི་ལོ་བཞི་འདི་ལྔ་ནང་ལོགས་ལ་ཨ་ནི་རྣ་བ་དག་ནས་འདྲ་མ་འདྲ་བྱེད་ཀྱི་འདུག་ལབ་ནས་ལབ་བསྡད་ཀྱི་འདུག་བ། འོ་འདི་ལབ་དགོས་ཀྱི་རྒྱུ་མཚན་འདི་དེ་ཐེག་གི་ཡོད་རེད། ག་ལབ་ན་སྤྱི་ཚོགས་ནང་ལོགས་ལ་དེ་ཚོ་དྲན་ཁ་ཤས་ཅིག་གི་རྣ་བ་དག་འདི་འདྲའི་ཅིག་འགྲོ་བསྡད་ཡོད། ད་ཁ་ཤས་ཅིག་གི་གོ་ཡ་འདུག་ན་ཁྱེད་རང་ཚོ་ཁོ་གི་སྡིག་པ་ར་ཛ་དེ་ཨ་ནི་རྒྱ་རི་སྒྲོལ་མ་དང་འབྲེལ་བ་ཡོད་བ། དེ་ནས་ག་ལབ་དགོས་རེད། གངས་སེང་ལབ་མཁན་དེ་འགྲིག་གི་མེད་བ། སྐད་ཆ་གང་ག་བཤད་ཡོང་དུས་སྒང་ལ་སྤྱི་ཚོགས་དངོས་གནས་དཀྲུག་གི་འདུག་མི་འདུག་ཁམས་པ་མི་རིགས་ལ་དབྱེ་འབྱེད་རྐང་བཙུགས་ནས་བྱེད་ཀྱི་འདུག་མི་འདུག་བསམ་བློ་གཏོང་ཡ་སྐད་ཆ་རེད་ད། ད་འདི་ཁམས་པ་མི་རིགས་གཅིག་པོ་ལབ་ཀྱི་མེད། ངས་སྤྱི་ཚོགས་ནང་ལོགས་ལ་རྐང་བཙུགས་ནས་ཨ་ནི་རེ་རེ་གཉིས་གཉིས་ལ་ག་ལབ་དགོས་རེད། དབྱེ་བ་བཅད་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོག་བྱེད་ཀྱི་ཡོད་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ད་ཁོ་རང་ཁ་ནས་ལབ་ཀྱི་འདུག་མི་ལ་རང་བཙན་ལ་ལབ་མ་སོང་། ག་རེ། ཐུབ་བསྟན་ཐོགས་མེད་ལ་ལབ་མ་སོང་། ཨ་ནི་ཅི་ཅི་ཅི་ལ་ལབ་མ་སོང་ལབ་ཀྱི་འདུག་དེ་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་སྲིད་སྐྱོང་ཞབས་བཀྱག་ལ་ཕེབས་ཚར་ཚར་རེད། དབུ་བཏང་རྒྱུ་རེད་རོ། ལས་ཀ་ལས་ལ་ཨ་ལེ་དང་པོ་ག་ལབ་དགོས་རེད། ཨིན་ཇི་སྐད་ལ་མ་སོང་ན་settle down ལབ་ཀྱི་ཡོད་རེད། Settle down བྱེད་དགོས་ཀྱི་ཡོད་རེད། དང་པོ་གང་ག་ལྟ་དགོས་ཀྱི་ཡོད་རེད། ལྟ་ལོང་བྱེད་ལོང་མེད་པ་ལ་ལམ་སང་ཁོ་རང་ཚོ་གི་སྐད་རྒྱག་ཡོང་དུས་སྒང་ལ་ཨ་ནི་གང་ལ་གང་འདུག་གི་དེ་ལ་དེ་འདུག་གི་ལན་འདྲ་བོ་ཅིག་རག་དུས་སྒང་ལ་ཁོ་རྣ་བ་འགྲོ་མ་སོང་མདོག་མདོག་བཤད་ཀྱི་འདུག་བ། འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དེ་དུས་སྒང་ལ་ཁོ་རང་གི་བཤད་ཡག་དེ་ལ་ཨ་ནི་ཐུབ་བསྟན་ཐོགས་མེད་དང་མི་ལ་རང་བཙན་དང་ཨ་ནི་ཅི་ཅི་ག་རེ་སྡིག་པ་ར་ཛ། སྡིག་པ་ར་ཛ་ཁོང་ཚོ་མཇལ་རེད། ད་ཁོང་ཚོ་གི་སྐབས་ལ་ཁོང་ཚོ་ལ་ཡི་གེ་བཏང་མ་སོང་། ཀ་བྲག་དངོས་གྲུབ་ཀྱིས་ཡི་གེ་བཏང་བ་རེད། ཀ་བྲག་དངོས་གྲུབ་ཀྱིས་གྲོས་ཚོགས་ནང་ལ་བཤད་རེད། སྨོན་ལམ་མཐར་ཕྱིན་གྱིས་བཤད་པ་རེད། ཡིན་ན་ཡང་ཁ་ཡ་བྱས་མ་སོང་ལབ་ཀྱི་འདུག་དེ་ཁ་ཡ་མ་བྱས་པ་མ་རེད། ད་དེ་ཁ་ཡ་བྱེད་ཀྱི་རེད་བ། འདས་པའི་ལོ་བཞི་ལྔ་དེ་ནང་བྱེད་ཀྱི་རེད་བ། སྡིག་པ་ར་ཛ་འདྲ་བོ་ཅིག་ཡིན་པ་ཡིན་ན་ཏག་ཏག་བཟོས་སོང་བ། ཨ་ནི་དེ་ནས་མ་གངས་སེང་འདྲ་བོ་ཅིག་ནས་ཏག་ཏག་བཟོས་སོང་བ། ད་ཐུབ་བསྟན་ཐོགས་མེད་དང་ཁོ་རང་ཚོ་གི་སྐད་ཆ་འདྲ་བོ་ཅིག་ཡིན་པ་ཡིན་ན་སྐད་ཆ་ག་རེ་དང་ག་རེ་ཡིན་པ་ཡིན་ན་དེ་ཁོ་རང་ཚོ་གི་ཡི་གེ་བྲིས་ནས་ད་དང་པོ་ད་རིང་དེ་བ་ལ་ཐུབ་བསྟན་ཐོགས་མེད་སྐད་ཆ་བཤད་ཀྱི་མི་འདུག་བ། གཅིག་དེ་བས་ཡོང་སྲིད་པ་རེད། ངས་ཡོང་སྲིད་པ་རེད་ལབ་ཀྱི་ཡོད་ད། དེ་དང་དེ་འདྲ་བོ་གི་ཨ་ནི་ད་མི་ལ་ག་ས་རྒྱལ་བ་རིན་པོ་ཆེ་ཁ་བཏང་གི་འདུག་ལབ་ག་བྱས། ཁ་བཏང་ཡིན་མེད་ཐེ་ཚོམ་རེད་ད། ཁ་བཏང་གི་འདུག་ལབ་ག་བྱས། རྐང་བཙུགས་ནས་གཞི་མེད་སྐྱོན་འཛུགས་བྱས། ཨ་ནི་མ་ཉེས་ཁ་གཡོག་བྱས། ཨ་ནི་ཁོ་རང་སོ་སོ་གི་དང་པོ་ད་རིང་དེ་བ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ག་ལབ་དགོས་རེད་ད། དབུ་མའི་ལམ་ལ་ག་ལབ་དགོས་རེད་ལབ་ན། ཨ་ནི་དབུ་མའི་ལམ་དེ་ག་རེ་ཟ། ང་ཚོ་དགོས་ངེས་མ་རེད་བ། དབུ་མའི་ལམ་ལབ་ན་དགོས་ངེས་རེད་ལབ་འགྲོ་བསྡད་མཁན་དེ་ཁོ་རང་རེད། དེ་ཡིན་དུས་སྒང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། མི་མང་ངས་ཁྱེད་རང་ཚོ་ལ་ཡང་བསྐྱར་ཅིག་ངས་དཔང་རྟགས་དེ་མཉམ་དུ་སྟོན་དགོས། རེད་བ། ཡིན་པ་ཡིན་ན་ཨ་ནི་ད་དཀའ་ལས་ཁག་པོ་རེད་བ། དྲང་པོ་བཤད་ན། ང་མོ་དེ་ཡང་མི་སྒེར་གྱི་ཐོག་ནས་ང་ཁྱེད་ལབ་མེད་ད། ཁོ་རང་ཚོ་ད་ང་ཚོ་དང་མོ་དེ་ཡང་བར་ལ་དཔེ་ཆབ་སྲིད་ཀྱི་ལྟ་བ་མཐུན་པོ་མ་རེད། ང་ཚོ་འགྲོ་བ་ན་ཁ་ཡ་ལོ་ཡ་རང་བཙན་འགྲོ་མཁན་རེད། མོ་དེ་ཡང་ཁོ་ཚོ་འགྲོ་བ་ཡིན་ན་དགོས་ངེས་མེད་དབུ་མའི་ལམ་འགྲོ་མཁན་རེད་ལ། དེ་འདྲ་ཡིན་དུས་ད་ག་ནང་བཞིན་གྱི། མཐོང་སོང་ཨ། ད་དབུ་མའི་ལམ་དགོས་ངེས་མ་རེད་ལབ་ནས། དབུ་མའི་ལམ་དགོས་ངེས་མ་ཡིན་པ་ཡིན་ན་རེད་བ། ད་རིང་དབུ་མའི་ལམ་གྱི་ཁྱེད་རང་ཚོ་གི་སྤྱི་ཚོགས་དྲ་རྒྱ་སྒང་ལ་དང་ཨ་རི་ཡོ་རོབ་ཁག་ལ་ཡོང་ནས་ཨ་ནི་རང་བཙན་དང་རང་བཙན་ལབ་ནས་སྐད་ཤུགས་བརྒྱབ་ནས་འགྲོ་བསྡད་ཡ་དེ་དངོས་གནས་བྱས་པ་ཡིན་ན། གལ་སྲིད་ང་ཚོ་རང་བཙན་རྩོད་ཀྱི་ཡོད་པ་ཡིན་ན་རྒྱབ་སྐྱོར་མེད་པའི་གི་ཕྱི་རྒྱལ་ཡོ་རོབ་ཁག་གི་རྣམ་འགྱུར་ཅིག་སྟོན་ཚར་བ་རེད། ང་ཚོ་བོད་མི་སྒྲིག་འཛུགས་ནས་ཤུགས་ཆེན་པོ་ཅིག་རང་བཙན་རང་བཤད་པ་ཡིན་པ་ཡིན་ན་ད་རིང་ང་རང་ཚོ་རྒྱ་གར་ས་གནས་འདྲ་བོ་ཅིག་ལ་ཡང་ང་ཚོ་གནས་ཀྱི་ཡོད་མ་རེད་ད། རྒྱ་གར་ཁོ་རང་ཚོ་ལ་ཡིན་ནའི་ཁ་མཆུ་སྦོམ་དགོས་ཀྱི་ཡོད་མ་རེད། ཨ་རི་ལ་ཡིན་པ་ཡིན་ནའི་ཁ་མཆུ་སྦོམ་དགོས་ཀྱི་ཡོད་མ་རེད། དེའི་རྐྱེན་གྱིས་ང་ཚོ་རང་བཙན་ལབ་ནས་འགྲོ་བ་ཡིན་པ་ཡིན་ན། ང་རང་ཚོ་གི་རང་བཙན་རྩོད་ཡ་ལ་ང་རང་ཚོ་བོད་ནང་ལ་བསྡད་དགོས་རེད་མ་གཏོགས་ང་རང་ཚོ་རང་བཙན་རྩོད་ཡ་ལ་ཕྱི་རྒྱལ་ཁབ་ལ་བསྡད་ནས་ཕྱི་རྒྱལ་ཁབ་ནས་རྙོག་དྲ་བཤད་པ་ཡིན་ན་ཕྱི་རྒྱལ་ཁབ་ད་ག་རང་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་ལབ། དེ་ང་ཚོ་གོ་བ་དེ་ང་རང་ཚོ་བོད་པའི་གི་གོ་གི་ཨ་ཡིན་ན་ལབ་ནས། དེ་འདྲས་ཡིན་དུས་སྒང་ལ་དེ་ག་གཅིག་པུ་ཚད་ཀྱི་མ་རེད། དང་པོ་ཁ་སང་དེ་བ་ལ་ད་ག་རེ། བོད་ཀྱི་དུས་རབས་རེད་ག་རེ། བོད་ཀྱི་དུས་བབ། བོད་ཀྱི་དུས་བབ་ནང་ལོགས་ལ་ཨ་ནི་བསྟན་འཛིན་རྣམ་དག་ལགས་ནི་ཁོ་རང་གིས་བཤད་བསྡད་ཀྱི་འདུག་བ། ག་རེ་ཟ། ཁོ་རང་ཐའེ་ཝན་ཡིན་ན་ཧོང་ཀོང་ཡིན་ན་དེ་ནས་ཨ་ནི་ག་རེ་ཟ་ཁོ་རང་ཚོ་རང་བཙན་རྩོད་ཀྱི་ཡོད་ཡིན་ཙང་ཨ་ནི་ཕྱི་རྒྱལ་ཡོ་རོབ་ཁག་ལ་ཨ་ནི་ག་ལབ་དགོས་རེད། ཨོ་པན་ལི་ཕར་བཤད་ཐུབ་ཀྱི་ཡོད་མ་རེད། སྐད་ཆ་བཤད་གར་འགྲོ་ཡ་རག་གི་ཡོད་མ་རེད། ད་ལྟ་ང་རང་ཚོ་དབུ་མའི་ལམ་གྱི་ལྟ་བ་ལྟ་གྲུབ་ཀྱི་འོག་ནས་ཨ་ནི་ང་རང་ཚོ་གི་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཨ་ནི་ཕྱི་རྒྱལ་ཡོ་རོབ་ཁག་ལ་མི་ག་ལབ་དགོས་རེད། སྲིད་འཛིན་ལུང་པ་རྒྱལ་ཁབ་མང་པོ་གི་སྲིད་འཛིན་དང་མཉམ་དུ་འབྲེལ་བ་བྱས་ནས་སྐད་ཆ་བཤད་དང་བཤད་ནས་འགྲོ་བསྡད་པ་འདི་གང་ག་ང་རང་ཚོ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ཀྱི་སྒང་ནས་ང་ཚོ་འདི་དང་འདི་འདྲ་བོ་ཅིག་བཤད་ཡ་རག་ནས་ད་རིང་གི་གནས་སྟངས་ལ་Tibet Resolve Act ལབ་ཡ་འདྲ་བོ་ཅིག་བྱུང་སོང་ཨ། འོ་འདི་བྱུང་དགོས་ཡ་འདི་གང་ག་འདུག་ཆགས་ཀྱི་ཡོད་རེད། འདི་ང་རང་ཚོ་དབུ་མའི་ལམ་གྱི་ལྟ་བ་ལྟ་གྲུབ་ཀྱི་སྒང་ནས་འགྲོ་ཡིན་ཙང་རེད་མ་གཏོགས་རང་བཙན་རྐྱང་རྐྱང་རྩོད་ནས་འགྲོ་བ་ཡིན་ན་ཨ་ལེ་དང་པོ་ཁ་གྲག་ཡ་ཕར་བཞག་ད་དེ་འདྲས་ལ་ཕེབས་བསུ་ཡང་ཞུ་གི་མ་རེད་ལབ་ནས། དང་པོ་ད་རིང་དེ་སྲིད་སྐྱོང་སྤེན་པ་ཚེ་རིང་ལབ་ཀྱི་འདུག་བ། སྲིད་སྐྱོང་སྤེན་པ་ཚེ་རིང་ག་པར་འགྲོ་སོང་ནའི་ཁོ་རང་ཚོ་གི་ཨ་ནི་གཞུང་གི་དམག་མི་གྲ་སྒྲིག་བཏང་ཡོང་གི་འདུག་ཨ་ནི་མདུན་ལ་མོ་ཊ་བཏང་ཡ་དང་སྦག་སྦག་བཏང་ཡ་དང་སི་ཀུ་རི་ཊི་ཞེ་པོ་ཞིག་བཏང་ཡོང་གི་འདུག་དེ་ཕྱོགས་གཅིག་ནས་བལྟས་པ་ཡིན་ན་དེ་དམ་དྲག་ཚ་ཉག་ག་བོ་འདྲ་བོ་བྱས་འདུག་སོ་སོ་ལ་དབུགས་བཏང་ས་མ་རག་རྒྱུ་འདྲ་བོ་བྱས་ཆགས་ཀྱི་འདུག་དེ་ཡིན་ན་ཡང་ཁོ་རང་ཚོ་གི་འགྲོ་སྟངས་ཀྱི་པྲོ་ཊོ་ཀོལ་ཅིག་དེ་འདྲས་ཅིག་ཡིན་དུས་སྒང་ལ་དེ་ལ་ཡང་ང་ཚོ་གུས་བརྩི་བྱེད་དགོས་ཀྱི་རེད་བ་ལབ་ནས་གསུངས་སོང་བ། འོ་དེ་འདི་འདྲས་ཆགས་ཀྱི་ཡོད་རེད་མ་གཏོགས་གཞན་རང་བཙན་རང་བཙན་རང་ལབ་པ་ཡིན་ན་སླེབས་ཆོག་གི་ཡོད་མ་རེད། ཁ་ཤས་ཀྱི་སེམས་པ་ལ་ངས་ཀྱི་དེ་ནི་མ་རང་བཙན་ལ་ཁ་རྡུང་བཏང་གི་འདུག་ལབ་ནས་ཨ་ནི་རང་བཙན་ལ་པད་ཁོ་རང་མ་དགའ་བ་བྱེད་ཀྱི་འདུག་ལབ་ཀྱི་འདུག་བ་མ་རེད་ད། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། དང་པོ་ད་རིང་འདི་བ་ལ་ག་ལབ་དགོས་རེད། ག་ས་དེ་འོས་བསྡུའི་ནང་ལངས་བསྡད་མཁན་གྱི་སྤྱི་འཐུས་ཁ་ཤས་ཅིག་ལ་ཨ་ནི་རང་བཙན་སྔོན་མ་རང་བཙན་རྩོད་མཁན་རེད་ལབ་ནས་ཨ་ནི་ད་རིང་དབུ་མའི་ལམ་གྱི་ལྟ་བ་ལྟ་གྲུབ་སྒང་ལ་འགྲོ་ན་ཏག་ཏག་བསྡད་ཀྱི་རེད་པས། དེ་དྲི་བ་དེ་ནོར་བ་རེད། ཁྱོད་རང་ཚོ་མགོ་མ་ཚོས་པའི་སྐད་ཆ་རེད། དེ་སྐད་ཆ་དེ་ག་འདྲས་རེད་ལབ་པ་ཡིན་ན། སྔོན་མ་སྔོན་མ་ང་ཚོ་ཚང་མ་རང་བཙན་ཡིན། ངས་ལབ་སོང་བ། ང་ཚོ་ཚང་མ་རང་བཙན་རེད། དེ་ག་རེ་ཟ་གཞོན་ནུ་དང་བུད་མེད་ནང་ལོགས་ལ་འཛུལ་ཡོད་ན་རེད་མེད་ན་རེད། ང་རང་ཚོ་ཚང་མ་རང་བཙན་ཡིན་ཤག་ཤག་རེད། ག་རེ་བྱས་ལབ་ན་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དབུ་མའི་ལམ་གྱི་ལྟ་བ་ལྟ་གྲུབ་ཀྱི་གོ་བ་དེ་བླུག་ཐུབ་ཡོད་མ་རེད། རྐུབ་བཀྱག་སྒང་ལ་བསྡད་མཁན་གྱིས་སོ་སོ་གིས་གོ་བརྡ་འཕྲོད་ཨ་ཡིན་ན་ལབ་ནས་ངས་ཀྱིས་བཤད་བསྡད་དེ་རྒྱུ་མཚན་ད་ག་རང་རེད། ཁོ་རང་ཚོ་གིས་མི་གའི་འོག་ལ་གོ་བ་དེ་བླུག་མ་ཐུབ་དུས་སྒང་ལ་གཞན་ང་རང་ཚོ་ནང་ལོགས་ལ་རང་དབུ་མའི་ལམ་གྱི་ལྟ་བ་ལྟ་གྲུབ་དེ་ས་70ནས་ཕྱི་ལོ་1970ནས་ཡོད་པའི་སྐད་ཆ་རེད་འདུག་བ། ཡིན་ནའི་ད་ལྟ་བར་དུ་མ་གོ་ཡ་དེ་ག་རེ་རེད་ལབ་དུས་སྒང་ལ་དེ་རང་བཙན་ཁ་ལ་ཁྱེར་ནས་ཤུགས་ཆེན་པོ་ཅིག་འགྲོ་ཡོད་པའི་གི་རྣམ་དཔྱོད་ཅིག་བཏོན་ཡོད་རེད། ཨ་ནི་ཁ་ཤས་ཅིག་ཧ་མ་གོ་ནས་ཡིན་ཤག་ཤག་བྱས་ནས་འགྲོ་ཡིན་ཙང་དཀའ་ངལ་འདི་དང་དེ་འདྲ་བོ་ཅིག་ཐེབས་པ་རེད་ལབ། ངས་ལོ་བཞི་དེ་བཞི་དང་ལྔ་དེ་ནང་ལོགས་ལ་ངས་བཤད་དེ་བཤད་བསྡད་པ་ཡིན། འོ་དེ་འདྲས་ཅིག་རེད་མ་གཏོགས་གཞན་ང་ཚོ་ངས་རང་བཙན་ལ་མ་དགའ་བ་མ་རེད་ད། རང་བཙན་ང་ཚོ་ཚང་མས་རང་བཙན་ལབ་པ་རེད། ང་ཡིན་ན་ལོ་གཉིས་གསུམ་ནས་རང་བཙན་རང་བཙན་ལ་འགྱུར་འགྲོ་འགྲོ་མགྱོགས་འདྲ་རེད། 2008ལ། 2008ལ་ང་ལོ་ཉི་ཤུ་རྩ་གྲངས་ཙམ་ཡོད་དུས་སྒང་ལ་ཡང་ང་རང་བཙན་ལབ་ནས་ཤོར་ནས་ང་དཀའ་ལས་ལ་ཐེབས་སྐྱོ་རང་རེད་ད། ཧ་གོ་སོང་ན། ཨོ། དེ་ཚང་མ་ཡིན་ཚར་བའི་རྗེས་ལ་ད་རིང་ངས་ཀྱི་རང་བཙན་ལབ་ནས་དབྱེ་བ་ཕྱེ་ནས་བཤད་ཀྱི་འདུག་ལབ་ན་ངས་དང་པོ་ད་རིང་གི་དེ་རིང་ད་རིང་སང་ཉིན་གྱི་རང་བཙན་བཤད་ནས་འགྲོ་བསྡད་མཁན་དེ་ཚོ་ཨ་ནི་སྤྱི་ཚོགས་ནང་ལ་མ་དགའ་བ་བྱེད་ཀྱི་འདུག་དམིགས་བསལ་གྱི་ག་ལབ་དགོས་རེད། ཟམ་གདོང་རིན་པོ་ཆེ་གི་ཞལ་ཚ་པོ་ནས་གསུངས་ཡོད་རེད། རང་བཙན་རྩོད་ནས་འགྲོ་གི་ལབ་མཁན་དེ་ག་ས་དོལ་རྒྱལ་ལས་ཉེན་ཁ་འཇིགས་རུ་རེད་ལབ་ནས་དེ་འདྲའི་བྱས་ནས་བཤད་ཡོད་དུས་སྒང་ལ་དེ་གི་གོ་བ་དེ་ང་ཚོ་གོ་ཤེས་དགོས་ཀྱི་ཡོད་རེད། དེ་འདྲའི་ཡིན་དུས་སྒང་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་རིང་ངེད་ཀྱི་རང་བཙན་སྒང་ལ་གཅིག་བཤད་ཀྱི་འདུག་ལབ་པ་ཡིན་ན་དང་པོ་ད་རིང་གི་རང་བཙན་ཁ་ལ་འཁྱེར་ནས་འགྲོ་བསྡད་མཁན་དེ་ཚོ་མ་ཉེས་ཁ་གཡོག་བྱེད་ཀྱི་འདུག་བྱེད་ཀྱི་འདུག་དང་མི་འདུག་ཁྱེད་རང་ཚོ་ང་ཚོ་མཐོང་སོང་ཨ། དང་པོ་ད་རིང་ནེ་པཱལ་ནང་ལོགས་ལ་རྙོག་དྲ་འདི་ག་ག་ཚོད་བྱུང་སོང་། འདི་ད་དེ་སྤྱི་ཟླ་9པའི་གི་སྐད་ཆ་རེད་བ། ཐག་རིང་པོ་ཞེ་དྲག་མ་རེད། དེ་2025གི་སྤྱི་ཟླ་9པའི་གི་སྐད་ཆ་རེད། ནེ་པཱལ་ནང་ལོགས་ལ་རྙོག་དྲ་འདི་ག་བྱུང་སོང་། ཁམས་པ་དང་ཁམས་པ་ཨ་རུ་ལབ་ནས་ཆུ་བཞི་སྒང་དྲུག་ལབ་ནས་རྙོག་དྲ་འདི་ག་བསླངས་སོང་ཨ། དེ་གང་ག་བསླང་གི་རེད་ད། མ་བྱེད་ཨ་མ་བྱེད་ཨ་ལབ་ནས་བཤད་ཀྱི་བཤད་ཀྱི་ལ་ཉན་མ་སོང་ཨ། དེ་དུས་སྒང་ལ་ཁྱོད་རང་ཚོ་ཁ་ཤས་ཅིག་གིས་ཨ་ནི་ང་ལ་ལྷ་བབས་པ་རེད་ད་ལྷ་མོ་བབས་པ་རེད་ད་མང་པོ་ཅིག་ལབ་སོང་ཨ། ང་རང་ཚོ་ལྷ་བབས་དགོས་རེད་ད་ལྷ་མོ་བབས་དགོས་རེད། ང་ཚོ་ཡིན་པ་དེ་ཤེས་ཀྱི་ཡོད་རེད། དང་པོ་ད་རིང་ལ་ཡིན་ནའི་ཨ་ནི་བསོད་ནམས་ཀྲོ་རོན་ཀྲོ་གིས་ཁ་རྒྱག་པ་བཤད་ནས་དཔྱད་པ་ཅིག་ཡིན་ན་ཅིག་བྱས་ཡིན་ལབ་ནས་ཁོ་རང་གི་དཔྱད་པ་མིག་བཙུམ་ནས་བྱས། ཨ་ནི་མི་གཞན་པ་ལ་དཔྱད་པ་མིག་བཙུམ་ནས་བྱེད་ཀྱི་འདུག་ལབ་ནས་བཤད་ཡ་འདྲ་བོ་གི་སྐད་ཆ་སྒང་ལ་ཐོས། ཚོད་ཚོད་ཚོད་ལ་གང་བྱུང་མང་བྱུང་ཅིག་མར་བཤད་བཞག་གི་འདུག་བ། དེ་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། ད་ད་ལྟ་དེ་ལུང་རྟོགས་ཀྱི་སྐད་ཆ་བཤད་སྟངས་དེ་ལ་བལྟས་པ་ཡིན་ན་ཁོ་རང་གིས་ད་ཁམས་པ། ང་རང་ཚོ་མི་འགའ་ཤས་ཅིག་ལ་ནག་པོ་བཟོས་བཟོ་གི་འདུག་བ། དེ་ཨིན་ཌའི་རེག་ལི་ཁམས་པ་ཡོངས་རྫོགས་ལ་མཐོང་ཆུང་བཏང་གི་ཡོད་རེད་ད། ད་དུང་ཡིན་ནའི་ཁྱོད་རང་ཚོ་ཧ་མ་གོ་ནས་དེ་འདྲའི་གི་མི་ཐེབས་ཆག་ཅིག་གི་སྐད་ཆ་ཉན་ནས་འགྲོ་བསྡད་པ་ཡིན་ན་དེ་སྤྱི་ཚོགས་དུམ་བུ་རང་བཏང་གི་ཡོད་རེད། ད་ལྟ་བར་དུ་འདས་པའི་ལོ་བཞི་ལྔ་དེ་ནང་ལོགས་ལ་སྤྱི་ཚོགས་དུམ་བུར་བཏང་བ་མ་ཟད་མི་མང་ལ་གབ་ཤག་རྒྱག་པ་མ་ཟད་ད་དུང་ཡིན་ནའི་ཡང་ག་ལབ་དགོས་རེད། ད་འདོད་ཡིན་ན་ཡང་སྤྱི་ཚོགས་ནང་ལོགས་ལ་མདང་དགོང་ད་རིང་དེ་བ་ལ་ཁོ་རང་ཚོ་ག་རེ་ལབ་ཀྱི་འདུག་དབུས་བོད་མིའི་སྒྲིག་འཛུགས་ལ་ཨ་ནི་མི་ལི་ཡོན་ག་ལབ་དགོས་རེད། ནེ་པཱལ་དང་ས་ཆ་མང་པོ་ཅིག་གི་སྐད་ཆ་བཤད་ནས་འདི་གང་ག་ནང་ལོགས་ནས་པེ་ཤ་མང་ཤོས་འདྲ་བོ་ཅིག་ཨ་ནི་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ལ་ཡོད་རེད། ད་འདི་ཚོ་གང་ག་ག་པར་ཕྱིན་པ་རེད། ལྐོག་ཟ་རུལ་སུངས་བྱས་པ་རེད་ལབ་ནས་མདང་དགོང་ད་རིང་ལའིབ་འགྲོ་བསྡད་ཀྱི་འདུག་ཁོང་ཚོ། འོ་དེ་འདྲའི་བྱེད་ཀྱི་ཡོད་ཡིན་ཙང་ང་ཚོའི་མི་མང་གི་ཁོག་པ་ནང་ལོགས་ལ་མདུད་རྒྱག་གི་ཡོད་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། མི་ལི་ཡོན་ཌོ་ལར་ཅིག་དང་ཨེ་འདྲས་མང་པོ་ཅིག་དང་ཡོད་རེད། ང་ཡང་བསམ་གྱི་མི་འདུག་དེ་གལ་སྲིད་ཡོད་པ་ཡིན་པ་ཡིན་ན་ཡང་ཁྱོད་རང་ཚོ་དེ་བོད་ནས་མར་ཡོང་ནས་འཛིང་ཟིང་ལ་འཛུལ་ནས་ཡོང་ནས་དེ་མི་ལི་ཡོན་ཌོ་ལར་ཅིག་པེ་ཤ་མང་པོ་ཅིག་ཡོད་རེད་བསམ་ནས་དེ་ལ་དངངས་སྐྲག་གིས་ཨ་ནི་མིག་ཟུམ་ནས་ཨ་ནི་དེ་ཟ་ག་སླེབས་ཀྱི་ཡོད་རེད་པས། ཁྱོད་རང་ཚོ་གི་ནམ་ཞག་རྒྱུན་དུ་ནས་ཐོབ་ཐང་དང་གོ་སྐབས་ལབ་བསྡད་ཀྱི་འདུག་དེ་ཐོབ་ཐང་དང་གོ་སྐབས་དེ་དེ་ག་རང་རྩོད་ག་སླེབས་ཀྱི་ཡོད་རེད་པས་ལབ། ངས་བཤད་དེ་ད་ག་རང་ཡིན། དེ་ག་གཅིག་པུ་ཚད་ཀྱི་མ་རེད། ད་ལྟ་ལུང་རྟོགས་ཀྱིས་བཤད་བསྡད་ཡ་དེ་ད་ག་ས་གངས་སེང་དང་ཨ་ནི་སྡིག་པ་ར་ཛ་དང་ཨ་ནི་དེ་ནས་མ་མང་པོ་ཅིག་ག་རེ་མཐུ་སྟོབས་ཐོགས་མེད་དང་ཨ་ནི་མི་ལ་རང་བཙན་དང་དེ་གང་ག་ལ་ནི་སྤྱི་ཚོགས་ནང་ལ་དཀྲུགས་ནས་གཞན་པ་གང་ག་སྡུག་ཅག་རེད། ཁོ་འདྲ་བོ་ཁ་ཤས་ཅིག་ཨ་ནི་ཞེ་པོ་ཡག་པོ་ཡིན་ལབ་ནས་ཨ་ནི་དབུ་མའི་ལམ་ལ། དབུ་མའི་ལམ་ཟེར་མཁན་དེ་ཨ་ནི་དགོས་ངེས་རེད་ལབ་ཡ་དེ་དང་ཨ་ནི་དང་པོ་ད་ཅི་ག་རེ་ཟ་དེ་རྡོ་རྗེ་དམ་འབྲུག་གིས་ག་རེ་ཟ། RFA ག་རེ་ཟ་ཨེགས་ག་ལབ་དགོས་རེད་འདི་ལ། ཕོར་མར་RFA གི་ཨ་ནི་རྡོ་རྗེ་དམ་འབྲུག་ཁོ་རང་གིས་ནས་ལབ་ཀྱི་འདུག་བ། ཁོ་རང་གིས་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན་ཨ་ནི་ག་རེ་ཟ། ད་ང་འདི་སྐད་ཆ་འདི་ལ་བྱས་ལེ་ཡིན། ཨ་ནི་ད་ལྟ་རྡོ་རྗེ་དམ་འབྲུག་གི་ལའིབ་དེ་ནང་ལོགས་ལ་ཁོ་རང་ཚོ་མི་ཁ་ཤས་ཀྱིས་ཨ་ནི་དབུ་མའི་ལམ་ལ་ག་རེ་ལབ་ཀྱི་འདུག་ལབ་ན་ག་རེ་ཟ། དབང་ལམ་ཟ། དབང་ལམ་ཟ། ཨ་ནི་དེ་འདྲའི་དབང་ལ་བསྡུས་བཞག་རྒྱུ་གི་ལམ་དེ་རེད་ཟ། དེ་འདྲའི་དབང་ལ་བསྡུས་བཞག་རྒྱུ་གི་ལམ་ཡིན་པ་ཡིན་ན། ཨ་ནི་ཁྱོད་རང་ཚོ་དང་པོ་ད་རིང་སྐྱེས་པའི་སྤུ་གུ་རེད་མ་གཏོགས་ཁྱོད་རང་ཚོ་དང་པོ་ད་རིང་བོད་ནས་མར་སླེབས་བཞག་རྒྱུ་2008་དང་9་གི་སྐད་ཆ་རེད་མ་གཏོགས་དབུ་མའི་ལམ་ཟེར་མཁན་དེ་ས་ཕྱི་ལོ་1970་ནས་ཕྱིན་བྱས་ཡོད་དུས་གང་ལ་མི་ག་ཚོད་ལ་རྒྱག་ཚར་བ་རེད། དེ་གང་ག་ནང་ལོགས་ལ་མི་ལ་རྒྱག་ཚར་རྒྱུ་དང་ད་ལྟ་བསྡད་བཞག་རྒྱུ་གི་མི་གང་ག་གི་ཨ་ནི། ནུས་པ་མཉམ་སྤུངས་ལ་སྤུངས་ནས་གཅིག་སྒྲིལ་ལ་སྤུངས་ནས་ཨ་ནི་དབུ་མའི་ལམ་ལབ་ཡ་དེ་ཨ་ནི་འདུག་བྱས་ནས་དམ་སྐྱོར་རོ་བ། དེ་གང་ག་ཡིན་ཚར་བ་ཅག་དང་པོ་ཁ་སང་གཅིག་ལབ་ད་རིང་གཅིག་ལབ་བྱས་ནས་འགྲོ་བ་ཡིན་ན་ང་རང་ཚོ་གི་ལྟ་བ་ལངས་ཕྱོགས་དེ་ཏག་ཏག་བསྡད་ཀྱི་ཡོད་རེད་པས། ང་རང་ཚོ་མི་ཟེར་མཁན་དེ་ཡིན་ཚར་བའི་རྗེས་ལ་ལྟ་བ་ལངས་ཕྱོགས་དེ་བརྟན་པོ་དགོས་ཀྱི་ཡོད་ལབ་ཀྱི་ཡོད་རེད་བ། དེ་འདྲའི་བརྟན་པོ་མེད་པ་ཆགས་ནས་འགྲོ་ན་འགྲིག་གི་ཡོད་རེད་པས། ད་མཐོང་གི་འདུག་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲུག་མཁན་ག་འདྲས་འདུག་ད་ཁོ་རང་ཚོ་གི་ད་ལྟ་དང་པོ་ད་རིང་འདི་བ་ལ་དཀྲུག་ནས་འགྲོ་བསྡད་ཀྱི་ཡོད་རེད། དཀྲུག་ནས་འགྲོ་བསྡད་པ་འདི་སྒང་ལ་ད་དུང་ཡིན་ན་ཡང་ཁོ་རང་ཚོ་གི་མི་འགའ་ཤས་ཅིག་ཁྱབ་བསྒྲགས་བཏང་འགྲོ་བཞག་དུས་སྒང་ལ་ང་རང་ཚོ་མི་མང་མགོ་སྐོར་ཐེབས་པ་ཡིན་ན་ཧ་ལས་པའི་གི་བློ་ཕམ་པོ་རེད་ད། འདི་དང་འདི་མཉམ་དུ་ངས་གི་ད་རིང་བསྡུ་ཡ་དེ་ག་རེ་བསྡུ་གི་ཡོད་ལབ་ཡོད་ན། དབུས་འོས་བསྡུ་ལྷན་ཁང་གི་འདི་དང་འདི་ལ་ཨ་ནི་ཡ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་མ་གཏོགས། ཡ་མ་བྱེད་པའི་རྐྱེན་གྱིས་སྐད་ཆ་འདི་སླེབས་པ་རེད། ངས་ཁ་སང་སྔོན་མ་2023་ལ་དེ་ཨ་ཅག་བསྟན་འཛིན་རྒྱ་མཚོ་དེ་ག་ལབ་དགོས་རེད། ནིའུ་ཡོག་ནིའུ་ཇེར་སི་གི་སྤྱི་ཁང་ནང་ལ་ཐུག་སོང་ལབ་དུས་སྒང་ལ་ངས་ཀྱི་མོ་ལ་བཤད་ཡ་དེ་ད་ག་རང་བཤད་པ་རེད། ཁྱེད་རང་ཚོ་གི་སྐད་ཆ་དེ་ཚོ་བདག་པོ་རྒྱག་རོགས་བྱེད་ཨ་ལབ་དུས་སྒང་ལ་མོས་ང་ལ་ག་རེ་ལབ་སོང་ལབ་ན། ང་ཚོ་འདི་ས་ལམ་བར་གྱི་སྐད་ཆ་གང་ག་བདག་པོ་རྒྱག་ལོང་ཡོད་མ་རེད་བ་ས། འདི་བདག་པོ་རྒྱག་ལོང་མེད་པའི་རྐྱེན་གྱིས་དཀའ་ངལ་འདི་འཕྲད་ཀྱི་ཡོད་རེད། ཨ་ཅག་བསྟན་འཛིན་རྒྱ་མཚོ། ཨ་ནི་ཨ་ཅག་བསྟན་འཛིན་རྒྱ་མཚོ་གི་ཕོ་ལོ་ཝར་སི་དེ་ཚོ་ཁྱེད་རང་ཚོ་ཨ་ཅག་བསྟན་འཛིན་རྒྱ་མཚོ་ལ་ཞེ་པོ་ཅིག་བརྩེ་བ་ཡོད་ལབ་མཁན་དེ་ཚོ་ཁྱེད་རང་ཚོ་ལ་གོ་བ་ཡིན། ངས་ག་རེ་ལབ་ཀྱི་ཡོད་ལབ་ཡོད་ན། ཁྱེད་རང་ཚོ་གི་ལག་པ་གཅིག་ནས་ལས་ཀ་ལས་ཀྱི་ལས་ཀྱི་ལག་པ་གཅིག་ནས་ཤོར་གྱི་ཤོར་གྱི་བྱས་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་བྱས་ཚར་བའི་རྗེས་ལ་བྱེད་སྟངས་གཅིག་ལ་ཐེངས་གཅིག་ལ་ཚང་མ་ཨོབ་ཤན་བསྡུ་ཐུབ་པ་བྱས་པ་ཡིན་ན་ཨ་ནི་ཏག་ཏག་བསྡད་ཀྱི་ཡོད་རེད། འདི་ས་ལམ་བར་ལ་བཤད་རྒྱུ་རེད་ལབ་ནས་འདི་ས་ལམ་བར་ནང་ལོགས་ལ་ནག་ཁུང་ནང་ལོགས་ལ་འཚོལ་ག་འགྲོ་དགོས་ཀྱི་ཡོད་ནས་འགྲོ་དགོས་ཀྱི་ཡོད་རེད། དེ་འདྲའི་བྱས་ནས་ལྷོད་ཡངས་དང་གུ་ཡངས་བཞག་ཡིན་ཙང་ད་ལྟ་ད་དབུ་མའི་ལམ་ལ་ཡང་དབང་ལམ་འགྲོ་ལས་འགྲོ་ད། ཨ་ནི་སྤྱི་ཚོགས་ནང་ལོགས་ལ་གང་བྱུང་མང་བྱུང་ཁོ་རང་ཚོ་གི་བཤད། ཨ་ནི་བཤད་པ་འདི་ལ་བདག་པོ་རྒྱག་གི་མི་འདུག་ལབ་ནས་སྐད་རྒྱག་མཁན་ལུང་རྟོགས་ཁོ་རང་སྐད་རྒྱག་གི་འདུག་ཨ། དེ་ང་གཅིག་པུ་མ་རེད། ལུང་རྟོགས་ཀྱིས་སྐད་རྒྱག་གི་འདུག་ཨ། ད་དང་པོ་ད་རིང་འདི་ལ་ཨ་ནི་ག་རེ་ཟ་དབུས་འོས་བསྡུ་ལྷན་ཁང་གི་ཨ་ནི་བསོད་ནམས་ཧོབ་ཕློ་ཊི་ལ་ཨ་ནི་ཡི་གེ་བཏང་བཞག་ལབ་དུས་སྒང་ལ་ཨ་ནི་ངས་ཀྱི་དེ་བསོད་ནམས་ཧོབ་ཕློ་ཊི་གི་བཤད་དེ་སྐད་ཆ་དེ་ད་ག་རང་སྒང་ལ་ངས་ཀྱིས་བཤད་པ་ཡིན། དེ་འདྲ་ཡིན་ན་ང་ལས་སླེབས་དགོས་ཀྱི་རེད་བ་ལབ་དུས་སྒང་ལ་ད་བསོད་ནམས་ཊོ་རོན་ཊོ་གི་བཤད་ཡ་དེ་ག་རེ་བཤད་ཀྱི་འདུག་ལབ་པ་ཡིན་ན་གོམ་ཆུ་ལོག་ནས་ཨ་ནི་པད་ཀོ་ར་ངས་ཀྱི་ག་རེ་ཟ་བཅར་འདྲི་ད་ལན་བྱེད་དུས་སྒང་ལ་དེ་ལ་བྲོ་ཆི་པིན་གྱོན་རྒྱུ་དེ་ལ་ཁོས་ཀྱི་མཛུ་གུ་བཙུགས་འདུག་སྟོན་ཡོང་གི་འདུག་བ། ཧ་ལས་པ་རེད་ད། ཧ་ལས་པ། ཁྱེད་རང་ཚོ་གི་པད་ཀོ་ར་རྒྱལ་དར་ཁོ་རང་འཕྱར་ནས་ཁྱབ་བསྒྲགས་བྱེད་རྒྱུ་དེ་མཐོང་སོང་ངས་ལབ། ཧ་གོ་སོང་ཨ། འོ་དེ་ཚོ་ཁྱེད་རང་ཚོ་མཐོང་གི་ཡོད་མ་རེད། མི་བུ་མོ་ལ་ཁྱེད་རང་ཚོ་ག་བ་ག་ས་ལ་གནོད་སྐྱེལ་ག་དང་ག་བ་ག་ས་ནས་ཁ་བཙུགས་པ་སླེབས་ཀྱི་རེད། བསོད་ནམས་ཊོ་རོན་ཊོ་འདྲ་བོ་ཅིག་ཡིན་པ་ཡིན་ན། ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་སྐད་འབོད་བརྒྱབ་པའི་སྐབས་ལ། ང་མཐུ་སྟོབས་ཐོགས་མེད་ཀྱི་མོ་ཊ་ནང་ལ་འཛུལ་ནས་འགྲོ་འདུག་ལབ་ཡ་དེ་འདྲས་ཁོས་བཤད་ཡོད་རེད་ད། ཁོ་ལ་དེ་དཔང་རྟགས་ཁྱེར་ཤོག་ལབ་དུས་སྒང་ལ་ཁོ་ལ་དཔང་རྟགས་སྟོན་ཡ་ཡོད་མ་རེད། མི་དེ་འདྲས་ཀྱི་ གང་བྱུང་མང་བྱུང་ཁ་ནས་བཤད་ཡོང་ངེས་རེད། བཞུགས་ཚར་ལ་འདི་གང་ལ་དགོངས་དག་ཁྱོད་རང་རེད་མི་འདུག་ལབ་ནས་ཨ་ནི་དེ་ནས་མ་voice recording གང་ག་མ་བསུབ་བཞག་གོ། དེ་འདྲས་རེད། མི་འཛབ་ཆེན་དེ་འདྲས་ཡིན་དུས་གང་ལ་དེ་ཚོ་ཚང་མ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲས་བྱེད་དུས་གང་ལ་ཨ་ནི་དེ་ཚོ་ལ་བདག་པོ་མ་རྒྱག་དུས་གང་ལ་དབུས་འོས་བསྡུ་ལྷན་ཁང་གིས་བདག་པོ་མ་རྒྱབ་རང་རྒྱག་རེད་མ་གཏོགས་བདག་པོ་རྒྱག་དགོས་ཀྱི་རེད། ད་དབུས་འོས་བསྡུ་ལྷན་ཁང་གིས་ད་རིང་སྤྱི་ཚོགས་དྲ་རྒྱ་སྒང་ལ་ཨ་ནི་negative campaign བྱེད་ཆོག་གི་མེད་ལབ་ཀྱི་ཡོད་རེད། negative campaign བྱེད་མཁན་གང་བསྡད་ཤག་ཁྱེད་རང་ཚོ་གིས་ད་རེ་རེ་གཉིས་གཉིས་ལ་ལྟ་རྟོག་བྱེད་ཐུབ་ཀྱི་མི་འདུག་རེ་རེ་གཉིས་གཉིས་ལ་ལབ་ཐུབ་ཀྱི་མི་འདུག་བསམ་པ་ཡིན་ན་ང་བཀྲུང་བསྡད་ཡོད། ཁྱེད་རང་ཚོ་གི་ཚབ་བྱས་ནས་ངས་བཀྲུང་བསྡད་ཡོད། ཁྱེད་རང་ཚོ་ལ་དཔང་རྟགས་དང་མཉམ་དུ་སྟོན་ཡ་ཡོད་ད་ལབ་ནས། ཧ་གོ་སོང་ཨ། དཔང་རྟགས་དང་མཉམ་དུ་དེ་སྤྱི་ཚོགས་དྲ་རྒྱ་སྒང་ལ་མ་ཉེས་ཁ་གཡོག་བྱས་ནས་འགྲོ་བསྡད་མཁན་དེ་ཚོ་ཁྱེད་རང་ཚོ་གིས་ཏག་ཏག་བཟོ་དགོས་ཀྱི་རེད། ཁ་སང་དེ་ག་ས་བསོད་ནམས་སྟོབས་རྒྱལ་ལགས་ཨ་ནི་སྲིད་སྐྱོང་གི་འོས་མིའི་ནང་ནས་ཕུད་སྐུལ་བཏང་བ་ནང་བཞིན་ཁོ་རང་ཚོ་གི་རྩ་ནས་དེ་ག་ས་འོས་བླུག་ཡག་གི་དེ་འཕྲོག་དགོས་ཀྱི་རེད་ད་ལབ་ནས་མ་གཏོགས་negative campaign བྱེད་ཆོག་གི་མེད་ཡང་གསུངས་ཡོད་རེད་དེ། ཡིན་ན་ཡང་negative campaign བྱས་ནས་འགྲོ་བསྡད་ཀྱི་འདུག་ཁོ་རང་ཚོ་གིས། དེ་འདྲའི་བྱེད་དུས་ཏག་ཏག་བསྡད་ཀྱི་མི་འདུག་ད། དབུས་འོས་བསྡུ་ལྷན་ཁང་གིས་ཡིན་གཅིག་མིན་གཅིག་འདི་གཟབ་གཟབ་བྱས་ནས་ལྟ་རོགས་གྱིས། ཨ་ནི་ངས་ཧ་གོ་ཡ་ལ། ད་ལྟ་བར་དུ་ད་ག་ལབ་དགོས་རེད། སྤྱི་ཚོགས་ནང་ལོགས་ལ་ཨ་ནི་མི་ལ་ནག་ཉེས་ཡོད་པ་དེ་ཚོ་ཡོད་པ་ཡིན་ན་ཨ་ནི་འོས་ལ་ལངས་ཆོག་གི་ཡོད་མ་རེད་ལབ་དགོས་རེད། ངས་ཧ་གོ་ཡ་ལ་མདང་དགོང་evening དེ་བ་ལ་ང་ལ་ག་རེ་ཟ་victim གཅིག་ས་ནས་ཡི་གེ་སླེབས་སོང་། དེ་ཡི་གེ་དེ་དབུས་འོས་བསྡུ་ལྷན་ཁང་ལ་སླེབས་ཡོད་ཀྱང་དེ་དང་དེ་འདྲ་བཞིན་ཨ་ནི་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་ཨ་ནི་department གཞན་པ་ལ་ཡི་གེ་དེ་copy paste ག་ས་CC བཏང་ཡོད་རེད། CC བཏང་ཡོད་དུས་སྒང་ལ་དེ་victim མོ་རང་རང་གི་ཨ་ནི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདྲ་བོ་འདི་ལ་ཨ་ནི་སྤྱི་འཐུས་ཀྱི་འོས་མི་ལ་ལངས་ཆོག་གི་ལངས་མ་བཅུག་ཡ་བཟོ་རོགས་བྱས། ག་ཅི་ལབ་ན་མི་འདི་དང་འདི་འདྲ་བོ་ཅིག་དེ་འདྲས་སླེབས་པ་ཡིན་ན་ང་རང་ཚོ་སྤྱི་ཚོགས་ལ་ཨ་ནི་ཡིད་ཆེས་བརླག་ས་རེད། ཨ་ནི་ང་རང་ཚོ་གི་ག་ལབ་དགོས་རེད། དབུས་བོད་མིའི་སྒྲིག་འཛུགས་འདྲ་བོ་ཅིག་ཡིན་པ་ཡིན་ནའི་དེ་གི་འོག་ལ་ཨ་ནི་འབྲེལ་བ་ཡོད་པའི་གི་ཨ་ནི་ག་ལབ་དགོས་རེད། department ག་རེ་དང་ག་རེ་ཡིན་པ་ཡིན་ན་དེ་ཚང་མ་ལ་ང་ཚོ་ཡིད་ཆེས་བརླག་གི་འདུག་ང་རང་ཚོ་མི་རབས་རྒན་པ་ལ་ཡིད་ཆེས་བརླག་གི་འདུག་ང་ཚོ་བླ་མ་གྲྭ་པ་ན་བཟའ་གོན་མཁན་ལ་ཡིད་ཆེས་བརླག་གི་འདུག་སྐུ་མཁྱེན་ཁྱེད་རང་ཚོ་གི་དེ་གང་ག་ཡག་པོ་བྱས་ནས་ཞིབ་དཔྱོད་བྱེད་རོགས་བྱས། ཁོ་ལ་ལངས་མ་བཅུག་རོགས་བྱས་ལབ་ནས་དེ་འདྲས་བྱས་ནས་victim མོ་རང་རང་གི་ཡི་གེ་བྲིས་རྒྱུ་དེ་ཁྱེད་རང་ཚོ་ལ་ཡི་གེ་བཏང་བ་ནང་བཞིན་གྱི་copy ཅིག་ང་ལ་ཡང་རག་སོང་ད་ལབ་ནས། ད་གལ་སྲིད་སྤྱི་ཚོགས་ནང་ལ་ཡི་གེ་བཀྲམ་པ་ཡིན་ན་ཡང་ཡིག་འཁྱམ་རེད་ལབ་ཀྱི་རེད་བ། དེ་ཡིན་ཙང་ད་ལྟ་ཡི་གེ་བཏང་ཡོད་རེད་ད་ལབ་ནས་ངས་ཁྱེད་རང་ཚོ་ལ་དེ་ནས་མ་མི་མང་ལ་ཡང་གསལ་བཤད་བྱེད་ཀྱི་ཡོད། མི་མང་ཁྱེད་རང་ཚོ་གི་ཡིན་པ་ཡིན་ནའི་ཡི་གེ་བྲིས་དགོས་ཀྱི་རེད། ད་ག་ནང་བཞིན་དུས་སྐབས་ལ་སྐྱེ་དམན་བུ་མོ་མང་པོ་ཅིག་གིས་ང་ལ་ཡང་བྱུང་སོང་ང་ལ་ཡང་བྱུང་སོང་ལབ་མཁན་དེ་འདྲ་འདུག་ཁྱེད་རང་ཚོ་ཡིན་པ་ཡིན་ན་ཡང་རེ་རེ་གཉིས་གཉིས་ཀྱིས་མ་གི་ག་ས་དབུས་འོས་བསྡུ་ལྷན་ཁང་ལ་ཡི་གེ་དེ་འདྲས་ཅིག་བྲིས་ཐུབ་ན་ཡག་པོ་ཡོད་རེད། ཡིན་ན་ཡང་ཁྱེད་རང་ཚོ་གིས་བྲིས་ནའི་རེད་མ་བྲིས་ནའི་རེད། གང་ལྟར་མ་ལྟར་victim གཅིག་གིས་བྲིས་ཚར་བའི་རྗེས་ལ་དབུས་འོས་བསྡུ་ལྷན་ཁང་གིས་དེ་དང་དེ་འདྲ་ཞིག་ལ་ཨ་ནི་ཁྱེད་རང་ཚོ་གིས་བསམ་བློ་བཏང་གི་རེད་བསམ་གྱི་འདུག་དེ་འདྲས་བྱས་ནས་བསམ་བློ་མ་བཏང་ནས་རྡོག་རྫིས་བཏང་པ་ཡིན་ན་ཨ་ནི་མདང་དགོང་ད་རིང་སྤྱི་ཚོགས་དྲ་རྒྱ་ཁག་ནང་ལོགས་ལ་ཨ་ནི་ག་ལབ་དགོས་རེད། སྐུ་དྲག་རིང་ལུགས་ཀྱི་རྡོག་རྫིས་ནེམ་གྱི་འདུག་སྐུ་དྲག་རིང་ལུགས་ཀྱི་འདྲ་མ་འདྲ་བྱེད་ཀྱི་འདུག་ལབ་ནས་འགྲོ་བསྡད་མཁན་དེ་ཚོ་ཁོང་ཚོ་ལ་ཨ་ནི་ཁྱོད་རང་ཚོ་གིས་proof བྱེད་དགོས་རེད་ད། ཁོང་ཚོ་བཤད་བཞག་རྒྱུ་དེ་བདེན་པ་ཡིན་པ་དེ་ཁུངས་ལུང་དེ་ཁྱོད་རང་ཚོ་གིས་ཏག་ཏག་སྟོན་གྱི་ཡོད་རེད་ད་ལབ་ནས་ངས་འོ་འདི་ཅིག་ཞུ་ཡ་ཡིན། དེ་ཡིན་དུས་སྒང་ལ་དེ་ཚོ་གང་ག་བདག་པོ་རྒྱག་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། སྤྱི་ཚོགས་ནང་ལོགས་ལ་ཁག་ཡོད་མ་རེད། ཁྱོད་རང་ཚོ་སུ་སུ་ལ་བདག་པོ་རྒྱག་དགོས་རེད། ག་བ་ག་བ་ལྟ་དགོས་རེད། སྤྱི་ཚོགས་དྲ་རྒྱ་ལ་ནི་བསམ་གྱི་ཡོད་རེད་དེ། ང་རང་ཚོ་གིས་རྐང་བཙུགས་ནས་དཔང་རྟགས་ཡར་བསྡུས་ནས་དཔང་རྟགས་དང་མཉམ་དུ་སྤྲད་ཀྱི་སྤྲད་ཀྱི་ལ་ཁྱོད་རང་ཚོ་གིས་བདག་པོ་མ་སྤྲད་པ་ཡིན་པ་ཡིན་ན་ཨ་ནི་དེ། དེ་འདྲའི་འདྲ་བོ་གི་སྒང་ལ་ཨ་ནི་འགོ་འཛིན་འདྲ་བོ་དང་ཨ་ནི་བེད་ཀོ་ར་དེ་ལས་བྱེད་འདྲ་བོ་དང་དེ་འདྲ་བྱས་ནས་ཆོ་རྩ་བ་ཉིད་ནས་ཡོད་མ་རེད་ལ་ངས་འདི་ཅིག་ཞུ་ཡ་ཡིན། འོ་དེ་འདྲའི་ཡིན་དུས་སྒང་ལ་ད་མཐོང་གི་འདུག་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་སྤྱི་འཐུས་འོས་མི་སྒང་ལངས་དགོས་རེད་ལབ་དུས་སྒང་ལ་ཚང་མ་ལ་སྣང་བ་དག་རང་ཡོད་རེད། ལོ་ལ་ཐེངས་གཉིས་སྤྱི་འཐུས་འགྲོ་མེད་ཀས་གྲོས་ཚོགས་འགྲོ་ཡ་རེད། ཁ་བརྡར་ཡ་རེད། ཨ་ནི་ཡོང་ཡ་རེད། ཨ་ནི་ལས་ཀ་ཡོད་མ་རེད་བསམ་གི་ཡོད་རེད། ལས་ཀ་ཡོད་དེ་མེད། དེ་ལོ་བཞི་དེ་ལྔ་དེ་ནང་ལོགས་ལ་ངེད་ཀྱི་ལས་ཀ་ཆ་ཚང་བྱས་ནས་སྤྲད་པ་ཡིན། གལ་སྲིད་ངེད་ཀྱི་ད་རིང་སྤྱི་ཚོགས་ནང་ལོགས་ལ་ག་རེ་ལབ་དགོས་རེད། སྤྱི་མཐུན་ཚོགས་པ་གི་རྙོག་དྲ་ཡིན་པ་ཡིན་ན་རེད། མི་མང་སྒེར་གྱི་རྙོག་དྲ་ཡིན་པ་ཡིན་ན་རེད། ས་ལམ་བར་གྱི་རྙོག་དྲ་ཡིན་པ་ཡིན་ན་རེད། དྲ་ལམ་བར་གྱི་རྙོག་དྲ་ཡིན་པ་ཡིན་ན་རེད། གང་ག་རུབ་ནས་ཅི་རེ་རེ་གཉིས་གཉིས་ལ་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་བྱས་ཡིན་ཙང་ད་ལྟ་ཁ་ཤས་ཀྱིས་དེ་ལ་ཨ་ནི་སྒྲོ་བཏགས་ནས་ཨ་ནི་ག་རེ་བཤད་ཀྱི་འདུག་ལབ་པ་ཡིན་ན་ཆོས་སྐྱིད་ཀྱིས་མ་ཉེས་ཁ་གཡོག་བྱེད་ས་ཡོད་མ་རེད། དམའ་འབེབས་ཕབ་ས་ཡོད་མ་རེད་ལབ་ཀྱི་འདུག་ངས་དམའ་འབེབས་སུ་ལ་ཕབ་མེད། ངས་མ་ཉེས་ཁ་གཡོག་སུ་ལ་བྱས་མེད། ད་ལྟ་བར་དུ་ཁྱེད་རང་ཚོ་སྤྱི་འཐུས་བླངས་མཁན་འདི་ང་རང་ཚོ་མི་མང་རེད། སྤྱི་འཐུས་བླངས་ཚར་བའི་རྗེས་ལ་སྤྱི་འཐུས་ཀྱི་ལས་ཀ་མ་བྱེད་དུས་སྒང་ལ་སྤྱི་འཐུས་ཀྱི་ལས་ཀ་བྱེད་ཀྱི་མི་འདུག་ལབ་ནས་ཁྱེད་རང་ཚོ་གིས་དངོས་གནས་མཛུབ་གུ་བཙུགས་ཡོད་པས། དྲང་པོ་བཤད། མཛུ་གུ་བཙུགས་ཡོད་པས་བཙུགས་མེད་བ། ཡིན་ནའི་ང་རང་ཚོ་དྲ་རྒྱ་སྒང་ཅིག་བཤད་ཀྱི་འདུག་ལབ་དུས་གང་ལ་དྲ་རྒྱ་ནང་ནས་བཤད་མཁན་ལ་རེ་བ་བཅོལ་ནས་ཁྱོད་རང་ཚོ་ཚང་མ་གི་གནས་སྟངས་གང་ག་ང་ཚོ་མེ་སེན་ཇར་ནང་ལོགས་དང་ཝ་ཙབ་ནང་ལོགས་དང་ག་བ་ག་ས་ནས་པབ་སྤུངས་ཡོང་གི་ཡོད་བ། འོ་དེ་གང་ག་སྤུངས་ཚར་དུས་གང་ལ་ད་དུང་ཡིན་ནའི་ངེད་ཀྱི་དེ་གང་ག་ལ་བདག་པོ་རྒྱག་དགོས་ཀྱི་འདུག་དང་མི་འདུག་བསམ་བློ་བཏང་ནས། དཔྱད་པ་བྱས་ནས་ག་ལ་ན་ཕར་ཕྱོགས་ནས་ཁ་རྒྱག་པ་ཤེས་མཁན་དེ་འདྲའི་ད་ག་ནང་བཞིན་ཡོད་རེད། ཁ་མ་རྒྱག་མཁན་དེ་འདྲའི་ནང་བཞིན་ཅིག་ཡོད་རེད་ལབ་དུས་གང་ལ་ངས་དེ་གང་ག་ལ་བསམ་བློ་བཏང་ནས་དངོས་གནས་སྤྱི་ཚོགས་ཀྱི་གནས་སྟངས་དེ་གང་ག་ཡར་འགྲོ་འོང་ནས་དཔྱད་པ་བྱས་ནས་ཉི་འབུམ་གྱི་ཀེ་སི་ཡིན་ན་ཡིན། ད་ཊོ་རོན་ཊོ་ནང་ལོགས་ལ་ད་སྐལ་བཟང་མཚོ་མོ་རེད་ག་རེ་ཅིག་ལབ་མཁན་དེ་སྐད་ཨ་ཅག་ཞིག་འདུག་ཨ། དེ་གི་སྤུན་ཀྱག་དེ་ག་རེ་སྤྱི་ཁང་གི་གཡས་གཡོན་ལ་ཡོང་ཡ་མི་འདུག་ལབ་ཡ་འདྲ་བོ་དེ་འདྲའི་གི་གནས་སྟངས་ཡང་ཅིག་ངེད་ཀྱི་སྐད་ཆ་བཤད་ནས་སྤྱི་ཚོགས་ནང་ལོགས་ལ་གཙང་མ་བཟོས་ནས་བཞག་ཡོད། ད་དུང་ཡིན་ནའི་ཡང་ད་འདི་དང་འདི་འདྲ་བོ་ཨ་ནི་ས་ཕ་གི་མ་རི་ཀོ་གི་རྙོག་དྲ་འདྲ་བོ་བོད་པ་ལ་བརྙས་བཅོས་བཤད་ཀྱི་འདུག་ལབ་ཡ་ལ་སོགས་པ། ཨ་ནི་ག་རེ་མི་གཅིག་གིས་སྤུ་གུ་རྒྱ་གར་སྤུ་གུ་ཅིག་བརྡུངས་ནས་ཨ་ནི་ཡང་བོད་པ་ལ་བརྙས་བཅོས་བཤད་ཀྱི་འདུག་ལབ་ཡ་ལ་སོགས་པ། འདི་དང་འདི་འདྲ་བོ་སྐད་ཆ་གང་ག་ངས་བདག་པོ་རྒྱག་ཡོད། ད་ག་རེ་བྱས་ལབ་ན་འདི་དང་འདི་འདྲ་བོ་དེ་ཚོ་གང་ག་ང་ཚོ་སྤྱི་ཚོགས་སྒང་ལ་as a Tibetan as a whole ང་ཚོ་ལ་ཉེན་ཁ་ཆེན་པོ་ནང་ལོགས་ལ་བླུག་ས་རེད་བསམ་ནས་ངས་སེམས་ཁྲལ་གྱི་ངང་ནས་འདི་སྒང་ལ་ངས་གཙང་བཤེར་བཏང་ཡོད། འོ་འདི་གང་ག་བྱས་ཡོང་དུས་སྐབས་འདི་གང་ག་དངོས་གནས་བྱས་ན་སྤྱི་འཐུས་ཀྱི་ལས་ཀ་རེད། ད་དུང་ཡིན་ནའི་ངས་བུད་མེད་བཙན་གཡེམ་གྱི་སྐད་ཆ་བཤད་པ་ཙམ་ཡིན་ཏེ་ཁྱོད་རང་ཚོ་གི་རེ་བ་བཅོལ་ཡོད་དུས་སྐབས་ལ། ཕྱོགས་གཅིག་ནས་འདི་རེ་བ་བཅོལ་ས་དེ་ལ་ཁ་སྟོང་པ་བཏང་ན་ཡང་འགྲིག་མ་སོང་ཨ་བསམ་ནས་ག་ལབ་ན་ང་ལ་ཡང་རོགས་པ་མ་རག་དུས་སྒང་ལ་ང་རང་ལ་དཀའ་ངལ་བྱུང་དུས་སྒང་ལ་ཁྱེད་རང་ཚོ་ལ་ཡང་ཁ་སྟོང་པ་བཏང་ན་འགྲིག་མ་སོང་ཨ་བསམ་ནས་དེ་ལ་བདག་པོ་རྒྱག་ཡོད་གཅིག་གཉིས་པ་དེ་ག་རེ་ལབ་པ་ཡིན་ན་ཁྱོད་རང་ཚོ་གི་ཕྱོགས་གཅིག་ནས། ད་དེ་ཅིག་བཤད་རོགས་བྱེད་མཁན་རག་གི་མི་འདུག་སྤྱི་ཚོགས་ནང་ལ་བཤད་རོགས་བྱེད་མཁན་རག་གི་མི་འདུག་ལབ་ནས་ཨ་ནི་དྲི་བ་ང་ལ་བཤད་ག་ཡོང་གི་ཡོད་རེད། དེ་ངས་གས་བཤད་བསྡད་དུས་སྒང་ལ་ངས་གས་ཞར་དང་ཞོར་ལ་བཤད་བཞག་ན་སྡུག་ག་རང་མི་འདུག་ཨ། སྤྱི་ཚོགས་གཙང་མ་ཆགས་ཡ་ནི་རེད་ཨ་བསམ་ནས་ངས་བཤད་པ་རེད། ད་ག་ནང་བཞིན་ཕྱོགས་གཅིག་ནས་ཁྱོད་རང་ཚོ་གི་ཨ་ནི་ག་ལབ་དགོས་རེད། སྤྱི་ཚོགས་ནང་ལོགས་ལ་ཨ་ནི། ངས་ཀྱི་ད་ལྟ་བེ་ལ་ཀོ་པི་གི་གནས་སྟངས་འདྲ་བོ་ཅིག་ན་ནང་མི་གི་རྙོག་དྲ་འདྲ་བོ་ཅིག་ཡིན་པ་ཡིན་ན་དེ་སྒང་ལ་ངས་ཤེས་ཡོད། བུད་མེད་བཙན་གཡེམ་བེ་ལ་ཀོ་པི་ནང་ལ་བྱུང་རྒྱུ་དེ་སྒང་ལ་ངས་ཤེས་ཡོད། དེ་འདྲའི་བྱས་ནས་བཤད་བཞག་དུས་སྒང་ལ་ཕྱོགས་གཅིག་ནས་ཁྱོད་རང་ཚོ་གིས་ང་ཚོ་ལ་རེ་བ་བཅོལ་རྐྱང་བཅོལ་རྐྱང་བྱས། ང་ཚོ་དེ་ཕར་སྤྱི་ཚོགས་ནང་ལ་མྱང་བཅུག་རྐྱང་བྱས། ཨ་ནི་ཁྱོད་རང་ཚོ་དེ་རྐུབ་རྡབ་རྡབ་བཏང་ནས་ཨ་ནི་འགྲོ་བཞག་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། ད་ག་རང་བྱས་ནས་ངས་ལབ་ཀྱི་ཡོད་རེད། ད་རེས་དང་པོ་ད་རིང་དེ་བསོད་ནམས་ཧོ་ཕློ་དེ། སྤྱི་ཚོགས་དྲ་རྒྱ་སྒང་ལ་དམ་ལ་བཏགས་བཞག་དུས་སྒང་ལ་མི་སྤུ་གུ་ལ་སྙིང་རྗེ་གི་རེད་བ། ང་ཚོ་དེ་ལ་དགྲ་ས་ག་སླེབས་རྒྱུ་མ་རེད་བ། ང་ཚོ་སྤྱི་ཚོགས་ལ་དངོས་གནས་སེམས་ཁྲལ་ཡོད་ཡིན་ཙང་མར་ཐོན་ནས་བཤད་གི་ཡོད་རེད་བ། སྤྱི་ཚོགས་ལ་ཕན་ཅིག་ཐོགས་ན་གོ་བ་ཅིག་གོ་ན་ལབ་ནས་དེ་ཡོངས་གྲགས་ཀྱི་སྒང་ནས་ང་ཚོ་དངོས་གནས་བཟང་སྤྱོད་ཅིག་འཁྱེར་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་བསམ་ནས་ང་ཚོ་གིས་དེ་ཅིག་བཤད་ཀྱི་ཡོད་རེད། དེ་སྒང་ནས་བཤད་ཀྱི་བཤད་ཀྱི་ལ་ཨ་ནི་ད་དུང་ཡིན་ནའི་ཁྱེད་རང་ཚོ་གིས་ཨ་ནི། ལབ་ས་མ་རག་དུས་སྒང་ལ་ང་ཚོ་ལ་ལབ་ག་ཡོང་། མ་ལབ་ང་ཚོ་གིས་མ་བཤད་ན་ཁྱོད་ག་ཅི་ནས་བཤད་ཀྱི་མེད་ལབ་ནས་དེ་དབང་ཡོད་ད། ཁྱེད་རང་ཚོ་གིས་ང་ཚོ་ལ་དབང་ཡོད་བཏང་གི་འདུག་ང་ཚོ་ག་ཅི་སྐད་ཆ་ག་ཅི་ནས་བཤད་ཀྱི་མེད་ལབ་ནས་རྐང་བཙུགས་ནས་ད་ལྟ་འདས་པའི་ལོ་བཞི་ལྔ་དེ་ནང་ལོགས་ལ་དེ་ངན་པ་ལབ་སོང་ངན་པ་ལབ་དེ་གི་མི་དེ་ཚོ་སྐད་ཆ་ཁྱེར་ནས་ཡོང་ནས་ངའི་ཁ་ནང་ལོགས་ལ་སྐད་ཆ་མང་པོ་བརྫངས་པ་རེད་ད། ཕྱོགས་གཅིག་ནས་ཡང་ད་ཨ་ཅག་ཅིག་དོན་ནས་མོ་ག་ལབ་ལབ་ན། དེ་ཝ་ཤིང་ཊོན་ཌི་སི་དེ་བ་བསྡད་ཀྱི་ཡོད། དེ་ག་རེ་ལབ་ལབ་ན། དེ་ག་རེ་ཟ་དབུ་མའི་ལམ་གྱི་ག་རེ་ཟ་དར་ནག་ཚོགས་པ་དེ་ཚོ་ལ་གཅིག་ལབ་ད་ལབ་ནས་ག་རེ་ང་ཚོ་དེ་བ་ལ་མི་ལ་ཁ་མ་རྒྱག་ཡ་ལ་བསྡད་ཡོད་རེད་པས། མ་རེད་བ། ང་ཚོ་ག་རེ་ཡིན་པ་དེ་ཡིན་པ་དང་མིན་པ་དེ་མིན་པ་ལབ་ནས་དཔྱད་པ་བྱས་ནས་ང་ཚོ་བཤད་དགོས་ཀྱི་ཡོད་རེད་བ། བཤད་ཚར་བའི་རྗེས་ལ་འགན་འཁྱེར་ཚར་བའི་རྗེས་ལ་སང་ཉིན་ག་རེ་ཡིན་ནའི་ཡོང་སྲིད་ཀྱི་རེད་བ། ཁྲིམས་ང་རང་ཚོ་མགོ་སྒང་ལ་རྡུང་མ་སྲིད་པ་རེད་བ། རྡུང་མ་སྲིད་པ་མ་རེད་བ། དེ་ཡིན་དུས་སྒང་ལ་ང་རང་ཚོ་གིས་སོ་སོ་གི་འགན་ཅིག་བཞེས་ནས། བཤད་དུས་སྒང་ལ་ང་རང་ཚོ་ག་རེ་བཤད་དགོས་ཀྱི་འདུག་དང་བཤད་དགོས་ཀྱི་མི་འདུག་ང་ཚོ་ལྟ་ནས་བཤད་ཀྱི་ཡོད་རེད་བ། དེ་འདྲའི་བཤད་ཀྱི་བཤད་ཀྱི་ལ་ད་དུང་ཡིན་ནའི་ཁྱོད་རང་ཚོ་གི་སྐད་ཆ་དེ་འཁྱེར་ནས་ཡོང་ནས་ང་ཚོ་ཁ་ནང་ལ་བརྫངས་རྐྱང་བྱས། ཨ་ནི་ད་ལྟ་མཐའ་མ་དེ་སླེབས་དུས་སྒང་ལ་ཨ་ནི་མོ་ཚང་མ་ལ་ཁ་བཏང་གི་རེད། མོ་ཚང་མ་ལ་དམའ་འབེབས་བཏང་གི་རེད་ལབ་པ་ཡིན་ན་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། མི་མང་ད་རིང་སྤྱི་ཚོགས་འདིའི་ནང་ལོགས་ལ་འགན་འཁྱེར་འདུག་ལབ་ན། ཞབས་བཀྱག་མེད་པ། མིང་མེད་པ། ཐོ། གོ་གནས་མེད་པ་སྒང་ནས་དངོས་གནས་སྤྱི་པའི་སྒང་ལ་ལས་ཀ་ཅིག་ངས་ལས་ཡོད་ད་ལབ་ནས་འོ་འདི་ཅིག་ངས་ཞུ་ཡ་ཡིན། དེ་ཚང་མ་ཡིན་དུས་སྒང་ལ་ད་དུང་ཡིན་ནའི་ཡང་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ཀྱིས་ཨ་ནི་ཕྱོགས་ཁག་ཕྱོགས་རིས་ལ་དཔུང་རིས་བྱས་ནས་ཨ་ནི་ཁ་བྲལ་བཏང་ཡ་ལ་སོགས་པ། ཁ་ཤས་ཀྱིས་གཅིག་གིས་གཅིག་ལ་གཞི་མེད་སྐྱོན་འཛུགས་བྱས་ནས་ཨ་ནི་གཞི་མེད་སྐྱོན་འཛུགས་ཡིན་ན་རེད། དངོས་ཡོད་གནས་ཚུལ་གྱི་སྐྱོན་འཛུགས་ཡིན་ན་རེད་བྱས་ནས་ཨ་ནི་ང་འདི་ཕར་ཟུར་ལ་བཞག་པ་ཡིན་ན་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད་ད་ལབ་ནས་ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ་ངས་ཡང་ད་འདི་ནས་མར་ག་རེ་བཤད་ཡ་ཡིན་ལབ་པ་ཡིན་ན། ད་ཁྱེད་རང་ཚོ་འདས་པའི་རིང་ལ་ལོ་བཞི་དང་ལྔ་དེ་ནང་ལོགས་ལ་སྤྱི་ཚོགས་དཀྲུག་མཁན་སུ་རེད་འདུག་དང་རེད་མི་འདུག་དེ་ཁྱེད་རང་ཚོ་མཐོང་ཡོད་རེད། དང་པོ་ད་རིང་ལ་ཡིན་པ་ཡིན་ནའི་ང་ལ་དེ་ལ་མི་འགའ་ཤས་ཀྱིས་ཨ་ནི་སྨད་འཚོང་བ་དང་སྨད་འཚོང་བ་ལབ་ནས་ཧོབ་ཏེ་ཁོ་ལ་སླེབས་ཡོང་གི་འདུག་དེ་འདྲའི་ག་རེ་བྱས་ནས་སླེབས་ལབ་དུས་སྒང་ལ་ངས་ཁ་སང་སྔོན་མ་ནས་ལབ་ཚར་ཡིན་པ། ཐོ། གནས་སྐབས་རིང་ང་ལ་ག་ལ་གང་འཚམ་ཅིག་ལ་ཁ་ཤས་ཅིག་བརླག་སོང་། དེ་ཁ་དམག་རྒྱག་མཁན་དང་རྡོ་རིང་ངན་ཚིག་བྲིས་མཁན་དེ་ཚོ་བརླག་སོང་། ད་ཁོ་རང་ཚོ་ཡང་བསྐྱར་པོ་རོ་ཕའིལ་རྫུན་མ་བཟོས་ནས་ཡོང་གི་ཡོད་པ་ཡིན་ན་སྐད་ཆ་ལོགས་ཀ་རེད། ག་ལ་ནི་ངས་བྷི་ལོག་བཏང་རྐྱང་བྱེད་ཀྱི་ཡོད་ཨ། དེ་ཁོ་རང་ཚོ་ཡང་བསྐྱར་ཡང་བསྐྱར་ཡོང་ནས་ཨ་ནི་སྤྱི་ཚོགས་དྲ་རྒྱ་སྒང་ལ་ད་དུང་ཡིན་ནའི་ཁ་དམག་མང་པོ་ཅིག་རྒྱག་ཡོད་དུས་སྒང་ལ་དངོས་གནས་ཧ་ལས་པའི་གི་ཐབས་སྐྱོ་བོ་རེད་བ་ལ་ནི། ཧ་ལས་པའི་གི་ཐབས་སྐྱོ་བོ་རེད་བ། སྐར་མ་གཅིག་ཞུ་ཨ། ད་ལྟ་ངས་དེ་བཏོན་པ་ནང་བཞིན་རེད། བསྟན་འཛིན་ཆོས་གྲུབ་ལབ་ཡ་བྱས། ཨ་ནི་བཀྲ་ཤིས་ཊི་བེཊ་ནོར་བུ་ལབ་ཡ་རེད། འོ་དེ་ཚོ་དྲན་གི་དེ་ཚོ་ཨ་ནི་སྤྱི་ཚོགས་ནང་ལོགས་ལ་རྐང་བཙུགས་ནས་ཨ་ནི་ཡང་བསྐྱར་ང་ལ་ག་རེ་ཟ་གནོད་པ་རྒྱག་ག་སླེབས་ཡོད་རེད་བ། ཕྱོགས་གཅིག་ནས་ཁོ་རང་ཚོ་གི་མི་དེ་དར་སོ་བཏང་རྐྱང་བྱས། ཁྱབ་བསྒྲགས་བཏང་རྐྱང་བྱས། ཕྱོགས་གཅིག་ནས་ཁོ་རང་ཚོ་འགའ་ཤས་ཀྱིས་ང་རྩ་ལ་ཡོང་གནོད་པ་རྒྱག་ག་སླེབས་ཡོད་རེད། ད་ག་རང་ནེ་གེ་ཊིབ་ཀེམ་པེན་རེད་ད། དབུས་འོས་བསྡུ་ལྷན་ཁང་གི་དེ་ཧ་གོ་དགོས་དཔེ་གལ་ཆེན་པོ་རེད། ད་ག་ནང་བཞིན་ཁ་སང་ལུང་རྟོགས་སྦྱིན་པ་མེ་སྒྱོགས་ཀྱི་ཁ་ནས་ཁོ་རང་གི་ལའིབ་ནང་ལོགས་ནས་ག་རེ་བཤད་ཀྱི་འདུག་ལབ་པ་ཡིན་ན། བཀྲ་ཤིས་བདེ་ལེགས་ཁོ་ཁོ་རང་ཁོ་རང་གཅིག་བྱེད་ཀྱི་ཡོད་རེད། ག་པར་ཕྱིན་ཡིན་ན་གང་ཤེས་ཧ་གོ་མ་སོང་། ཁོ་རང་ཁོ་རང་གཅིག་བྱེད་ཀྱི་ཡོད་རེད་ལབ་ཀྱི་འདུག་ད་བཀྲ་ཤིས་བདེ་ལེགས་ལབ་མཁན་དེ་འདི་རེད་བ། བཀྲ་ཤིས་བདེ་ལེགས་ལབ་མཁན་དེ་པོ་རོ་ཕའིལ་འདི་འདྲའི་འདྲ་བོ་ཅིག་འཁྱེར་ནས་ཨ་ནི་ངས་ཀྱི་དྲ་རྒྱ་སྒང་ལ་ཁ་དམག་རྒྱག་ག་སླེབས་ཀྱི་འདུག་བ། གལ་སྲིད་མི་མང་སུ་གིས་ཧ་གོ་གི་ཡོད་ན་ཁོ་ནིའུ་ཡོག་ནས་རེད་ཤག་བཀྲ་ཤིས་བདེ་ལེགས་ལབ་མཁན་དེ་ཁོ་པོ་རོ་ཕའིལ་ཁ་ཕྱེ་ཡ་མི་འདུག་དེ་འདྲའི་འདྲ་བོ་ཅིག་ཨ་ནི་ཀར་ཊུན་གྱི་གདོང་པ་ཅིག་འཁྱེར་ནས་ཡོང་ནས་འདུག་ཁ་དམག་རྒྱག་གི་འདུག་དེ་བཀྲ་ཤིས་བདེ་ལེགས་ལབ་མཁན་དེ་ནིའུ་ཡོག་ནས་རེད་ཤག་ཁྱེད་རང་ཚོ་གིས་ཧ་གོ་གི་ཡོད་པ་ཡིན་ན་ཨ་ནི་དྲང་པོ་དྲང་བཞག་སྒང་ལ་བསྡད་ནས་ཨ་ནི་དེ་མི་དེ་ཁོ་གི་ཐོབ་ཐང་དེ་འཕྲོག་དགོས་ཀྱི་ཡོད་རེད་ད་ལབ་ནས་ངས་འོ་དེ་ཅིག་བཤད་ཡིན། ཁོ་ག་ལབ་ན་ཀོན་ཊི་ནིའུ་སི་ལི་ངེད་ཀྱི་ཕེ་སི་བུག་སྒང་ལ་ཡོང་ནས་ཨ་ནི་མི་གཞན་པ་ལ་བློ་ཁོག་སྤྲད་ཡ་དང་ཨ་ནི་ང་ལ་མ་ཉེས་ཁ་གཡོགས་བྱེད་ཡ་ལ་བློ་ཁོག་སྤྲད་ཡ་དང་ང་ལ་སྨད་འཚོང་མ་ལབ་བཅུག་ཡ་ལ་བློ་ཁོག་སྤྲད་ཡ་དང་དེ་འདྲའི་རྐྱང་རྐྱང་བྱས་ཡོང་དུས་སྒང་ལ་དེ་ཚོ་གི་ཐོབ་ཐང་དེ་ཡིན་གཅིག་མིན་གཅིག་འཕྲོག་དགོས་ཀྱི་རེད་ད་ལབ་ནས་ངས་འདི་ཅིག་ཞུ་ཡ་ཡིན། འདི་དང་མཉམ་དུ་ཨ་ནི་ད་སྐྱེ་དམན་ཁ་ཤས་ཅིག་འདུག་ཨ། ཁོ་རང་ཚོ་སོ་སོ་སྐད་ཆ་ག་རེ་སྐུ་ཅིག་མགོ་མ་ཚོས་པ་ལ་ཨ་ནི་ད་དུང་ཡིན་ནའི་ཡང་ང་ལ་དེ་ཁ་བཏང་ག་དེ་འདྲའི་ཀླན་ཀ་ལེན་མཁན་དེ་འདྲའི་འགའ་ཤས་ཤིག་འདུག་ཨ། དེ་ཚོ་དྲན་དུས་དངོས་གནས་སྙིང་རྗེ་གི་ཡུལ་རང་རེད་དེ། སྐལ་བཟང་ག་རེ་ཟ། སྐྱེ་དམན་གདོང་པ་དེ་འདྲས་ཤིག་འདུག་གཟིགས་དང་། མོ་རང་འགྲམ་པ་འདི་ཡག་པོ་བྱས་ནས་བདག་པོ་བརྒྱབ་ན་འགྲིག་ས་རེད། མོ་རང་འགྲམ་པ་འདི་བདག་པོ་ཡང་མ་བརྒྱབ་པ་བྱས་ད་དུང་ང་ལ་ག་རེ་ལབ་ཡོད་ལབ་ན། ཁྱེད་རང་གི་རྐུབ་ལ་ཤར་སོང་བས། དེ་འདྲས་ལབ་ཀྱི་འདུག་ཨ་ནི་འདི་འདྲས་སྐད་ཆ་ཚབས་ཆེན་པོ་འདི་འདྲས་སྐྱེ་དམན་གཅིག་གིས་སྐྱེ་དམན་གཅིག་ལ་ག་འདྲས་བཤད་ཕོད་ཀྱི་ཡོད་རེད་ལབ་ནས་ང་ཧང་སང་གི་འདུག་ད་དུང་ག་རེ་ལབ་ཡོད་ལབ་ན། You are ག་ས། Get the fucking out of here ལབ་འགྲོ། དེ་འདྲའི་འདྲ་བོ་ཅིག་བཤད་ཡོང་གི་འདུག་ཨ་ནི་ཁྱེད་རང་གི་རྐུབ་ལ་ཤར་སོང་བས་ལབ་འགྲོ། ཨ་ནི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་བཙོག་པ་བྱེད་ས་དེ་ཁྱོད་རང་རེད་པས་ལབ་འགྲོ། འོ་དེ་འདྲའི་བཤད་ཡོང་དུས་སྒང་ལ་ཨ་ནི་འདི་དང་འདི་འདྲ་བོ་གི་སྐྱེ་དམན་དེ་ཚོ་སོ་སོ་སྐྱེ་དམན་གྱི་གནས་སྟངས་དེ་མགོ་མ་ཚུགས་ཡང་མེད་ན་མི་ལ་བཤད་ཚར་བའི་རྗེས་ལ་གནས་སྟངས་དེ་ལ་གནས་ཚུལ་དེ་ཡག་པོ་བྱས་ནས་མགོ་ཚུགས་དགོས་ཀྱི་ཡོད་རེད། ད་ག་གཅིག་པུ་ཚིག་མར་སྐྱེ་དམན་བུད་མེད་ཀྱི་དཀའ་ངལ་འདྲ་བོ་ཡིན་པ་ཡིན་ན་མགོ་ཚུགས་དགོས་ཀྱི་ཡོད་རེད། སོ་སོ་འདྲ་བོ་ལབ་པ་ཡིན་ན་རྨོར་ཏོག་འགྲམ་པ་ཁོ་རང་ལུག་ཚར་ཤར་བ། མདང་དགོང་ད་རིང་གི་བུ་མོ་ན་ཆུང་འདི་ཚོ་དངོས་གནས་གཞི་ནས་མི་ཚེ་སྐྱེལ་རྒྱུ་རེད། དེ་ཚོ་ལ་དེ་འདྲས་ཆགས་ཀྱི་འདུག་ཨ། དེ་འདྲས་དངོས་གནས་དཀའ་ལས་ལ་ཨ་བསམ་ནས་སྙིང་རྗེ་བྱེད་ཐུབ་མཁན་གྱི་སྐྱེ་དམན་ཁོ་རང་མ་རེད། ད་དུང་ཡིན་ནའི་ཕ་མ་ཡིན་པའི་གི་སྐད་ཆ་བཤད་ཀྱི་ཡོད་རེད། ཡིན་དང་མེད་ང་རང་ཚོ་འདས་པའི་ལོ་བཞི་ལྔ་དེ་ནང་ལོགས་ལ་ང་ཚོ་གི་དཔང་རྟགས་ཁོ་རང་མཐོང་སོང་ཨ། སྐྱིད་འཛོམས་ལབ་མཁན་ཅིག་ཐོན་སོང་། ཨ་ནི་སྐྱིད་པ་ལབ་མཁན་ཅིག་ཐོན་སོང་། དེ་ནས་མ་དེ་ག་རེ་ཟ། ཨོ་སི་ཊི་རི་ཡ་ག་ར་ཛི་རེད་ག་བ་ཅིག་ནས་ནོར་འཛོམས་ལབ་མཁན་ཅིག་ཐོན་སོང་། ཨ་ནི་ལག་པ་འཐམ་ཡོང་གི་འདུག་ལབ་དུས་སྒང་ལ་བུ་མོ་དེ་ཚོ་ངུ་གི་འདུག་ཨ། བུ་མོ་ལོ་ཆུང་བ་དེ་ཚོ། ད་ང་ཚོ་གི་སྐབས་དེ་བ་ལ་དངོས་གནས་ལོ་ཆུང་ཆུང་དེ་ཚོ་དངོས་གནས་ག་ལབ་དགོས་རེད། སོ་སོ་ངོ་ཚ་གི་ཡོད་རེད། མི་ཚེ་གཞི་ནས་སྐྱེལ་རྒྱུ་རེད་བསམ་ནས་ཨ་ནི་ལབ་ཕོད་ཀྱི་ཡོད་མ་རེད། བཤད་དྲག་གི་ཡོད་མ་རེད། བཤད་པ་ཡིན་ན་ཡང་ཉན་མཁན་རག་གི་ཡོད་མ་རེད། ད་མདང་དགོང་ད་རིང་དྲ་རྒྱ་སྒང་ལ་ཉན་མཁན་རག་གི་འདུག་ལབ་དུས་སྒང་ལ་དྲ་རྒྱ་སྒང་ལ་ཐོན་ཡོང་གི་འདུག་བ། ང་ཚོ་བོད་པའི་བུ་མོ་ལོ་ཆུང་བ་དེ་ཚོ་ཐོན་ཡོང་གི་འདུག་བ། དེ་གང་ག་དཔང་རྟགས་རེད་ད། དེ་འདྲའི་གང་ག་ཐོན་ཡོང་གི་ཡོང་གི་ལ་ད་དུང་ཡིན་ནའི་ཡང་ཁ་སུབ་ཀ་ཡོང་ཁ་བཀག་ཀ་ཡོང་བྱས་ནས་ད་དུང་ཨ་ལས་སྨད་འཚོང་མ་དེ་ཁྱོད་རང་རེད་འདུག་ཨ་ལབ་འགྲོ་ད། ཁྱོད་རང་ལ་རྐུབ་ལ་ཤར་སོང་བས་ལབ་འགྲོ་ད། ཨ་ནི་ཨ་ཅཱ་རི་ཡ་ཁ་ཅིག་ཞིམ་པོ་འདུག་བས། ཨ་ཅཱ་རི་ཡ་ཁ་ཅིག་ཆེན་པོ་འདུག་བས་ལབ་འགྲོ་དེ་ཚོ། དེ་ཚོ་དངོས་གནས་ང་ཚོ་བོད་པའི་གི་ཞབས་འདྲེན་རང་རེད་ད། དེ་ཚོ་ཚང་མ་ཡིན་དུས་སྒང་ལ་ང་ཚོ་དེ་ཚོ་སྒང་ལ་བསམ་བློ་གཏོང་དགོས་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དེ་ཚོ་གྲས་ཀྱི་སྐྱེ་དམན་དེ་ཚོ་དང་དེ་ཚོ་གྲས་ཀྱི་མི་དེ་ཚོ་དེ་དངོས་གནས་བསམ་བློ་གཏོང་ཡ་མེད་བ། ང་ཚོ་སྐྱེ་དམན་བུ་མོ་ལབ་ན་ང་རང་ཚོ་བོད་ཀྱི་བོད་མི་རིགས་ཀྱི་ཨ་ནི་འབྱུང་ཁུངས་འབྱུང་ས་གི་རྩ་བ་རྨང་གཞི་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་མ་བུ་མོ་དེ་ཚོ་ཆགས་ཀྱི་ཡོད་རེད་ད། ཨ་མ་བུ་མོ་སྤྱི་ཚོགས་ནང་ལོགས་ལ་ཞབས་འདྲེན་ཞུ་དམའ་རང་ཁྲིད་བྱས་པ་ཡིན་ན་ངོ་ཚ་པོ་རེད་དེ་མ་རེད་པས། ཁྱེད་རང་ཚོ་འདི་སྐྱེ་དམན་དེ་གི་གདོང་པ་ལ་ད་དུང་ལྟ་གི་ཡིན་པས་ཉ། ཟེར་རོགས་གྱིས། དེ། སྐྱེ་དམན་འདི་འདྲ་ཞིག་འདུག་ད་ད། འགྲམ་པ་ཕྱོགས་གཉིས་ཀ་ནས་མར་ལུག་བསྡད་ཤར་བ། ད་དུང་ཡིན་ནའི་ཡང་མི་གཞན་པ་གི་གནས་སྟངས་ལ་མགོ་མ་ཚུགས་ནས་ད་དུང་གང་བྱུང་མང་བྱུང་བཤད་ནས་འགྲོ་བསྡད་མཁན་དེ་འདྲ། དངོས་གནས་ངོ་ཚ་རྒྱུ་མེད་མཁན་ཧ་ལས་པ་འདྲ་རེད་ཤག་ ཕར་ག་ལ་མེད། ཁྱོད་རང་གནས་སྟངས་མགོ་ཚོས་ཀྱི་ཡོད་པས་ལབ་ནི་ཕར་ལན་རྒྱག་ར། ཚུར་སྒང་ལ་ད་འདོད་ཁྱོད་རང་ལ་རྐུབ་ལ་ཤར་སོང་བས་ལ་འདི་འདྲའི་ལག་ལས་ཀྱི་འདུག་དེ་འདྲའི་གང་ག་ཡིན་ཚར་བའི་རྗེས་ལ་དེ་ཚོ་ཡག་རྟགས་རྩ་བ་ཉིད་ནས་མ་རེད། མི་མང་གི་བསམ་བློ་བཏང་དགོས་ཡ་གལ་ཆེན་པོ་རེད། འོ། དེ་ག་གཅིག་པུ་ཚད་ཀྱི་མ་རེད། དངོས་གནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་འདས་པའི་ལོ་བཞི་ལྔ་དེ་ནང་ལོགས་ལ་ངས་ཀྱི་ད་ལྟ་བགྲངས་ནས་བགྲངས་ཚར་ཡ་མེད། དངོས་གནས་ལོ་བཞི་ལྔ་ལབ་ཡ་དེ་ད་ག་སེ་མ་རེད། དེ་ལོ་བཞི་ལྔ་དེ་ནང་ལོགས་ལ་བུད་མེད་བཙན་གཡེམ་གྱི་གནས་སྟངས་ནས། བོད་པའི་གི་ལོ་རྒྱུས་ནས་ང་རང་ཚོ་གི་བྱུང་ཁུངས་ནས་དེ་ནས་མ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བྱུང་དང་བྱུང་བསྡད་པའི་གི་གནས་སྟངས་གང་ག་ལ་ཐོ་བཏང་ནས་ཞིབ་འཇུག་བྱས་ནས་སྤྱི་ཚོགས་ནང་ལོགས་ལ་སྤུངས་ཡོད། དངོས་གནས་སྤྱི་འཐུས་ཀྱི་བྱེད་དགོས་ཡ་གི་ལས་ཀ་གང་ཚང་ངས་བྱས་ཡོད་རོ། ད་འདོད་ཡིན་ནས་འགན་འཁུར་མཁན་རག་གི་མི་འདུག་ཐོབ་ཐང་དང་གོ་སྐབས་ཚང་མས་རྩོད་གི་འདུག་འགན་འཁུར་མཁན་རག་གི་མི་འདུག་ད་ལབ་ནི་ཐ་ན་སྤྱི་མཐུན་ཚོགས་པ་གི་སྒང་ལ་སླེབས་ཡོང་དུས་སྒང་ལ་སྤྱི་མཐུན་ཚོགས་པ་སྒང་ལ་ཡང་ངས་བཤད་ཡོད། ད་ག་ནང་བཞིན་ས་ཀེ་ནེ་ཊི་ཀེ་འདྲ་བོ་ལ་ག་རེ་བྱུང་བ་དེ་ངས་ཧ་གོ་གི་མི་འདུག་མ་གཏོགས་གཞན་ཀེ་ནེ་ཊི་ཀེ་འདྲ་བོ་ལ་ཡང་དེ་འདྲས་ཅིག་བྱུང་འདུག་ཨ། ས་པེ་རིས་ནང་ལོགས་ལ་ཡང་དེ་འདྲས་བྱུང་འདུག་ཨ། སུའི་ཙི་ལན་ནང་ལོགས་ལ་ཡང་དེ་འདྲས་བྱུང་འདུག་ཨ། གནས་སྟངས་ཨལ་བར་ཊ་ཀེ་ན་ཌ་ནང་ལོགས་ལ་ཡང་དེ་འདྲས་བྱུང་འདུག་ཨ། ད་ཀེ་ན་ཌ་ཊོ་རོན་ཊོ་ནང་ལོགས་ཀྱི་གནས་ཚུལ་ཡང་སྤྱི་མཐུན་ཚོགས་པ་སྒང་ལ་དེ་འདྲས་འདུག་ཨ། དེ་ནིའུ་ཡོག་ནིའུ་ཇར་སི་གི་ཨ་ནི་སྤྱི་མཐུན་ཚོགས་པ་སྒང་ལ་ཡང་གནས་སྟངས་དེ་འདྲས་འདུག་ལབ་ནི་ཚང་མའི་སྒང་ལ་ངས་མ་བཤད་པ་རྩ་བ་ཉིད་ནས་མེད་ད། འགན་བཞེས་དགོས་རེད་ལབ་དུས་སྒང་ན་ཕྱོགས་གཅིག་ནས་ཁྱེད་རང་ཚོ་གི་ལབ་ཀྱི་ཡོད་རེད། ཆོས་སྐྱིད་ཀྱིས་ག་བ་ག་ས་ལག་པ་འཐམ་གྱི་འདུག Take yourself seriously ལབ་ཀྱི་ཡོད་རེད། I take myself seriously. ངས་ལབ་ཡིན་པ། རྡོ་གཅིག་ཨ་ལོ་མ་བརྒྱབ་པ་མེད་ད་ལབ་དུས་སྒང་ན། དེ་གང་ག་ཚུད་ཀྱི་ཡོད་རེད་ད། རྡོ་གཅིག་ཨ་ལོ་མ་བརྒྱབ་མེད། ད་དང་པོ་ད་རིང་སྤྱི་འཐུས་སྒང་ལངས་དུས་སྒང་ལ་ཨ་ནི། ཁ་ཤས་ཀྱིས་ག་ལབ་དགོས་རེད། ང་དེ་འདྲས་བྱེད་ཀྱི་ཡིན། ང་དེ་འདྲས་བྱེད་ཀྱི་ཡིན། སྤྱི་འཐུས་ལ་སླེབས་སོང་ན་ང་དེ་འདྲས་བྱེད་ཀྱི་ཡིན་ལབ་དགོས་རེད། ཁྱེད་རང་ཚོ་གིས་བྱེད་ཀྱི་ཡིན་ལབ་དགོས་རེད་དེ་ངས་ཀྱིས་བྱེད་ཀྱི་བྱེད་ཀྱི་འགྲོ་བསྡད་ཡོད་རེད་ད། འོ་དེ་ཅིག་ཁྱེད་རང་ཚོ་མི་མང་གིས་ཧ་གོ་དགོས་དེ་དཔེ་གལ་ཆེན་པོ་རེད་ལབ་ངས་འདི་ཅིག་ཞུ་ཡ་ཡིན། དེ་ཡིན་དུས་སྒང་ལ། ཨ་ནི་ཁ་ཤས་ཀྱིས་སྤྱི་ཚོགས་ནང་ལོགས་ལ་ད་ངས་ཀྱི་དེ་ནས་མ་ད་བཤད་པ་ཡིན་ན་ཡང་ཕ་སྒང་ལ་མ་ཉེས་ཁ་གཡོག་བྱས་སོང་ལབ་མདོག་ཁ་པོ་རེད་དེ། ཡིན་ན་ཡང་དྲ་རྒྱ་སྒང་ནས་བཤད་བསྡད་མཁན་དེ་ཚོ་ཁྱོད་རང་ཚོ་གཟབ་གཟབ་བྱེད་དགོས་རེད་མ་གཏོགས་ཁྱོད་རང་ཚོ་གི་བཤད་བཞག་རྒྱུ་དང་བི་ཌི་ཡོ་གཏུབ་བྱས་ཨ་ནི་ཁྱོད་རང་ཚོ་གི་མི་སྒེར་བར་ལ་མཆན་ག་རེ་ག་རེ་རྒྱག་གི་ཡོད་པ་དེ་ཚོ་གང་ག་ཁྱོད་རང་ཚོ་གི་བློ་ཁོག་ག་འདྲའི་འདྲ་བོ་ཅིག་ལ་སྤྲད་ཀྱི་ཡོད་པ་གང་ག་ངས་ཀྱི་པར་བརྒྱབ་ནས་ངས་ད་འོས་བསྡུ་ལྷན་ཁང་ལ་བཏང་གི་རེད་ད། ཨ་ནི་འོས་བསྡུ་ལྷན་ཁང་གིས་བདག་པོ་མ་བརྒྱབ་རང་བརྒྱབ་རེད། ངས་ཁ་སང་ཁྱེད་རང་ཚོ་ལ་ཞུ་བ་བརྒྱབ་པ་ནང་བཞིན་ད་རིང་གི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་སྒང་ལ་ཨ་ནི་སྲིད་སྐྱོང་གི་སྡིངས་ཆ་སྒང་ལ་ལངས་མཁན་ཡིན་ན་རེད། སྤྱི་འཐུས་ཀྱི་སྡིངས་ཆ་སྒང་ལ་ལངས་མཁན་ཡིན་ན་རེད། ནེ་གེ་ཊིབ་ཀེམ་པེན་ལབ་ཚར་དུས་སྒང་ལ་ནེ་གེ་ཊིབ་ཀེམ་པེན་དང་མཉམ་དུ་ད་ལྟ་བར་དུ་འདས་པའི་རིང་ལ་སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོག་བྱས་དཀྲུག་ཤིང་བརྒྱབ་བྱས་ནས་ཨ་ནི་འགྲོ་བསྡད་མཁན་དང་སྤྱི་ཚོགས་བགོ་བཤའ་བརྒྱབ་ནས་འགྲོ་བསྡད་མཁན་དེ་ཚོ་ཨ་ནི་ནག་ཉེས་ཕོག་ཀྱོག་དང་ནག་ཉེས་ཡོད་ཀྱོག་དེ་ཚོ་ལ་ཁྱེད་རང་ཚོ་གིས་ཡིན་གཅིག་མིན་གཅིག་ད་ལྟ་སྔོན་འགྲོ་གི་སྐབས་ནས་བཀག་དགོས་ཀྱི་རེད་མ་གཏོགས་ང་ཚོ་སྔོན་འགྲོ་ལ་སུ་ལངས་ལངས་རེད་ལབ་ནས་ཨ་ནི་དངོས་གཞི་ལ་ལྟ་རྒྱུ་རེད། དངོས་གཞི་ལ་གཞི་ནས་དབུས་འོས་བསྡུ་ལྷན་ཁང་ནས་ཨ་ནི་ག་ལབ་དགོས་རེད། ངོས་ལེན་གྱི་རེད་ལབ་ཡ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་ཚོ་སྔོན་འགྲོ་སྐབས་ནས་རང་བཀག་དགོས་ཀྱི་ཡོད་རེད། སྔོན་འགྲོ་ནས་རང་རྦད་ཁོ་ར་ཇ་ཚ་རྒྱབ་ནས་ཕར་མར་བཏོན་དགོས་ཡ་ཞིག་འདུག་ན་དེ་དུས་ནས་བཏོན་དགོས་ཀྱི་ཡོད་རེད་མ་གཏོགས་ཏག་ཏག་བསྡད་ཀྱི་ཡོད་མ་རེད་ད་ལབ་ནས། དེ་འདྲས་བྱས་པ་ཡིན་ན་ཨ་ནི་སུ་ལངས་ལངས་རེད་ལབ་པ་ཡིན་ན་སྔོན་འགྲོ་སྐབས་ནས་རང་མི་ནག་ཉེས་བྱེད་མཁན་དང་ནག་ཐིག་ཕོག་ཀྱོག་དང་དེ་ཚོ་གང་ག་ཐར་སོང་ན་ཨ་ནི་ཡ་གི་དངོས་གཞི་སྒང་ལ་ཨ་ནི་ག་རེ་ཟ་དེ་ངོས་ལེན་བྱས་མ་བྱས་ཡོད་མ་རེད། ཨ་ནི་ད་ལྟ་སྤྱི་ཚོགས་དྲ་རྒྱ་སྒང་ལ་དབུས་འོས་བསྡུ་ལྷན་ཁང་གིས་འགྲིག་གི་མི་འདུག་ལབ་མཁན་དེ་ཧོབ་ཕུ་ལོར་བསོད་ནམས་རྡོ་རྗེ་དང་ང་གཅིག་པུ་མ་རེད་ད། ག་ས་བཀྲ་ཤིས་སྟོབས་རྒྱལ་གཅིག་པུ་མ་རེད་ད། དེ་དབུས་འོས་བསྡུ་ལྷན་ཁང་གིས་འགྲིག་གི་མི་འདུག་ལབ་མཁན་དེ་བསོད་ནམས་ཀྲོ་རོན་ཀྲོ་ཡ་རེད། ད་ག་ནང་བཞིན་གྱི་ཕ་གིར་ནོར་ཧྥེར་ལན་སི་ལབ་མཁན་ཅིག་འདུག་ཁོ་རང་ཡ་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་དྲ་རྒྱ་ཁག་ལ་ད་དེ་ཚེ་རིང་ལྷ་མོ་ལབ་མཁན་དང་ཨ་ནི་ད་མཇིང་པ་མེད་ཀྱོག་ལུང་རྟོགས་ཁོ་རང་དང་བཅས་པ་ཚང་མ་རེད་ཤག་ད་ག་གཅིག་པུ་ཚད་ཀྱི་མ་རེད། ད་རྡོ་རྗེ་དགྲ་འདུལ་RFA, former RFA གི་འདི་ཡིན་ལབ་ཡས་དེ། ལས་ཀ་བྱེད་མཁན་རི་པོར་ཊར་ཡིན་ལབ་མཁན་དེ་ཁོ་རང་གིས་མ་ཉེས་ཁ་གཡོག་ཧ་ལས་པ་བྱེད་ཀྱི་འདུག་ད། དེ་འདྲའི་གང་ག་བྱས་ཚར་བའི་རྗེས་ལ་ཏག་ཏག་བསྡད་ཀྱི་ཨ་ཡིན་ན་ལབ་རེད། མི་ཁ་ཤས་ལ་དྲི་བ་དྲིས་ལན་གྱི་སྒང་ནས་རྐང་བཙུགས་ནས་ཁ་ནང་ལོགས་ལ་ཕར་ག་ལབ་དགོས་རེད། མ་ཡིན་པ་ཅིག་ཕར་རྒྱང་ཡ་ཁ་ནང་ལོགས་ལ་བརྫང་ཡ་བྱེད་ཨ། འོ་དེ་འདྲས་བྱས་ཡོང་དུས་སྒང་ལ་དེ་ཚོ་གང་ག་ནེ་གེ་ཊིབ་ཀེམ་པེན་ལ་ཚུད་ཀྱི་ཡོད་ད། འོ་དེ་ཚོ་གང་ག་བསམ་བློ་བཏང་དགོས་ཀྱི་འདུག་ལབ་ནས་ངས་འདི་ཅིག་ཞུ་ཡ་ཡིན། འོ་དེ་འདྲས་བྱས་ཡོང་དུས་སྒང་ལ་ཨ་ནི་ཏག་ཏག་བསྡད་ཀྱི་མི་འདུག་ད་ཁྱེད་རང་ཚོ་ཁ་ཤས་ཅིག་གིས་དབུས་གཙང་ཡིན་ལབ་ནས་ཞེ་པོ་ཅིག་ག་རེ་ཟ་དཔུང་རིག་རིག་བྱས་པ་ཡིན་ན་རེད། ཁམས་པ་ཡིན་ལབ་ནས་ཞེ་པོ་ཅིག་དཔུང་རིག་རིག་བྱས་པ་ཡིན་པ་ཡིན་ན་རེད། གང་ལྟར་མང་ལྟར་ཁྱེད་རང་ཚོ་གི་ གཅིག་གིས་ང་ཞེ་པོ་དགའ་ཡིན་ལབ། གཅིག་གིས་གཞན་པ་གིས་ང་ཞེ་པོ་དགའ་ཡིན། ཁྱེད་རང་ཚོ་གི་ཞེ་པོ་དགའ་ཡིན་དེ་ང་ཚོ་ལ་ཕན་ཐོགས་ཀྱི་མི་འདུག་ང་རང་ཚོ་གི་མ་འོངས་པ་གི་སྤུ་གུ་དེ་ཚོ་ལ་ལྷོད་ཡངས་དང་གུ་ཡངས་དགོས་ཀྱི་འདུག་ང་འདྲ་བོ་ཅིག་ད་རིང་སྤྱི་འཐུས་ལ་ལངས་ཀྱི་ཡོད་ལབ་པ་ཡིན་ན། ང་རང་ཚོ་གི་མ་འོངས་པ་གི་སྤུ་གུ་སུ་དང་སུ་འདྲ་བོ་ཅིག་ཡིན་པ་ཡིན་ན། དེ་གཞུང་འབྲེལ་མེད་པའི་གི་ཚོགས་པ་ལ་ལས་ཀ་བྱས་ཡོད་ན་རེད་མེད་ན་རེད། སོ་སོ་ལ་རྣམ་དཔྱོད་ཡོད། སོ་སོ་ལ་ཡོན་ཏན་ཡོད་བྱས་པ་ཡིན་ན། སྤྱི་ཚོགས་ལ་དོ་སྣང་ཡོད་བྱས་པ་ཡིན་ན། སུ་དང་སུ་ཡིན་ནའི་ལངས་ཐུབ་ཀྱི་རེད་ད་ལབ་ནས་ལམ་ཁ་བཟོ་གི་ཡོད་ད། ད་དེ་ལམ་ཁ་བཟོ་ས་དེ་ཁྱོད་རང་ཚོ་ལ་དགོས་ཀྱི་འདུག་དང་མི་འདུག་དེ་ཁྱོད་རང་ཚོ་སོ་སོ་བསམ་བློ་བཏང་ཡ་རེད་ཅིག་མ་གཏོགས་ད་ལྟ་བར་དུ་བསྡད་པའི་རིང་ལ་ད། དེ་རིང་ཁ་སང་གཞོན་ནུ་ལ་ལས་ཀ་བྱས་ནས་ཨ་ནི་སྤྱི་འཐུས་ལ་ལངས་ཀྱི་ཡོད་པ་ཡིན་ནའི། ཨ་ནི་ཁྱོད་རང་གཞོན་ནུ་མ་རེད་པས་ལབ་ནས་དྲི་བ་དེ་འདྲ་སླེབས་ཡོང་གི་འདུག་ཨ། འོ་དེ་ཡིན་དུས་ག་ལ་སྔོན་མ་ཡིན་ན་སྐད་ཆ་ལོགས་ཀ་རེད། ད་ད་ལྟ་ཡིན་ན་སྐད་ཆ་ལོགས་ཀ་རེད། ད་སྔོན་མ་ཡིན་པ་ཡིན་ན་ང་རང་ཚོ་ཚང་མ་གཞོན་ནུ་རེད། ང་རང་ཚོ་ཚང་མ་ག་རེ་རང་བཙན་རེད། ང་རང་ཚོ་ཚང་མ་རང་བཙན་རེད། འོ་ད་དང་པོ་ད་རིང་གི་གཞོན་ནུ་དེ་ཚོ་གིས་ལས་ཀ་ཡག་པོ་ལས་ཀྱི་མི་འདུག་ལབ་དུས་གང་ལ། ཁྱོད་རང་ཚོ་ག་འདྲས་བྱེད་གས། ག་བ་འགྲོ་གས། ག་འདྲས་ལམ་ཁ་བཟོ་གས། དེ་ཁྱོད་རང་ཚོ་སོ་སོ་བསམ་བློ་བཏང་ཡ་རེད་ད་ལབ་ནས། འོ་དེ་ཅིག་ངས་ལབ་ཡ་ཡིན། དེ་དང་མཉམ་དུ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དངོས་གནས་མི་མང་གི་བསམ་བློ་རྒྱ་ཆེ་ས་ནས་བཏང་དགོས་ཀྱི་འདུག་མ་གཏོགས། རྟག་པར་རེ་ཞིག་ཨ་ནི་སྤྱི་འཐུས་འོས་མི་ལངས་གྲོགས་བྱེད་དུས་གང་ལ་དྲི་བ་ཁ་ཤས་ཀྱིས་སྐུ་ངལ་གྱིས་བསྐུར་གྱི་ཡོད་རེད། བསྐུར་མ་ཐུབ་མཁན་གྱིས་ཨ་ནི་མཆན་བརྒྱབ་ནས་ཞེ་པོ་ཅིག་བྲིས་ཀྱི་ཡོད་རེད། དེ་ག་བྱས་པ་ནང་བཞིན་གྱི་ཁྱོད་རང་ཚོ་གི་ཨ་ནི་སྤྱི་འཐུས་ཡར་ལངས་ཚར་བའི་གི་རྗེས་ལ་སྤྱི་འཐུས་དེ་ཚོ་ལ་ད་ག་ནང་བཞིན་བཀར་གྱི་ཡོད་པས་ལབ་ནས། དེ་མ་བཀར་ན་རོ། སྤྱི་འཐུས་ལངས་པའི་སྐབས་ལ་ཨ་ནི་བད་ཁོ་རང་ག་ལབ་དགོས་རེད། ཕྱོགས་གཅིག་ནས་ཞེ་པོ་ཅིག་འགན་འཁྲི་ཡོད་པའི་གི་རྣམ་པ་ཅིག་བཏོན་ནས་ཨ་ནི་ཞེ་པོ་ཅིག་བྱེད་ཀྱི་ཡོད་མདོག་མདོག་བྱས་ནས། ཨ་ནི་དྲི་བ་ཁྱད་མཚར་དེ་འདྲ་བསྐུར་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ལབ་ནས། ཧ་ལམ་མ་སོང་ན་སྤྱི་འཐུས་ལངས་པ་དང་ར་སྤྱི་འཐུས་ལ་ཨ་ནི་མེ་ཇིག་ཝན་བྱས། ཨ་ནི་མེ་ཇིག་ཝན་གྱི་འདུག་སེ་བྱས་ནས་ཨབ་ར་ཀ་ཌ་བྷ་ར་ལབ་ན་ཨ་ནི་ཚང་མ་འགྲིག་འགྲོ་གི་ཡོད་པ་ནང་བཞིན་དེ་འདྲ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད་ལབ་ནས། ཁྱོད་མི་ད་རིང་སྐྱེ་བའི་སྤུ་གུ་ལ་ཡང་འགན་ཡོད་རེད་ལབ་པ་ཡིན་ན། མི་རེ་རེ་གཉིས་གཉིས་ལ་འགན་ཡོད་རེད། དེ་མི་རེ་རེ་གཉིས་གཉིས་ཀྱིས་ཨ་ནི་སོ་སོ་གི་འགན་དེ་འཁུར་གི་ཡོད་རེད་པས། འོ་འདི་སྐད་ཆ་ཞིག་རེད། ཧ་གོ་སོང་ཨ། དེ་མ་གཏོགས་ཕྱོགས་རིས་ཕུང་རིས་རྐྱང་རྐྱང་བྱེད་ནས་འགྲོ་དེ་ཡག་པོ་རྩ་བ་ཉིད་ནས་ཡོད་མ་རེད། དེ་དང་མཉམ་དུ་ཨ་ནི་སང་ཉིན་གནངས་ཉིན་ང་ཡིན་ནའི་ག་རེ་ཟ། ང་རང་གི་བཅར་འདྲི་དང་ལེན་འདྲ་བོ་ཅིག་བྱེད་ཀྱི་ཡིན། ཨ་ནི་དེ་གི་ཁྱབ་བསྒྲགས་དེ་སང་ཉིན་གནངས་ཉིན་དེ་བ་བླུགས་བཞག་གི་ཡིན། ཨ་ནི་ཁྱེད་རང་ཚོ་དྲི་བ་དེ་འདྲ་ཡོད་པ་ཡིན་ན། ཨ་ནི་དེ་ཁྱབ་བསྒྲགས་དེ་གི་འོག་ལ་དྲི་བ་དེ་བསྐུར་བཞག་རོགས་གྱིས། དེ་དྲི་བ་དེ་ཀློག་གི་ཀློག་གི་ལན་དེ་ང་སང་ཉིན་གནངས་ཉིན་བཅར་འདྲི་དང་ལེན་བྱེད་དུས་སྒང་ལ་ཨ་ནི་ངས་རྒྱབ་ཆོག་ག་ལབ་ནས། ཨ་ནི་བཅར་འདྲི་དང་ལེན་དེ་ང་ཕལ་ཆེར་སྤྱི་ཟླ་དང་པོ་གི་ཏ་རིག་1 2 3 4 འདི་ནང་ལོགས་ལ་ང་བྱེད་ཡ་ཡིན་ལབ་ནས། ཁྱོད་རང་ཚོ་གི་དྲི་བ་ག་ཚོད་ཡོད་པ་ཡིན་ན་དྲི་བ་བསྡུས་ནས་ཕ་གིར་བླུག་རོགས་གྱིས། དེ་ཉིན་མོ་དེ་ངས་དྲི་བ་དྲིས་ལན་སྒང་ལ་འདུག་སེ་འགྲོ་ཡ་ཡིན་ལབ་ནས། ཨོ་ཀེ་མི་མང་། འོ་དེ་ཅིག་ངས་ལབ་ཡ་ཡིན། ད་ཁྱེད་རང་ཚོ་གི་ཧ་གོ་སོང་ཨ། སྤྱི་ཚོགས་ནང་ལོགས་ལ་འདས་པའི་ལོ་བཞི་ལྔ་དེ་ནང་ལོགས་ལ་དཀྲུག་ཤིང་རྒྱག་མཁན་འདུག་ལབ་ནས། དཀྲུག་ཤིང་རྒྱག་མཁན་ཡོད་པའི་དེ་སྒང་ལ་ངས་ཀྱི་གསལ་བསྒྲགས་བོད་བསྒྲགས་བྱས་པ་ཡིན། ད་ག་ནང་བཞིན་གྱི་དང་པོ་ད་རིང་ལས་ཡིན་པ་ཡིན་ན་ཡང་ཁྱེད་རང་ཚོ་ལ་ཨ་ནི་སྔོན་མ་གི་སྔོན་མ་ནས་ག་རེ་ཆགས་བསྡད་པ་དེ་ངས་ཀྱི་འདུག་མེ་ལོང་འདྲ་བོ་ཅིག་གི་རྣམ་པ་ནས་བཏོན་ནས། ཨ་ནི་ལུང་རྟོགས་ཀྱི་བཤད་བསྡད་རྒྱུ་དེ་ངས་ཁྱེད་རང་ཚོ་ལ་བཏོན་ནས་ངས་ག་རེ་བྱས་པའི་སྐད་ཆ་རེད་ལབ་པ་ཡིན་ན། ཁ་སང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁམས་པ་ཁ་ཤས་ཨ་ནི་ཆུ་བཞི་སྒང་དྲུག་ལབ་ཡ་འདྲ་བོ་དང་ཁམས་པ་ལབ་ཡ་དང་ཁྱེད་རང་ཚོ་གང་ག་མགོ་སྐོར་ཐེབས་ཀྱི་ཡོད་རེད་ད། ཁྱེད་རང་ཚོ་དབུ་མའི་ལམ་ལབ་ཡ་དེ་དབང་ལམ་མ་རེད་ད། དབུ་མའི་ལམ་ལབ་ཡ་དེ་དབུ་མའི་གི་ལྟ་བ་ལྟ་གྲུབ་ཀྱི་ངང་ནས་ང་རང་ཚོ་ད་རིང་ཨ་རི་ཡོ་རོབ་ཁག་ག་བ་ལ་ཡིན་པ་ཡིན་ན་ཡང་ང་རང་ཚོ་སྐད་ཆ་བཤད་ཡ་ཡོད་བ། ད་ག་ནང་བཞིན་གྱི་ང་རང་ཚོ་གི་མི་ལ་ངོས་ལེན་གྱི་ཡོད་བ། འོ་དེ་རེད་མ་གཏོགས་གཞན་རང་བཙན་རྩོད་འགྲོ་གི་ཡོད་པ་ཡིན་ན་ང་རང་ཚོ་གི་མིག་གི་མདུན་ལ་ཨ་ནི་དཔང་རྟགས་ཁོ་རང་ག་རེ་ལབ་ན་ཧོང་ཀོང་དང་ཐའེ་ཝན་འདྲ་བོ་དེ་ཚོ་རང་བཙན་རྩོད་ཀྱི་ཡོད་ཡིན་ཙང་ཨ་ནི་ཁོ་རང་ཚོ་ག་བ་ཡིན་ནའི་སྐོར་སྐྱོད་ལ་འགྲོ་ཡ་རག་གི་མི་འདུག་བ། བཤད་ས་རག་གི་མི་འདུག་བ། འགྲོ་ཡོང་ག་ཡོང་ཡས་ཆོག་གི་མི་འདུག་བ། འོ་དེ་འདྲས་རེད། དེ་ཡིན་ཙང་བསམ་བློ་ཡག་པོ་བཏང་དགོས་རེད་གཅིག་གཉིས་པ་དེ། ཁྱེད་རང་ཚོ་ལ་ཨ་ནི་མེ་བཙའ་རྒྱབ་རྒྱབ་ནས་ཨ་ནི་ཞེ་པོ་ཅིག་ག་ལབ་དགོས་རེད། ང་རང་ཚོ་བོད་མི་སྒྲིག་འཛུགས་ལ་འགྲིག་གི་མེད་པ་འདྲ་བོ་དང་སྐད་ཆ་བཤད། ཨ་ནི་སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོག་བྱས། སྐྱེ་དམན་བུ་མོ་ལ་སྡུག་ཅག་ལབ་ཡ་དང་སྐྱེ་དམན་བུ་མོ་ལ་གདུག་རྩུབ་བྱེད་ཡ་དང་སྐྱེ་དམན་བུ་མོ་ལ་ཁ་བཏང་། ཁྱེད་རང་ཚོ་དོན་དག་མེད་ས་ལ་ཁ་ཐིག་བསགས་ནས་ག་རེ་བྱེད་ག་དོན་དག་མེད་ས་ལ་དམྱལ་བ་ལ་འགྲོ་ཡ་གི་ལས་ཀ་དེ་བྱེད་ནས་ག་རེ་བྱེད་ག་ཇ་ཕོར་པ་གང་ཕར་སྤྲད་མ་མྱོང་། ཚུར་འཐུང་མ་མྱོང་ལབ་ཀྱི་ལབ་ཀྱི་ལ། ད་དུང་ཡིན་ན་ཡང་ཚུར་སྒང་ལ་ཡོང་ནས་སྨད་འཚོང་མ་ལབ་ཡ་དེ་སྨད་འཚོང་མ་བྱེད་པ་དེ་ཁྱོད་རང་ཚོ་ལ་དཔང་རྟགས་ཡོད་པས། དེ་འདྲས་མེད་པ་ཡིན་ན་ཁྱོད་རང་ཚོ་དེ་ཚོ་གང་ག་བྱེད་ཆོག་ཡོད་མ་རེད་ད། དེ་འདྲས་མི་བུ་མོ་ལ་ཁ་དམག་རྒྱག་ནས་ཁྱོད་རང་ཚོ་ལ་ཕན་ཐོགས་ག་ཡ་ཁོ་ཅིག་ཡོད་མ་རེད། དེ་གི་ཚབ་ལ་ཁྱོད་རང་ཚོ་འདི་གོ་བ་ཡག་པོ་ལེན་ཤེས་པ་ཅིག་གལ་སྲིད་ཁམས་པ་གི་ང་རྒྱལ་ཡོད་པ་ཡིན་ནའི་བསམ་བློ་ཡག་པོ་བཏང་། དཀྲུག་ཤིང་རྒྱག་མཁན་ཁོ་རང་ཚོ་རེད། ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་ཁྱོད་རང་ཚོ་མི་གཅིག་དང་གཉིས་ཀྱིས་ གདོང་པ་བཀྲུངས་ནས་མི་གཅིག་དང་གཉིས་ཀྱིས་ཨ་ནི་རྒྱབ་ཏུ་དཔུང་རིག་ནས་ཡོང་ནས་སྤྱི་ཚོགས་དུམ་བུར་ཁྱོད་རང་ཚོ་བཏང་གི་ཡོད་རེད། དངོས་གནས་དམྱལ་བ་ལ་འགྲོ་ཡ་གི་ལས་ཀ་དེ་ཁྱོད་རང་ཚོ་ལས་ཀྱི་ཡོད་རེད་ད། ངས་ད་རིང་སྡེ་བ་ལ་སླེབས་ནས་ཁྱོད་རང་ཚོ་ལ་གོ་བ་ཅིག་བླུག་གི་འདུག་ན། ང་རང་ཁམས་པ་ཡིན། ངས་ཁམས་པ་ལ་སྡུག་ག་ག་རེ་བྱས་ནས་ལབ་དགོས་རེད། ངས་ཡིན་པ་དེ་ཡིན་པ་སྒང་ལ་ལམ་ཁ་སྟོན་གྱི་ཡོད། ཁྱོད་རང་ཚོ་དགའ་ཤ་གཏམ་གྱི་ཐོག་ཐག་ཟེར་ནས་དེབ་དེ་རྩོམ་ཚར་བའི་རྗེས་ལ་དོན་ལྡན་རྡོ་རྗེ་བྲག་རི་ལ་ནས་ལན་ཅིག་རྒྱག་ཡོད་རེད། ད་ག་གཅིག་པུ་ཚིག་མར་ཆུ་བཞི་སྒང་དྲུག་ཆུ་བཞི་སྒང་དྲུག་མང་པོ་མ་ལབ་མ་གཏོགས་ཁྱོད་རང་ཚོ་ཉམས་གུར་ལྟ་ལ་གི་ལ་གི་ལ་དེ། ཇེན་ཛི་གི་རྙོག་དྲ་ནང་ལོགས་ལ་ནེ་པཱལ་ནང་ལོགས་ལ་རྙོག་དྲ་བསླངས་སོང་བ། བདག་པོ་རྒྱག་མཁན་རག་སོང་བས། ཁྱོད་རང་ཚོ་ཨ་རི་ཡུ་རོབ་ཁ་ལ་ཡོད་མཁན་ཁམས་པ་དེ་ཚོ་ད་སྐྱིད་པོ་རྒྱག་པ་བྱས་ནས་བསྡད་ཀྱི་རེད། ཡིན་ནའི་ནེ་པཱལ་ནང་ལོགས་ཡོད་མཁན་དེ་ཚོ་ག་ཚོད་མྱང་གི་འདུག་དང་པོ་ད་རིང་དེ་བ་ལ་ནེ་པཱལ་ལ་ཨ་ནི་རྒྱ་མི་གི་སི་སི་ཀེམ་ར་ག་ཚོད་བཙུགས་འདུག་ད་འདི་གང་ག་བོད་པ་ལ་ཊེ་རེག་བྱེད་དགོས་ར། མ་གཏོགས་ནེ་པ་ལི་ལ་ཊེ་རེག་བྱེད་དགོས་ཡ་སྐད་ཆ་ཆགས་མི་འདུག་ཨ། ཧ་གོ་སོང་ཨ། ང་རང་ཚོ་བོད་པ་རེ་རེ་གཉིས་གཉིས་ཀྱི་བྱེད་སྟངས་མ་ཤེས་པའི་གི་རྐྱེན་གྱིས་བལ་ཡུལ་ནང་ལོགས་ལ་ཨ་ནི་བོད་པ་ལ་བཀྲུང་བའི་གི་རྣམ་པ་དང་མཉམ་དུ་ནེ་པ་ལི་མི་ཡང་མྱང་གི་ཡོད་དུས་ག་ལ་དེ་ནེ་པ་ལི་མི་དེ་ཚོ་གི་བོད་པ་ལ་སྡང་པོ་བྱེད་ཡིན་རེད་བ། དེ་ནེ་པ་ལི་མི་གི་བལ་ཡུལ་མི་གི་ཨ་ནི་བོད་པ་ལ་སྡང་པོ་བྱེད་ས་གི་ལམ་ཁ་དེ་ཁྱོད་རང་ཚོ་གི་དེ་བ་གཡས་གཡོན་ལ་ཚན་འགྲོ་གི་འདུག་བ། ཨ་ནི་གཞོན་ནུ་དང་SFT་དང་ཁྱོད་རང་ཚོ་འདྲ་བོ་ཡིན་ན། ཕན་ཌིང་གི་སྐད་ཆ་སླེབས་སོང་། རྒྱལ་དར། བོད་ཀྱི་རྒྱལ་དར་དེ་ཚོ་འཕྱར་ནས་འགྲོ་མཁན་དེ་ཚོ་ཁྱོད་རང་ཚོ་རེད་འདུག་བ། ཨ་ནི་དེ་ནང་ལོགས་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཡང་འདུག་བ། དེ་འདྲའི་ཚང་མ་ཡོད་ཚར་བའི་རྗེས་ལ་གཞོན་ནུ་གི་ཚོགས་གཙོ་གིས་ཁ་གསང་གི་ཡོད་མ་རེད། ཚིག་གཅིག་གཉིས་གྲག་ཕོད་ཀྱི་ཡོད་མ་རེད། ད་དུང་ཡིན་ན་ཡང་འགན་འཁྱེར་གྱི་ཡོད་མ་རེད། སྤྱི་འཐུས་ཡིན་ན་ཡང་ཁོ་རང་ཚོ་གིས་འགན་འཁྱེར་གྱི་ཡོད་མ་རེད། ནེ་པཱལ་གྱི་མི་ལ་ཚིག་གཅིག་ལབ་ཟེར། ད་ལྟ་ཁོ་ལུང་རྟོགས་ཀྱིས་ལབ་ཀྱི་འདུག་བ། ཐ་མ་ཐ་ཤུ་ལ། ག་རེ་ཟ། ཕྱི་རྒྱལ་མི་གིས་ད་ལབ་ཀྱི་རེད། འདི་ལ་ང་ཚོ་ཁ་ཡ་བྱེད་ཀྱི་མ་རེད། ཕྱི་རྒྱལ་མི་སུ། སུ་ཕྱི་རྒྱལ་མི། ང་རང་ཚོ་ནང་ལོགས་ལ་ཁ་བཏང་འགྲོ་བསྡད་མཁན་འདི་ནི་དོལ་རྒྱལ་འདི་ཚོ་རེད། དོལ་རྒྱལ་འདི་ཚོ་ལ་ནི་ངས་ལན་རྒྱག་གི་ཡོད། དེ་ང་ཚོ་རྒྱག་དགོས་ཀྱི་རེད་བ། ཁོ་ཚོ་དེ་ཨ་རི་ཡུ་རོབ་ཁ་སླེབས་སོང་ལ་ནི་ཕྱི་རྒྱལ་མི་ཆགས་ཀྱི་མ་རེད་བ། ད་ཕྱི་རྒྱལ་མི་ལ་ནི་ནེ་པ་ལི་འདྲ་བོ་ཅིག་ཡིན་པ་ཡིན་ན། ནེ་པཱལ་ནང་ལོགས་ལ་ཆགས་ཀྱི་ཡོད་པ་ཡིན་ན། ནེ་པཱལ་ནང་ལོགས་ཁ་གསང་དགོས་ཡ་དེ་དེ་ཁོ་རང་ཚོ་གི་བཙོང་བཞག་རྒྱུ་གི། དེ་གཞོན་ནུ་དང་SFT་གི་བྱེད་བཞག་རྒྱུ་གི་ལས་ཀ་རེད། དེ་ཁོ་རང་ཚོ་གི་འགན་འཁྱེར་དགོས་ཀྱི་རེད་བ། ཚོགས་པ་ཅིག་བཙུགས་ཚར་བའི་རྗེས་ལ་ཚོགས་པ་ལ་མགོ་མེད་རྒྱུ་ཅིག་གི་འགོ་ཁྲིད་ཅིག་བྱས་པ་ཡིན་ན་ཆོ་ཡོད་མ་རེད་བ། དེ་ཡིན་པ་དེ་ཡིན་པ་བཤད་ཡིན་པ་ངས་ཀྱི། ཁྱོད་རང་ཚོ་གི་བྱེད་མ་ཐུབ་ཡ། སྤྱི་འཐུས་ཀྱི་བྱེད་མ་ཐུབ་ཡ་གང་ག་ངས་དེ་ནས་མ་ནེ་པ་ལི་སྐད་རྒྱབ་ནས་ངས་བཤད་ཡིན་པ། གཙང་མ་བཟོས་ཡིན་པ། ད་ལྟ་ཡིན་ནའི་བལ་ཡུལ་ནང་ལོགས་ལ་ཨ་ནི། བླ་མ་དགེ་འདུན་པ་དང་ཨ་ནི་ནང་ཆོས་ཀྱི་སྒང་ནས་ཨ་ནི་ཁོ་རང་ཚོ་གི་འགའ་ཤས་དགོན་པ་ནང་ལོགས་ལ་ཨ་ནི། ལག་ཆ་དང་བམ་དང་མེ་མདའ་དང་དེ་འདྲས་ཡོད་རེད་ལབ་ནས་ཁོ་རང་ཚོ་གི་དོགས་པ་དེ་འདྲས་ཅིག་གི་སྒང་ནས་སྐད་ཆ་ཅིག་བཤད་ཡོང་གི་ཡོད་རེད། དེ་ནེ་པཱལ་ནང་ལོགས་ལ་ཡོད་མཁན་ནང་པ་ཆོས་བྱེད་མཁན་གྱི་ཨ་ནི་བླ་མ་གྲྭ་པ་དེ་ཚོ་གི་ག་ཚོད་ཁོ་ཚོ་ལ་གདོང་ལེན་བྱེད་ཀྱི་འདུག་ག་ཚོད་ལན་རྒྱག་གི་འདུག་དེ་གང་ག་ཁོ་ཚོ་ལ་དཀའ་ལས་བཏང་མཁན་སུ་རེད། དེ་ང་རང་ཚོ་སྤྱི་ཚོགས་ནང་ལ་ཕྱི་རྒྱལ་ཡོ་རོབ་ཁག་ལ་སླེབས་ནས་སྐྱིད་པོ་རྒྱག་པ་བསྡད་བསྡད་མཁན་དེ་ཚོ། བསྡད་མ་ཚུགས་མཁན་དེ་ཚོ་གི་བྱས་ནི་རེད་ད། བསམ་བློ་ཡག་པོ་བཏང་དགོས་རེད་ད། ཁྱོད་རང་ཚོ་ག་བ་ནས་བལྟས་པ་ཡིན་ནའི་ང་རང་ཚོ་བོད་པ་ལ་དཀའ་ངལ་སྤྲད་ཡ་དང་བོད་པ་མྱང་བཅུག་ཡ་གི་ལས་ཀ་རྐྱང་རྐྱང་བྱེད་ཀྱི་འདུག་ཁྱོད་རང་ཚོ་ཁ་ཤས་ཅིག་གིས། ཕྱོགས་གཅིག་ནས་ཆབ་སྲིད་ཀྱི་མིང་ལ་ཨ་ནི་ཁྱོད་རང་ཚོ་འོས་སླེབས་གྲབས་བྱེད་དུས་སྒང་ལ་ཕྱོགས་རིས་དཔུང་རིས་བྱེད་ཡ་དང་གཅིག་ཕྱོགས་གཅིག་ནས་ཁྱོད་རང་ཚོ་ཨ་ནི་གཞུང་འབྲེལ་མེད་པའི་གི་ཚོགས་པ་དེ་ཡང་མིན་ན་ཌོ་ནེ་ཤན་ཞུ་དགོས་འདུག་ན་ཌོ་ནེ་ཤན། ཡང་མིན་ན་ག་རེ་ཟ། ཕྱི་ལོགས་ཀྱི་ཨ་ནི་ཕན་ཌིང་དེ་འདྲ་འཁྱེར་ནས་ཨ་ནི་ག་བ་ག་ས་ལ་བོད་ཀྱི་རྒྱལ་དར་དེ་འཕྱར་ནས་ཨ་ནི་ང་ཚོ་མ་གཏོགས་མེད་འདྲ་བོ་བྱས་ནས་འཛམ་བུ་གླིང་ལ་གྲབས་ཆག་ཁྲག་ཡོང་དུས་སྒང་ལ་དེ་དངོས་གནས་ང་ཚོ་བོད་པ་ལ་དཀའ་ངལ་སྤྲད་ཡ་གི་ལས་ཀ་བཟོ་གི་འདུག་ད། ཧ་གོ་གི་ཡོད་ན་བསམ་བློ་ཡག་པོ་བཏང་ཨ། ད་ད་ལྟ་མཐོང་གི་འདུག་བ། ཁམས་པ་དང་ཁམས་པ་ལ་ནི་ཁྱོད་རང་ཚོ་རྒྱ་རི་སྒྲོལ་མ་ལ་ནི་ལས་ཀ་བྱས་པ་རེད། རྒྱ་རི་སྒྲོལ་མ་དང་ཨོ་དཀར་ཚང་ལ་ནི་ལས་ཀ་བྱས་ཀ་བྱས་པ་རེད་ཨ། བློ་བཟང་སེང་གེ་ནག་པོ་བཟོ་མཁན་ཁྱོད་རང་ཚོ་རེད། ག་རེ་ཟ། ཟམ་གདོང་རིན་པོ་ཆེ་ནག་པོ་བཟོ་མཁན་ཁྱོད་རང་ཚོ་རེད། ད་ག་ནང་བཞིན་ཨོ་དཀར་ཚང་ལ་གདོང་ཉེས་པོ་བཟོ་མཁན་ཁྱོད་རང་ཚོ་རེད། རྒྱ་རི་སྒྲོལ་མ་གདོང་ཉེས་པོ་བཟོ་མཁན་ཁྱོད་རང་ཚོ་རེད། སྡིག་པ་ར་ཛ་གདོང་ཉེས་པོ་བཟོ་མཁན་ཁྱོད་རང་ཚོ་རེད། གངས་སེང་གདོང་ཉེས་པོ་བཟོ་མཁན་ཁྱོད་རང་ཚོ་རེད། ཧ་གོ་སོང་བ། ཕྱོགས་གཅིག་ནས་ཁོ། བོད་ཁ་ཅིག་གིས་ལབ་ཀྱི་འདུག་བ། མདའ་རུ་ནང་བཞིན་སྤྲོད་དགོས་རེད། དེ་རྐང་བཙུགས་ནས་གངས་སེང་ཟེར་མཁན་དེ་ཨ་ནི་དགའ་ལྡན་ཕོ་བྲང་གི་ཡི་གེ་ནས་བཏང་འདུག་ལབ་དུས་སྒང་ལ་ད་ག་རང་དཀྲུག་ཤིང་རེད་བ། གངས་སེང་ཟེར་མཁན་དེ་དགའ་ལྡན་ཕོ་བྲང་གི་རྐང་བཙུགས་ནས་སྤྱི་ཚོགས་ནང་དཀྲུག་ཤིང་རྒྱག་ཡ་བཏང་འདུག་ལབ་ནས་ང་ཚོ་དེ་འདྲའི་བྱས་ནས་མདའ་རུ་ནང་བཞིན་སྤྲོད་དགོས་རེད་ལབ་དུས་སྒང་ལ་གོ་བ་དེ་ནས་སླེབས་ཚར་རེད། མི་དེ་ཡིན་པ་ཡིན་ན་དངོས་གནས་སྤྱི་ཚོགས་དཀྲུག་མཁན་རང་རེད་འདུག་ལབ་ནས་ཧ་གོ་དགོས་རེད་བ། ངས་གངས་སེང་ལ་ཡིན་པ་ནི་ངས་ཁྱོད་རང་ཚོད་ཟིན་མ་དགོངས་དག་ཞུ་དགོས་ཡིན་ན་ཞུ། ཁ་དཔེ་འདི་རྩོམ་ལབ་ངས་ལབ་ཡིན་པ། ཉན་མ་སོང་ཨ། ད་ང་རང་ཚོ་གི་ཁམས་པའི་མི་རིགས་གཞན་པ་དེ་ཚོ་ད་དགེ་བཤེས་བསྟན་འཛིན་ཆོས་གྲུབ་ལབ་ཡ་འདྲ་བོ་དེ་ཚོ་དང་། ད་སྐྱེ་དམན་དེ་ད་པར་སྟོན་ཡ་འདྲ་བོ་དང་། ད་བསྟན་འཛིན་ནོར་འབྲུག་ལབ་ཡ་འདྲ་བོ་དང་། བཀྲ་ཤིས་བདེ་ལེགས་ལབ་ཡ་འདྲ་བོ་དང་། ཁྱོད་རང་ཚོ་བསམ་བློ་ཡག་པོ་བཏང་ཨ། ཁྱོད་རང་ཚོ་ཕན་གྱི་ཡོད་མ་རེད་ད། ཤི་དགོས་ཀྱི་ཡོད་རེད། སྐྱེས་ཚར་བའི་རྗེས་ལ་ཚང་མ་ཤི་དགོས་ཀྱི་ཡོད་རེད། ལས་རྒྱུ་འབྲས་ཀྱི་དག་གི་མ་རེད་ད་ཁྱེད་ཚོ། བསམ་བློ་ཡག་པོ་བཏང་ཧ་གོ་སོང་ཨ། ངོ་ཚ་ཡ་ཏིས་ཡོད་དགོས་རེད་ད། བོད་མིའི་སྒྲིག་འཛུགས་ནང་ལ་ཟ་རྐྱང་བྱས། གཏོར་རྐྱང་བྱས། ལྐོག་ཟ་རུལ་སུངས་བྱས། ག་ས་ཟ་རྐྱང་བྱས་གཏོར་རྐྱང་བྱས་དཀོར་འདི་ཚོ་ཟ་རྐྱང་བྱས། བོད་ནང་ལོགས་ནས་ཡོང་དུས་སྒང་ལ་ལྕགས་སྡོང་མ་སླེབས་ཡིན་པ། ཚེ་རིང་ལྷ་མོ་འདྲ་བོ་ཅིག་ཡིན་པ་ཡིན་ན། ལྕགས་སྡོང་མ་སླེབས་ཡིན་པ། ག་རེ་ཁྱེར་སླེབས། ད་འདོད་དེ་ཡོང་ནས་ཨ་ནི་བོད་མིའི་སྒྲིག་འཛུགས་ལ་ཨ་ནི་དཔལ་འབྱོར་མང་པོ་ཞེ་པོ་ཅིག་ཡོད་རེད། བལ་ཡུལ་དང་ག་བ་ག་ས་གི་ས་ཆ་དེ་ཚོ་ལས་ལྷག་ཙིག་གི་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་པེ་ཤག་ཡོད་རེད། གང་ག་ལྐོག་ཟ་རུལ་སུངས་བྱས་རེད། ཁྱོད་རང་མཐོང་སོང་བས། ད་ལྟ་འདས་པའི་ལོ་འདིའི་ནང་ལོགས་ལ་སྤུ་གུ་དེ་འདྲའི་མང་པོ་བོད་ནང་ལོགས་ནས་སླེབས་ཀྱོག་གང་ག་གསོས་ཡོད་རེད། སྐྱོང་ཡོད་རེད། ད་ག་ནང་བཞིན་ང་རང་ཚོ་གི་དེ་བཙན་བྱོལ་ནང་ལོགས་ལ་ཡོད་བཞག་པའི་གི་བོད་མི་མང་གང་ག་ཚ་ཚུང་པོ་ག་འདྲས་བསྡད་མི་འདུག་བས། མཐོང་གི་མི་འདུག་བས། ཁྱེད་རང་ག་རེ་བཤད་ཀྱི་ཡོད་རེད། དེ་འདྲའི་སྐད་ཆ་བཤད་ནས་དེ་འདྲའི་ཁོ་རང་ཚོ་གི་བཤད་བཤད་ཀྱི་ཡོད་རེད། དེ་བར་ལ་ཉན་ནས་འགྲོ་མཁན་དེ་ཚོས་ཧ་ལས་པའི་གི་ལྐུགས་པ་དང་འཇའ་པོ་དང་འཇའ་མོ་དེ་འདྲ་རེད་ད། བསམ་བློ་ཡག་པོ་བཏང་ཨ། ངས་མདོ་སྟོད་དེ་ཚོ་ལ་ཁྱེད་རང་ཚོ་ལ་བསམ་བློ་ཡག་པོ་བཏང་ཨ་ལབ་ཀྱི་ཡོད། ཧ་གོ་སོང་ཨ། མདོ་སྟོད་ཡིན་ཁམས་པ་ཡིན་ལབ་མཁན་དེ་ཚོ། ང་ཡི་ཁམས་པ་གོ་འཇོག་ཡིན་ད། ཧ་གོ་སོང་ཨ། ཡག་ག་ཅིག་བཤད་ཀྱི་ཡོད་མ་གཏོགས། ང་ཚོ་སྤྱི་ཚོགས་ནང་ལོགས་ལ་ངས་ཉི་མ་དང་པོ་ལ་དེ་བོད་ཁ་ཆེ་ལ་བཤད་དུས་སྒང་ལ་ང་རང་ཚོ་མདོ་སྟོད་ཀྱི་སྤྱི་འཐུས་ཞབས་འདྲེན་ཞུ་གི་འདུག་ག་ན་ང་ཁོ་ངོ་ཤེས་ཀྱི་མེད། ཁོ་ཐོབ་སྐྱོ་རྐུབ་སྐྱོ་ལ་ང་ལ་འབྲེལ་བ་བྱས་ནས་ཨ་ནི་ཁྱོད་རང་འདི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྒང་ལ་དེ་འདྲས་བཤད་ནས་ཡིན་རྒྱུ་ཁོ་ང་ལ་ནེ་གོ་ཤེ་ཊི་བྱེད་ག་སླེབས་ཀྱི་རེད་དོ། ངས་ཧ་གོ་གི་ཡོད་མ་རེད། ང་སུ་གིས་འབྲེལ་བ་བྱས་སོང་ན་ང་སྐད་ཆ་འདི་བདག་པོ་རྒྱག་རོགས་བྱེད་ན་བསམ་ནས་ངས་ཀྱིས་བཤད་ཀྱི་ཡོད་རེད། དེ་དུས་བཤད་དུས་སྒང་ལ་ངས་ལབ་ཡིན། དེ་ག་རེ་ཟ། གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་དེ་ཚོ་གིས་དེ་འདྲས་བྱས་ཡོང་དུས་སྒང་ལ་ང་ཚོ་མདོ་སྟོད་སྤྱི་འཐུས་དེ་ཚོ་གིས་ཞབས་འདྲེན་ཞུ་གི་འདུག་ལབ་དུས་སྒང་ལ་ཨོ་དེ་འདྲས་མ་ལབ། ཨ་ནི་དེ་ག་སྐུ་ཞབས་གྲྭ་པ་དེ་ཚོ་གིས་ཞབས་འདྲེན་ཞུ་གི་འདུག་ལབ་དུས་སྒང་ལ་དེ་ཚོ་གང་ག་ང་ཚོ་མདོ་སྟོད་རེད་ལབ་དུས་སྒང་ལ་ཐད་ཀར་ནས་རང་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་དེ་ཚོ་ང་ཚོ་སྤྱི་ཚོགས་ལ་མ་ཕན་ཡ་དང་མ་དགོས་ཡ་ཅིག་རེད། གཞན་མ་གཏོགས་ངས་ཉི་མ་དང་པོ་ནས་ལབ་པ་རེད། ང་ཚོ་མདོ་སྟོད་སྤྱི་འཐུས་ཀྱིས་ནོར་གི་འདུག་ནོར་གི་འདུག་ཡག་ག་བྱས་ནས་ནོར་གི་འདུག་ལབ་པ་རེད་བ། དུས་དེ་ནས་ནོར་འཁྲུལ་དེ་ཁས་ལེན་ཡོད་ན་ད་ལྟ་འདས་པའི་ལོ་འདིའི་ནང་ལོགས་ལ། ཁྱེད་རང་ཚོ་ཞབས་འདྲེན་འདི་ག་ཞུས་ཡོད་མ་རེད། ངས་སྐད་ཆ་བཤད་ཡ་དེ་2023གྱི་སྤྱི་ཟླ་3པའི་གི་རྗེས་ལ་རེད། ཧ་གོ་སོང་ཨ། ད་2024་25བྱས་ནས་ཞབས་འདྲེན་འདི་ག་ཞུ་གི་མ་རེད། སྨོན་ལམ་མཐར་ཕྱིན་འདྲ་བོ་ཅིག་ཡིན་ན་མགོ་སྒང་ལ་ཞྭ་མོ་ནག་པོ་གོན་གི་མ་རེད་བ། རྒྱ་མི་གི་སོ་པ་ཡིན་པའི་གི་སྐད་ཆ་དེ། ཁོ་རང་རང་གི་འདི་འཚེར་བ་རེད་བ། རྐང་བཙུགས་ནས་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་སྒང་ལ་ཁྱོད་རང་ཚོ་མ་གཏོགས་མེད་དྲན་གི་ཡོད་རེད་བ། ཁྱོད་རང་ཚོ་བོད་ནས་གསར་པ་སླེབས་དུས་སྒང་ལ་ག་རེ་ཡིན་ནའི་དང་པོ་དེ་ཁ་ལག་འདྲ་བོ་ཅིག་ཡིན་ན་ཁ་ལག་ཡག་ཤོས་དེ་དང་ཤོས་དེ་ཕུད་དེ་ཁྱོད་རང་ཚོ་ལ་སྤྲད་ཀྱི་ཡོད་རེད་ད། བོད་ནས་སླེབས་མཁན་དེ་ཚོ་ལ། ང་ཚོ་བཙན་བྱོལ་དེ་ཚོ་བཙན་བྱོལ་ནང་ནས་སྐྱེས་རྒྱུ་སྤུ་གུ་དེ་ཚོ་ངས་ལབ་ཡིན་པ། ང་TCVནང་ལ་མ་ཚུད་ཡ་རྒྱུ་མཚན་དེ་ག་རེ་ལབ་ན་བོད་ནས་སླེབས་མཁན་སྤུ་གུ་དེ་ཚོ་ཚུད་དགོས་ཀྱི་ཡོད་ལབ་ནས། ང་ཚོ་ཚུད་ཡོད་མ་རེད་ད། ད་ག་ནང་བཞིན་ང་དང་ང་འདྲ་བའི་དེ་འདྲའི་མང་པོ་འདུག་བ། བཙན་བྱོལ་ནང་ལོགས་ལ། བསམ་བློ་བཏང་དགོས་སྐད་ཆ་རེད་ད། དེ་ཚོ་གང་ག་ད་འདོད་ཁྱོད་རང་ཚོ་སྡེ་བ་ལ་ཐོབ་ཐང་དང་གོ་སྐབས་དང་ཞེ་པོ་ག་ཡོད་རེད་བསམ་སོང་ལབ་ནས་ཡོང་མཁན་འདྲ་བོ་དེ་འདྲ་ཧ་ལས་པའི་ངན་ཚབས་ཆེན་པོ་རེད་ད། དགོན་པ་ནང་ལོགས་འདི་འདྲའི་འདྲ་བོ་གྲྭ་པ་དེ་ཚོ་བཏང་ཐུབ་པ་ཧ་ལས་པ་རེད་ད། ཁ་ཅིག་ནས་བླ་མ་ལ་མཆོད་པ་ཕུལ་གྱི་ཡོད། བླ་མ་ལ་བརྟན་བཞུགས་ཕུལ་གྱི་ཡོད་ལབ་ཡོད་རེད། ཁ་ཅིག་ནས་ཨ་ནི་དེ་གྲྭ་པ་དེ་འདྲའི་འདྲ་བོ་བླངས་ནས་བཏང་བཞག་དུས་སྒང་ལ་ཞབས་འདྲེན་རེད་ད། འདི་དགོན་པ་གི་ཞབས་འདྲེན་རེད་ད། ཆོས་ལུགས་ཀྱི་ཞབས་འདྲེན་རེད་ད། ཁྱེད་རང་ཚོ་རྒྱལ་རབས་ནང་ལ་བཀོད་ཀྱི་ཡོད་རེད་ད། དེ་ཚོ་གང་ག་བསམ་བློ་བཏང་ཡག་གི་སྐད་ཆ་རེད་ད། ད་ཧ་གོ་གི་མེད་ནི་དངོས་གནས་གང་བྱུང་མང་བྱུང་བཤད་པ་ཡིན་ན། ཁ་མེད་ད་ཐང་ཅིག་ནོར་བ་རེད། ནོར་འཁྲུལ་དེ་ང་ཚོ་བཟོ་བཅོས་བྱེད་ཡ་ཡོད་རེད། བསྐྱར་བཅོས་བྱེད་ཡ་ཡོད་རེད་ལབ་ཡ་ཅིག་ཡོད་རེད། མི་རོ་ཨ། ནོར་གི་ནོར་གི་བཟོ་གི་བཟོ་གི་འགྲོ་ཡ་ཡོད་རེད་ལབ་ཡ་རེད། ད་ཧ་གོ་བཞིན་དུ་དེ་འདྲས་རང་བྱས་ནས་འགྲོ་གི་ཡོད་པ་ཡིན་ན་ཧ་ལས་པའི་གི་བློ་ཕམ་པོ་དང་ངོ་ཚ་པོ་རེད་ད། ཧ་གོ་སོང་ཨ། བསམ་བློ་བཏང་ཡ་སྐད་ཆ་རེད། བསམ་བློ་བཏང་ཡ། ངས་ཁམས་པ་དེ་ཚོ་ལ་འདུག་ག་གས་ལབ་གི་མེད། ཧ་གོ་སོང་ཨ། དངོས་གནས་བྱས་ན་ད་ལྟ་བར་དུ་ཁྱོད་རང་ཚོ་གིས་ང་ལ་མ་ཉེས་ཁ་གཡོགས་བྱས་པ་ལ་ཁྱོད་རང་ཚོ་གིས་བཤགས་པ་ཕུལ་དགོས་ཀྱི་ཡོད་རེད། ཁྱོད་རང་ཚོ་གིས་དགོངས་དག་ཞུ་དགོས་ཀྱི་ཡོད་རེད། ནོར་འཁྲུལ་ཁས་ལེན་དགོས་ཀྱི་ཡོད་རེད། ད་འདོད་ཡིན་ནའི་ད་རིང་སྤྱི་འཐུས་ལ་ལངས་ཀྱི་འདུག་ལབ་དུས་སྒང་ལ་རོགས་པ་བྱེད་ཡའི་ཚབ་ལ། སོ་སོ་གི་ནོར་འཁྲུལ་དང་ཁ་དམག་རྒྱག་རྒྱུ་དེ་གང་ག་ཁས་ལེན་ཡས་ཀྱི་ཚབ་ལ་ད་འདོད་རོགས་པ་བྱེད་ཡའི་ཚབ་ལ་ད་འདོད་གནོད་རྒྱག་ག་སླེབས་ཀྱི་ཡོད་རེད། ཁྱོད་རང་ཚོ་ད་ལྟ་ཡིན་ནའི་ང་ལ་སྙིང་ན་གི་འདུག་དགའ་གི་མི་འདུག་བསམ་ན་ད་འདོད་ཡིན་ནའི་འོས་འཕེན་དགོས་ཡ་རེད། ཁར་སྐད་རྒྱག་པ་ཞེ་པོ་བཤད་ཡ་འདུག་སྐྱེ་དམན་འདི་ལ། ག་རེ་བྱེད་ཀྱི་འདུག་ལྟ་དགོས་ལབ་ནས་ད་འདོད་འོས་བླུག་དགོས་ཡ་རེད། དངོས་གནས་བྱས་ན། འདས་པའི་ལོ་འདིའི་ནང་ལོགས་ལ་ཁྱོད་རང་ཚོ་གི་དཔང་རྟགས་དང་མཉམ་དུ་མཐོང་སོང་བ། ཁྱོད་རང་ཚོ་མི་བུ་མོ་གི་ལག་པ་ལ་བུད་མེད་ཚོགས་པ་འདུག་ལབ་ནས་འཚང་ཁ་ཤིག་ཤིག་རྒྱག་ག་བྱས་པ་རེད་མ་གཏོགས། ཁྱོད་རང་ཚོ་ལག་པ་ལ་སྤྲད་བཞག་དུས་སྒང་ལ་ཁྱོད་རང་ཚོ་ག་རེ་འཇོན་ཡིན། གོ་རྒྱུ་ཚོར་རྒྱུ་མེད་པ་ལྷག་ཡིན་པ། ཁྱེད་རང་ཚོ་འདི་ངའི་རེད། འདི་ངའི་རེད། འདི་ངའི་རེད་ལབ་ནས་ཨ་ནི་གང་ག་ལ་ཅན་ཁྱི་གི་གཅིན་པ་བཏང་ནས་ཨ་ནི་བས་ས་ཆ་བཀག་གི་ལབ་ཀྱི་འདུག་ཨ། དེ་ནང་བཞིན་བྱས་ནས་ས་ཆ་བཀག་པ་ཡིན་ན། སུ་ཡོང་གི་རེད། འདི་ཚང་མ་ང་ཚོའི་ཚང་མ་གི་རེད། འདི་གང་ག་ དེ་གས་ཚང་མ་ང་ཚོ་ཚང་མ་གི་རེད། ང་ཚོ་ཚང་མ་གི་མ་བྱེད་སུས་གི་བྱེད་ལབ་ནས་ལབ་པ་ཡིན་ན་ཨ་ནི་མི་མང་འཁོར་གི་རེད་བ། མི་མང་གང་ག་ལ་སྡིགས་ར་བསྐུལ། སྤྱི་འཐུས་ཀྱི་མིང་ནས་སྡིགས་ར་བསྐུལ། དེ་ནས་མ་བུད་མེད་ཚོགས་པའི་གི་སྡིངས་ཆ་སྒང་ནས་བུད་མེད་ལ་མཐོང་ཆུང་བཏང་། དེ་འདྲས་བྱས་པ་ཡིན་ན་མི་ག་བ་འཛོམས་ཡོང་གི་རེད། མི་ག་བ་འབྱར་ཡོང་གི་རེད། ད་ལྟ་གནས་སྐབས་རེ་ང་རེད། ཁྱོད་རང་ཚོ་འབྱར་འབྱར་སྦོ་སྦོ་འཐམ་འཐམ་སྦོ་སྦོ་བྱེད་ཀྱི་འདུག་བ། རྒྱུ་མ་འབྱར་རྐུབ་འབྱར་བྱེད་འགྲོ་གི་འདུག་བ། གནས་སྐབས་རིང་ང་ལ་རེད། བཞུགས་ཚ། བོད་མི་མང་དེ་ཚོ་གི་ཁ་ཡག་མ་བྱེད་ནི་ད་ཁྱོད་རང་ཚོ་གཅིག་པོ་འདྲེ་ཁེར་མ་ལྷག་དུས་གང་ན་ཁྱོད་རང་ཚོ་ནང་སྒོ་ནང་སྒོ་ལ་ཨ་ནི་ཕར་སོ་རྒྱབ་ཚུར་སོ་རྒྱབ་བྱེད་ཡ་དེ་དུས་དེ་ཤར་གི་རེད། ཤར་བ་ནང་བཞིན་གྱི་ད་ལྟ་རང་ངས་ཁྱེད་རང་ཚོ་ལྟོས་སོ་བ། ལུང་རྟོགས་ཀྱི་བི་ཌི་ཡོ་འདྲ་བོ་ཅིག་ཡིན་པ་ཡིན་ན། ལུང་རྟོགས་ཀྱི་བི་ཌི་ཡོ་འདྲ་བོ་ཅིག་ཡིན་པ་ཡིན་ན་ཁོས་ཤེས་ཀྱི་འདུག་བ། ཐ་མ་ཐ་ཤུ་ལ། ཐ་མ་ཐ་ཤུ་ལ་ཁོས་ལབ་ཀྱི་འདུག་བ། རྒྱ་རི་སྒྲོལ་མ། ཨ་ནི་སྡིག་པ་ར་ཛ་ཁོ་ཚོ་ངོ་ཤེས་པ་རེད་ལབ་ཀྱི་འདུག་བ། ད། ངོ་ཤེས་པ་ཡིན་པ་ཡིན་ན་དེ་རྒྱ་གར་ནང་ལོགས་ལ་ཡོད་དུས་ངོ་ཤེས་པ་རེད། ཐ་མ་ཐ་ཤུ་ལ་ཕྱི་རྒྱལ་ནང་ལ་འགྲོ་ཚར་ནས་མི་དེ་འདྲས་འགྱུར་བ་ཐེབས་ཀྱི་རེད། བསམ་མ་སྲིད་པ་སྐད་ཆ་རེད། དེ་ཡིན་ན་ཡང་ཡོངས་གྲགས་རེད་བ། ད་དེ་མི་ཟེར་མཁན་དེ་འགྱུར་བ་ཐེབས་ཀྱི་རེད་ལབ་ནི། དེ་ཡིན་ག་རེད་བ། འདས་པའི་ལོ་བཞི་ལྔ་དེ་ནང་ལོགས་ལ་ང་ལ་རྒྱབ་སྐྱོར་ཡོད་ལབ་མཁན་ག་ཚོད་འདུག་ད་མདང་དགོང་ད་རིང་དེ་བ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཡ་ཨ་ནི་ག་རེ་ད། སོ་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 གི་ཨ་ནི་ལུང་ཚན་དང་ཁྱིམ་ཚང་དང་ཨ་ནི་མི་དང་ཨང་ཀི་རྐྱང་རྐྱང་སྤུངས་ནས་འགྲོ་གི་ཡོད་དུས་གང་ལ་ཏག་ཏག་བསྡད་ཀྱི་འདུག་བས། ངོ་ཚ་ཡ་སྐད་ཆ་རེད་ད་དེ་ཚོ་གང་ག་བསམ་བློ་བཏང་ཡ་རེད། ཧ་གོ་སོང་ཨ། དེ་བྱས་ངས་ལབ་ཀྱི་ཡོད། ད་ལྟ་ཁྱེད་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཡིན་ནའི་ཁ་མ་རྒྱག་འགྲོ་དེ་ངས་དེ་ཚོ་ཉན་ནི་ཆོ་ཡོད་མ་རེད། དེ་ཚོ་གི་དངོས་གནས་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་ཡག་ག་གཅིག་གིས་བཤད་ཡོད་མ་རེད། ཁོ་ཚོ་གི་སྒང་ནས་ངས་དཔྱད་པ་བྱས་ནས་རེ་རེ་གཉིས་གཉིས་པགས་པ་བཤུས་ནས་ཁྱེད་རང་ཚོ་ལ་དངོས་ཡོད་གནས་ཚུལ་དེ་གང་ག་བཏོན་ཡོད། ཡིན་པ་དེ་ཡིན་པ་སྒང་ལ་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་བྱས་ནས་ངས་བཏོན་ཡོད། ད་དུང་ཡིན་ནའི་ཁྱེད་རང་ཚོ་མགོ་ཚོས་ཀྱི་མི་འདུག་དེ་འདྲས་རང་ལ་སྐད་ཆ་ཉན་འགྲོ་གི་ཡིན་ལབ་པ་ཡིན་ན་ཨ་ནི་ཧ་ལས་པའི་གི་བློ་ཕམ་པོ་རེད་ད། མི་ལུས་རིན་ཆེན་གསེར། གསེར་ཡིན་པ་དེ་ང་ནང་ལོགས་ལ་ཧ་གོ་མཁན་ད་ཚང་མ་འགྲོ་གི་རེད། དེ་ཧ་གོ་མཁན་འགྲོ་གི་རེད། ཕ་གིས་ཧ་གོ་མཁན་འགྲོ་གི་རེད། ཧ་གོ་ཚར་ནས་ད་དུང་ཡིན་ནའི་ཐག་གཅོད་དེ་བྱེད་ཐུབ་ཀྱི་མི་འདུག་ལབ་པ་ཡིན་ན་ད་དེ་ལས་འུ་ཐུག་ཚ་ད་དེ་ལས་གཉའ་ལག་གི་ཨ་ནི་མི་ཚེ་དེ་མི་ཚེ་ཁོ་རང་མ་རེད་ད། ད་ལྟ་མདང་དགོང་ད་རིང་ངས་བདེ་བ་ཅན་ལ་པོཌ་ཀ་སི་ཞིག་ཉན་བསྡད་པ་ཡིན། དེ་ནང་ལོགས་ལ་དངོས་གནས་མི་མཁས་དབང་ཅིག་གིས་བཤད་ཀྱི་འདུག་མི་ལུས་རིན་ཆེན་ལབ་མཁན་དེ་དངོས་གནས་སྐྱེ་བ་ཙམ་ལ་མི་ལུས་རིན་ཆེན་མ་རེད་ད། ཁ་ཤས་དེ་ད་ག་སེ་སྐྱེ་ཡོང་གི་ཡོད་རེད། ཁ་ཤས་དེ་མི་ལུས་རིན་ཆེན་དེ་ཐོབ་ཡ་ལ་དཔེ་དཀའ་ལས་ཁག་པོ་ཆགས་ནས་སླེབས་ཀྱི་ཡོད་རེད། དེ་ལས་དཔྱད་པ་ཡོད་རེད་ད། ཁ་ཤས་དེ་ཨ་ནི་waste of life རེད། དུག་སེ་ལ་ཨ་ནི་སྐྱེས་ནས་མི་ལུས་རིན་ཆེན་ངོ་མ་ཤེས་མཁན་དེ་དངོས་གནས་ག་ལབ་དགོས་རེད། ཁོ་ཐེངས་གཅིག་ལ་མི་ལུས་རིན་ཆེན་རག་པ་རེད་དེ། ཡིན་ནའི་ཁོ་གི་མི་ལུས་རིན་ཆེན་དེ་ངོ་མ་ཤེས་པ་དེ་ཁོ་ཁོ་རང་གི་ཨ་ནི་ག་ལབ་དགོས་རེད། དུས་ཚོད་རྐྱང་ཁ་སླེབས་ཡ་དང་དུས་ཚོད་ག་ཚོད་བཤད་ནས་མ་གོ་ཡ་དེ་ཁོ་རང་ཚོ་དངོས་གནས་ག་ལབ་དགོས་རེད། ཐེབས་ཆག་ཞེ་པོ་དེ་འདྲ་རེད་ལབ་ནས་དེ་འདྲའི་བཤད་ཀྱི་འདུག་དེ་ཡིན་དུས་གང་ལ་དེ་ཚོ་གང་ག་ལ་གོ་བ་ཡོད་རེད། བསམ་བློ་ཡག་པོ་བཏང་དགོས་ཀྱི་ཡོད་རེད། ང་ཚོ་མི་རེད་བ། རྟག་པར་རེ་ཞིག་གནས་སྐབས་རེ་ང་ཕུགས་སྐབས་རེ་གནས་སྐབས་རེ་ང་གནས་སྐབས་རེ་ང་གཅིག་པོ་བཏང་འགྲིག་གི་ཡོད་མ་རེད། ང་ཚོ་ཕུགས་རྒྱང་རིང་པོ་བལྟ་དགོས་ཀྱི་ཡོད་རེད། ཞེ་དྲག་མེད་པ་ཡིན་ན་ང་རང་ཚོ་སྐྱེ་དམན་བུ་མོ་དེ་ཚོ་བོད་པ་ཡིན་ཡིན་ཚད་ལ་སུ་དང་སུ་ཡིན་པ་ཡིན་ནའི་ང་ཚོ་འདས་པའི་རིང་ལ་ང་ཚོ་བུ་མོ་ལོ་ཆུང་ཆུང་དེ་འདྲ་ཐོན་ནས་ཡོང་ནས་དྲ་རྒྱ་སྒང་ནས་ཐོན་ནས་ཡོང་ནས་རོགས་པ་སློང་མཁན་དང་མིག་ཆུ་བཏང་ནས་ཨ་ནི་ལག་པ་ཟིན་དུས་སྒང་ལ་ཨ་སོལ་བྱེད་དུས་སྒང་ལ་བློ་འཚབ་དང་སེམས་འཚབ་ག་ཚོད་སྟོན་གྱི་འདུག་དེ་ཚོ་གང་ག་ཧ་གོ་དགོས་ཀྱི་ཡོད་རེད་ད། དེ་ཚོ་གང་ག་ལྟད་མོ་བལྟས་ནས་ཨ་ནི་བད་ཁོ་ར་ཨིན་ཇོའི་བྱེད་ཡ་མུ་བི་ལྟ་ཡ་རེད་མ་རེད་ད། དེ་ཚོ་གང་ག་བསམ་ཤེས་དགོས་ཀྱི་ཡོད་རེད། ད་ང་གི་ཝིག་ཊིམ་ང་རེད་མི་འདུག་ལབ་ནས་ལབ་ཀྱི་ཡོད་རེད། ཝིག་ཊིམ་ང་མེད་པ་ཡིན་ནའི་ང་ཝིག་ཊིམ་བཟོས་སོང་ཨ། ངས་ཉི་མ་དང་པོ་ནས་སྟོད་མ་གཏམ་ཚེ་ལུང་རྟོགས་ལ་ལབ་པ་རེད། ཨེ་འདྲ་ཨེ་འདྲ་རེད་ད། ད་རེད་ད་ལབ་པ་ཡིན་ན་ཨ་ནི་ཡང་འགན་མ་བཞེས་མཁན་འདྲ་བོ་ཆགས་ཀྱི་འདུག་ཨ། མི་ལ་གཡོག་བཞག་མཁན་འདྲ་བོ་ཆགས་ཀྱི་འདུག་ཨ། སྐུ་མཁྱེན་བཤད་རོགས་གྱིས་ད། དེ་ང་ལ་ཆགས་པ་རེད་བསམ་ན་འགྲིག་གི་རེད། ངའི་ནང་ལ་ཆགས་པ་རེད་ད་ལབ་ནས་ངས་ལབ་པ་རེད་བ། ད་དེ་ལབ་ཚར་བའི་རྗེས་ལ་ད་མཐའ་མ་རྗེས་ལ་ཁྱོད་རང་མཚམས་མཚམས་ཁྱོད་རང་ལ་ཆགས་པ་རེད་ལབ་ཀྱི་འདུག་མཚམས་མཚམས་ཁྱོད་རང་ལ་ཆགས་པ་མ་རེད་ལབ་ཀྱི་འདུག་དེ་རྐང་བཙུགས་ནས་ཁོ་རང་ཚོ་གི་རྩེད་མོ་རྩེ་གི་ཡོད་རེད་བ། ད་དང་པོ་ད་རིང་དེ་ཝིག་ཊིམ་མོ་རང་རང་གི་ཡིག་ཐོག་ལ་ཕབ་ནས་ཕ་གིར་འོས་བསྡུ་ལྷན་ཁང་ལ་བཏང་ཡོད་རེད། འོས་བསྡུ་ལྷན་ཁང་གིས་གཅིག་བྱེད་ཀྱི་རེད་བསམ་གྱི་འདུག་དེ་ག་གཅིག་པུ་ཚད་ཀྱི་མ་རེད། ངས་ཁ་སང་ནས་འོས་བསྡུ་ལྷན་ཁང་ལ་ཐེངས་མང་པོ་དེ་ནས་མར་རེ་བ་བརྒྱབ་པ་ཡིན། དང་པོ་ད་རིང་སང་ཉིན་ལ་ང་ཁ་བྱང་ཅིག་འཚོལ་ནས་ཁ་བྱང་ག་བ་ལ་ཡི་གེ་བྲིས་དགོས་ཀྱི་འདུག་དེ་ཡང་ངས་རྩད་གཅོད་བཏང་གི་ཡིན། ཕྱོགས་གཅིག་ནས་ཁྱོད་རང་ཚོ་གི་ལབ་ཀྱི་ཡོད་རེད་དེ། འོས་བསྡུ་ལྷན་ཁང་གི་ག་རེ་ཟ། འོས་བསྡུ་གི་རྒྱུན་ལས་ལ་ཨ་ནི་འོས་བསྡུ་གི་རྒྱུན་ལས་དེ་ཚོ་ཨ་ནི་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་དེ་འདྲའི་སྒང་ལ་ཁྱབ་བསྒྲགས་བཏང་ཆོག་གི་མ་རེད། རོགས་པ་བྱེད་ཆོག་གི་མ་རེད། ཨ་ནི་ཐུག་ཆོག་གི་མ་རེད་ལབ་ཡོད་རེད། ཨ་ནི་འདི་འདྲ་ཡིན་པ་ཡིན་ན་ང་ཚོ་གི་ཨ་ནི་ཡི་གེ་དེ་ཕ་གི་དབུས་ལ་བཏང་ཡ་མ་རེད་ཤག་ཨ་ནི་དེ་ས་གནས་ཀྱི་རྒྱུན་ལས་ལ་ཞུ་བ་རྒྱག་ཡ་རེད་ཤག་ས་གནས་ཀྱི་རྒྱུན་ལས་ལ་ཞུ་བ་རྒྱག་ཆོག་གི་རེད་པས་ལབ་ངས་དྲི་བ་ཡིན་ད། རྒྱག་ཆོག་གི་ཡོད་ན་རེད་མ་གཏོགས་གཞན་ང་དབུས་འོས་བསྡུ་ལྷན་ཁང་རང་ལ་བཏང་གི་རེད་བ། ས་གནས་ཀྱི་རྒྱུན་ལས་དེ་ཚོ་ལ་ང་ཚོ་གི་ལག་པ་སྐད་ཆ་བཤད་ཆོག་གི་མ་རེད། འཐམ་ཆོག་གི་མ་རེད། ཐུག་ཆོག་གི་མ་རེད་ལབ་པ་ཡིན་ན་ད་ང་ཚོ་ག་བ་ལ་བཏང་དགོས་རེད། མ་གཏོགས་ང་དེ་ག་རེ་ཟ། དཔང་རྟགས་དང་མཉམ་དུ་ཁྱོད་རང་ཚོ་ལ་ཁ་སང་སྔོན་མ་ཡང་ཞུས་པ་ཡིན། ད་ལྟ་ཡང་ཞུ་གི་ཡོད། དེ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་མ་ཉེས་ཁ་གཡོག་བྱས་ནས་འགྲོ་བསྡད་མཁན་མང་པོ་འདུག་ང་ཚོ་སྤྱི་འཐུས་ཀྱི་ཀེམ་པེན་བྱས་ནས་འགྲོ་བསྡད་དུས་སྒང་ལ། ཁོང་ཚོ་ཁ་ཤས་ཀྱིས་ཁོ་རང་ཚོ་སོ་སོ་གི་འདི་ལ་དར་སོགས་བཏང་། ང་ཚོ་ལ་ང་ལ་མེད་པའི་དམའ་འབེབས་ཕབ་ནས་ང་ལ་མེད་སྡུག་རིགས་ངན་ཚད་བཤད་ནས་འགྲོ་བསྡད་མཁན་དེ་འདྲ་ཁ་ཤས་ཤིག་འདུག་དེ་ཚོ་སྒང་ལ་ང་ཁྱེད་རང་ཚོ་ལ་འདི་ཞུ་བ་རྒྱག་དགོས་ཀྱི་ཡོད། བཀྲ་ཤིས་སྟོབས་རྒྱལ་ལ་ཕོ་རྒྱུད་བྱས་ཚར་བའི་རྗེས་ལ། དམ་བཅའ་འཕྲོག་ཚར་ག་རེ་ཟ། དབང་ཐང་དེ་འོས་འཕེན་ཡག་གི་དབང་འོས་ལངས་ཡག་དང་འཕེན་ཡག་གི་དམ་བཅའ་ག་རེ་ཟ། དེ་དབང་ཐང་དེ་འཕྲོག་ཚར་བའི་རྗེས་ལ་དེ་ཚོ་རྩ་ནས་འཕྲོག་དགོས་ཀྱི་རེད་བ། སྤྱི་ཚོགས་ནང་ལོགས་ལ་དེ་འདྲའི་མང་པོ་འདུག་བ། དེ་ཚོ་རྩ་ནས་འཕྲོག་དགོས་ཀྱི་རེད་བ། ང་དེ་ཡི་གེ་བྲིས་དགོས་ཀྱི་ཡོད། ག་བ་བྲིས་དགོས་ཀྱི་རེད། ད་དབུས་ལ་ལབ་ན་དབུས་ཀྱི་ང་ཚོ་མ་རེད། ས་གནས་ལབ་དགོས་རེད་ལབ་དུས་ས་གནས་ནས་མི་ཐོ་བཏང་ས་ཡོད་རེད་པས། སྐད་ཆ་བཤད་ས་ཡོད་རེད་པས། སྐད་ཆ་བཤད་ན་འགྲིག་གི་རེད་བ་ལབ་ཀྱི། གཞན་ཡང་ཁོང་ཚོས་ང་ཚོ་མཉམ་པོ་ཨིན་བོལབ་འདུག་ལབ་མདོག་ཁ་པོ་འདུག་ང་རང་ཚོ་སྤྱི་ཚོགས་ཀྱི་བྱེད་སྟངས་ལ་ལྟ་བ་ཡིན་ན། དང་པོ་ཁ་སང་དེ་བ་ལ་དབུས་འོས་བསྡུ་ལྷན་ཁང་ནས་རྒྱུན་ལས་ཅིག་སླེབས་པ་དེ་སྒང་ལ་ཁོ་རང་ཚོ་གཞོན་ནུ་དང་རང་བཙན་ཡིན་ལབ་ནས་ཨ་ནི་ག་ཚོད་ཁ་དམག་རྒྱག་གི་འདུག་དེ་འདྲས་ཀྱི་དོགས་པ་རྐྱང་རྐྱང་འཁྱེར་ནས་ཡོང་དུས་སྒང་ལ། ད་འདོད་ཡིན་ནས་ང་ཚོ་སྐད་ཆ་བཤད་ཆོག་གི་རེད་པས་ལབ་ནས་དྲི་བ་ཡིན། དེ་ཆོག་གི་མེད་པ་ཡིན་ན། ང་ཚོ་ག་བ་ལ་ཞུ་དག་དེ་ང་ཚོ་ག་བ་ལ་བྱེད་དགོས་རེད་ལབ་ནས་དྲི་བ་ཡིན་ད། འོ་དྲི་བ་ཡིན། ད་ག་རང་ཡིན། ཐུགས་རྗེ་གནང་། བསམ་བློ་ཡག་པོ་བཏང་དགོས་ཀྱི་རེད་ད། བསམ་བློ་ཡག་པོ་བཏང་དགོས་ཀྱི་རེད། ང་རང་ཚོ་བོད་པ་ལབ་ནས་སླེབས་དགོས་ཀྱི་རེད་མ་གཏོགས། ང་ཚོ་ཆོལ་ཁ་དང་ཆོས་ལུགས་དང་ལོགས་ཀ་ལོགས་ཀ་ཡིན་ལབ་ནས་སླེབས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། འདས་པའི་ལོ་བཞི་ལྔ་དེ་ནང་ལོགས་ལ་ངས་སྤྱི་ཚོགས་ནང་ལ་རྡོག་རྩ་གཅིག་སྒྲིལ་ཡོང་ཡག་གི་སྐད་ཆ་རྐྱང་རྐྱང་བཤད་པ་ཡིན། ངས་སུ་ལ་ཡང་མནར་སེམས་གནོད་སེམས་བྱེད་དགོས་ཡག་གི་སྐད་ཆ་མེད་ལབ་ནས་ངས་ད་ག་སེ་བར་དུ་བཤད་པ་ཡིན། མི་རེ་རེ་གཉིས་གཉིས་ལ་གདོང་བསྟན་ནས་པར་བཏོན་ནས་སྐད་ཆ་བཤད་པ་ཡིན་མ་འགྲེལ་བཤད་རྒྱབ་པ་ཡིན་པ་ཡིན་ན་ཡང་། ཁོ་རང་ཚོ་གི་གོ་རྟགས་དེ་འཕྲོག་རོགས་བྱེད་ན་བསམ་ནས། མི་གི་མགོ་ཚོས་ཀྱི་མེད་ཡིན་ཙང་གོ་རྟགས་དེ་འཕྲོག་རོགས་བྱེད་ན་བསམ་ནས་ངས་བཤད་པ་ཡིན་མ་གཏོགས། ཕ་རྒྱུ་མ་རྒྱུ་རིག་རྒྱུ་འགྲོ་གི་མེད། ཇ་ཕོར་པ་གང་ཅིག་ཕར་སྤྲད་མེད་ཚུར་ལེན་མེད། དེ་འདྲས། སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་ཡོང་ནས་གོ་བ་ཅིག་སྤེལ་གྱི་འདུག་མི་གཅིག་དང་གཅིག་ལ་སྤེལ་གྱི་འདུག་ལབ་དུས་སྒང་ལ་དེ་ཉན་མཁན་སྟོང་ཕྲག་མང་པོ་ཅིག་གིས་གོ་བ་གོ་འགྲོ་གི་རེད་ཨ་བསམ་ནས་ངས་བཤད་ཀྱི་ཡོད། མ་གཏོགས་ང་ག་ལབ་དགོས་རེད། སྤྱི་ཚོགས་ནང་ལོགས་ལ་རྙོག་དྲ་མང་པོ་ཡོད་ན་ང་ཚོ་སྐྱིད་པོ་མི་འདུག་འོ་དེ་ཡིན་ཙང་། བཤད་དང་བཤད་བསྡད་པའི་ཞོར་ལ། གཅིག་གིས་དེ་ནས་བཤད་རོགས་བྱེད། དེ་ནས་བཤད་རོགས་བྱེད། བཤད་དགོས་ཀྱི་འདུག་དང་མི་འདུག་ཁ་ཤས་ཀྱིས་ཁོ་རང་ཚོ་ལ་ཕར་བཤད་ནས་འགྲིག་གི་ཡོད་པ་དེ་ད་ག་རང་ལ་མཚམས་བཞག་ཡིན། བཤད་ནས། དུས་ཚོད་བཏོན་ནས་ད་ག་རང་ལ་སྐད་ཆ་བཤད་ནས་མཚམས་བཞག་ཡིན། ཁ་ཤས་ཀྱིས་དྲ་རྒྱ་སྒང་ནས་མ་བཤད་རང་བཤད་ཀ་མེད་ཐུག་གི་འདུག་ག་ལབ་ན་ཕར་ཕྱོགས་ཕྱོགས་ནས་ཁོ་རང་ཚོ་གི་སྤྱི་ཚོགས་དྲ་རྒྱ་སྒང་ལ་མ་ཉེས་ཁ་གཡོག་མང་པོ་ཅིག་བྱས་ཡོང་དུས་སྒང་ལ་ཁོ་རང་ཚོ་ལ་གོ་བ་གོ་ན་བསམ་ནས་བཤད་ཡིན། དེ་བཤད་པ་དེ་བཤད་པ་རེད་ལབ་པ་ཡིན་ན་ཨ་ནི་སྤྱི་ཚོགས་བདག་པོ་སྤྲད་མཁན་མི་འདུག་ལབ་ནས་ལབ་རྒྱུ་ཡོད་མ་རེད། སྤྱི་ཚོགས་བདག་པོ་སྤྲད་ཡོང་དུས་སྒང་ལ། མོ་གིས་མ་བརྡབ་ས་ཡོད་མ་རེད། མོས་ཀྱིས་མི་ལ་དམའ་འབེབས་མ་ཕབ་པ་ཡོད་མ་རེད། མོས་ཀྱིས་མི་ལ་ཁ་མ་བཏང་པ་ཡོད་མ་རེད་ལབ་འགྲོ་བ་ཡིན་ན། སྤྱི་ཚོགས་བདག་པོ་རྒྱག་མཁན་ཅིག་འདུག་ལབ་པ་ཡིན་ན་དེ་ང་བྱུང་ཡོད་རེད་ད། བསམ་བློ་བཏང་ཡ་རེད། ད་ག་ཡིན། ཐུགས་རྗེ་གནང་། གང་མང་མང་བཀྲམ་རོགས་བྱེད་ཡ་མེད་མ།